ད་སྤྱི་འཐུས་དེ་འདེམས་བསྐོ་མི་འདྲ་བ་ཅིག་དང་ད་དམིགས་བསལ་རུ་བྱུང་བ་ཡིན་ཙང་དེའི་སྔ་མ་དང་མི་འདྲ་བ་འདུག་གང་གས་ད་དེ་འཐུས་ཤོར་འགྲོ་གི་ཡོད་པའི་བཟོ་ཅན་འདི་ཚོ་ཚོགས་ད་ནི་དེ་རིན་པོ་ཆེ་མི་མང་སྤྱི་འཐུས་དང་ད་ནི་དེ་ཚོགས་གཙོ་འདུག་བྱས་བྱས་འདེམས་བསྐོ་ཞུས་པ་ནང་བཞིན་འདུག་ཞུས་གནང་བ་དངོས་གནས་དྲང་གནས་སྙིང་ཐག་པ་ནས་དགའ་བོ་དང་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་ད་ལྟའི་དེ་དགོངས་སྐོར་ཞུ་ཡས་དང་པོ་དེ་ཡ་རིན་པོ་ཆེ་གི་ཅིག་སྐུའི་ལོ་རྒྱུས་བསྡུས་བསྡུས་གཅིག་དང་དེ་དང་འབྲེལ་བའི་ཐོག་ལ་ད་ལྟ་བར་དུ་མང་པོ་ཅིག་རིན་པོ་ཆེ་དངོས་གནས་དྲང་གནས་ཅིག་ཝཱ་ཎ་མཐོ་སློབ་ཐོག་ལ་མ་གི་ཕྱག་ལས་འགན་འཁུར་བཞེས་བྱས་ཞེ་པོ་ཅིག་ད་ཕྱག་ལས་གནང་པ་ཡིན་ཙང་དེ་དང་འབྲེལ་བའི་ཐོག་ལ་མ་གི་གནས་སྟངས་དང་ད་ཆའི་གནས་སྟངས་སྙིང་བསྡུས་ཅིག་འདུག་སེ་བཀའ་སློབ་ཅིག་ད་སོ་སོའི་ལོ་རྒྱུས་སོ་སོས་བཤད་ཡ་དེ་ཁག་པོ་ཞེ་དྲག་འདུག་ང་སྐྱེས་ས་ཁམས་ནས་རེད། ཁམས་ཁ་བ་དཀར་པོ་གི་ཉེ་འདབས་འཇོལ་ཟེར་ས་དེ་ནས་བདེ་ཆེན་གླིང་གི་དགོན་པ་ཡོད་ས་དེ་ནས་མར། དེ་དུས་ད་རྟ་ཞོན་འགྲོ་དུས་སྐབས་ལ་ཉི་མ་གཉིས་སླེབས་ཀྱི་རེད། དེ་འདྲས་ཅིག་གི་གྲོང་གསེབ་ཆུང་ཆུང་ཅིག་གི་ནང་ན་མི་ཚང་ཞེ་དྲག་གི་སྐྱོ་པོ། གྲོང་གསེབ་ཞེ་དྲག་སྐྱོ་པོ་རེད། གྲོང་གསེབ་དེའི་ནང་ནས་མི་ཚང་སྐྱོ་ཤོས་ཅིག་གི་ནང་ན་སྐྱེ་བ་ལེན་བྱས་དེ་འདྲས་རེད། ཆུང་དུས་སྐབས་ནས་ཏོག་ཙམ་ཆོས་སེམས་རབ་ཡོད་མཁན་གྱི་བཟོ་འདྲ་བྱས། ཨ་ནི་ཞེ་དྲག་ཆུང་ཆུང་སྐབས་ནས་ང་ཚོ་གྲོང་གསེབ་ཀྱི་ཐོབ་ཁོངས་དངོས་པོ་དགོན་པ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ང་ཚོའི་སྤོ་ལགས་གྲྭ་པ་ཅིག་ཡོད། དེའི་རྩ་ལ་ཡ་བསྡད་བྱས་འདུག་སེ་རེད། དེ་ནས་ལོ་བཞི་དང་ཕྱེད་ཀ་དེ་འདྲས་ཅིག་སྐབས་ལ་ཡ་ཟམ་གདོང་སྤྲུལ་སྐུ་ཟམ་གདོང་སྐུ་གོང་མ་དེ་ཡང་སྲིད་ལ་ཡ་ཐོག་མ་སྐྱབས་རྗེ་ཕ་བོང་ཁ་རྡོ་རྗེ་འཆང་གིས་ངོས་འཛིན་རབ་རབ་གནང་། དེའི་རྗེས་ལ་ཡ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ངོས་འཛིན་མཐའ་མ་དེ་གནང་བྱས། ཨ་ནི་ཟམ་གདོང་ཡང་སྲིད་ལ་ཡ་ད་ལས་དབང་རབ་ཅིག་སླེབས་རེད། ཨ་ནི་དེ་ནས་བྱས་ནས་ད་ང་རའི་བསོད་བདེ་ཆེ་ཤོས་རབ་དེ་ལ་ཡ་ཟམ་གདོང་ཡང་སྲིད་ལ་ཁྲི་འདོན་བྱས་ཚར་ནས་ལོ་གཅིག་གཉིས་ཅིག་གི་རྗེས་ནས་ཨ་ནི་དཔེ་ཞེ་དྲག་གི་དགེ་བའི་བཤེས་གཉེན་བཟང་པོ་ཅིག་གི་ཞབས་ལ་ཡ་གཏུག་ཡག་གོ་སྐབས་རབ་བྱུང་བྱས་དེ་འདྲས་སེ་རེད། དེ་ཡིན་ཙང་ཨ་ནི་ངའི་རྒན་ཡོངས་འཛིན་རིན་པོ་ཆེ་ངག་དབང་སྦྱིན་པའི་ཞལ་སྔ་ནས་ཐ་སྙད་ཀྱི་རིག་གནས་དང་ཡི་གེ་འབྲི་ཀློག་ལ་སོགས་པ་དེ་བྱས་ཏེ་ཀྱང་ཨ་ནི་ལོ་12དང་ཕྱེད་ཀ་13དེ་འདྲས་ཅིག་ཡས་མས་ལ་ཡ་འབྲས་སྤུངས་ལ་ཡ་ཆོས་ཞུགས་བྱས། འབྲས་སྤུངས་དཔེ་ཆ་བལྟས་ནས་ད་ལོ་བདུན་ཡས་མས་ཅིག་བསྡད་རྒྱུ་བྱུང་བ་རེད། དེ་ཕར་ཕྱིན་ཆ་ཚང་བལྟས་པ་རེད། ད་དབུ་མ་ཕྱེད་ཀ་ཙམ་བལྟས་པ་རེད། དེ་འདྲས་བྱས་ནས་རྒྱ་གར་ལ་ཆོས་ཐོག་ཡོང་དགོས་བྱུང་བ་རེད། རྒྱ་གར་ལ་ཆོས་ཐོག་ཡོང་ཚར་ནས་ད་དཔེ་ཆ་མུ་མཐུད་ལྟ་ཡག་གོ་སྐབས་བྱུང་ཡོད་མ་རེད། ཨ་ནི་བླ་མའི་ལས་ཀ་བྱས་ནས་ཕར་བསླབ་པ་སློབ་གཉེར་དང་སྒྲུབ་པ་ཉམས་ལེན་བྱེད་ཡ་གོ་སྐབས་ཟེར་བྱུང་ཡོད་མ་རེད། ཐོག་མ་ད་ལོ་གཅིག་ཟ་མ་ཟིན་ཡས་མས་ཅིག་ལ་ཡ་འཚོ་བའི་ཁོངས་རབ་མ་ཆུད་པ་བྱས་ནས་ཡར་འགྲོ་མར་འགྲོ་རབ་བྱས་ཏེ། དེ་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ང་ཚོ་བླ་མ་གཞོན་གཞོན་12་13ཅིག་འདི་རྡ་རམ་ས་ལ་ཚོ་བཀའ་བསྒོ་གནང་བྱས་དམིགས་བསལ་སློབ་སྦྱོང་གནང་འདུག་སེ་རེད། ད་དེ་དུས་སྐྱབས་མགོན་རིན་པོ་ཆེས་ང་ཚོ་ཚོ་རུག་རུག་བཟོས་གནང་བ་དེས་ད་མི་ཚེའི་མདུན་ལམ་འདྲ་བོ་ཅིག་ཐེབས་པ་རེད་མ་གཏོགས། གཞན་ད་ག་འདྲས་ག་འདྲས་ཆགས་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་དེ་དུས་འཚོ་བའི་མདུན་ལམ་ཡོད་མ་རེད། ཆོས་དང་འཇིག་རྟེན་གང་གི་ཆ་ནས་མདུན་ལམ་རབ་ག་ཡ་མེད་པ་ཅིག་བསྡད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེས་ང་ཚོ་བྱས་ཏེ་60ཐམ་པའི་ཕྱི་ཟླ་བདུན་པ་བརྒྱད་པ་ཅིག་ལ་ཡ་རྡ་རམ་ས་ལ་ཡ་བཀའ་བསྒོ་གནང་ནས། དེ་དུས་སྐྱབས་རྗེ་རྣམ་པ་གཉིས་ཆ་ལོ་སྲིད་ཞིའི་འཚོ་བཞེས་སྐབས་རེད། སྐྱབས་རྗེ་རྣམ་པ་གཉིས་སྐུ་མདུན་ནས་རིག་གནས་སྐོར་ལ་ཡ་བཀའ་ཁྲིད་རབ་དེ་འདྲས་ཞུས། ཨ་ནི་དབྱིན་ཇིའི་སྐད་རབ་དེ་འདྲས་ཕྲ་ལ་ཕྲན་བུ་བསླབ། ཁོང་མ་ཆུད་པ་རེད་མ་གཏོགས། འདུག་སེ་བྱས་ནས་ད་ལོ་གཅིག་རྡ་རམ་ས་ལ་བསྡད། དེའི་རྗེས་ལ་ཡ། ཐོག་མ་ང་ཚོ་ཡར་འདིར་བཅར་དུས་སྐབས་ནས་སྐྱབས་མགོན་རིན་པོ་ཆེ་ལ་ང་རའི་རེ་འདུན་ཞུ་ཡ་རབ་དེ་ནི་ཡ། ཕྱི་རྒྱལ་ལ་ཕར་མ་བཏང་རོགས་གནང་། རྒྱ་གར་ནང་ལོགས་ལ་ཡ་ག་རེ་བྱས་སོང་ནས་ཅི་གསུང་བཀའ་འཁྲོལ་ཞུ་གི་ཡིན་ཟེར་ནས་ཐོག་མར་སངས་རྒྱས་སྐབས་དེ་འདྲ་ཞུས་པ་ཡིན། དེ་ནང་བཞིན་བྱས་ནས་ཨ་ནི་ང་ཚོ་རོགས་པ་མང་ཆེ་བ་སྐབས་དེ་དུས་པ་བྱས་ཕྱི་རྒྱལ་ལ་བཏང་གནང་བ་རེད། ང་ཚོ་གཉིས་གསུམ་ཅིག་ད་རྒྱ་གར་བསྡད་མཁན་གྲངས་དེ་རེད། ང་དེ་ནས་ཌལ་ཧོ་སི་ལ་ཡ་གདན་སའི་དགེ་འདུན་པ་ཚོ་ལ་རིག་གནས་བསླབ་ཡ་དོན་དག་ལ་ཚར་གཅིག་བཏང་བ་ནང་སོང་། དེ་རྗེས་ལ་ཡ་སེ་འབྲས་སློབ་གྲྭ་ལ་དགེ་རྒན་བསྐོ་བཞག་གནང་། དེ་ནས་སིམ་ལ་ནས་རྡོ་རྗེ་གླིང་ལ་ཕུལ། རྡོ་རྗེ་གླིང་ནས་ཌལ་ཧོ་སི་ལ་ཕུལ། བྱས་ད་ལོ་མང་པོ་ཅིག་བོད་པའི་སློབ་གྲྭ་ཚོའི་ནང་ལ་དགེ་རྒན་བྱས་ནས་བསྡད་པ་རེད། དེའི་རྗེས་ལ་ཡ་ཌལ་ཧོ་སི་སློབ་གྲྭ་ལ་ཡ་སློབ་སྤྱི་བྱས་ནས་བསྡད་པ་རེད། དེ་71ལོ་ལ་ཡ་ཨ་ནི་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭའི་སློབ་སྤྱི་བྱེད་དགོས་ཀྱི་རེད་གསུངས་ནས་འདུག་སེ་མར་བཏང་གནང་འདུག་སེ་རེད། དེའི་བར་ལ་ཡ་ཌལ་ཧོ་སི་བསྡད་པའི་སྐབས་ལ་ཨ་ནི་ངའི་གྲྭ་སའི་དགེ་རྒན་རྒན་རྒྱལ་རོང་མཁན་ཟུར་རིན་པོ་ཆེ་དམ་པ་དེ་ཌལ་ཧོ་སི་བཞུགས་པའི་སྐབས་ཡིན་ཙང་། ད་བོད་ནས་ལྟ་རྒྱུ་ལས་བསྡད་པའི་འདུལ་བ་དང་མཛོད་དེ་བྱས་དེ་མར་ མུ་མཐུད་བྱས་ཕ་གི་བསྡད། ཨ་ནི་དགེ་བཤེས་ལྷ་རམས་པ་འཕར་མ་ཅིག་གསོལ་རས་གནང་ནས་དགེ་བཤེས་དམ་བཅའ་དེ་དགྲ་ལྷ་བ་སིལ་བཞག་པ་རེད། དེ་རྗེས་ལ་བླ་མ་བརྒྱུད་པ་ལ་ཡ་ས་བཅད་མ་གཏོང་ཟེར་ཕྱིན་བྱས། འོ་ད་འདུག་སེ་བྱས་ནས་ད་ཅིག་གི་རབ་ཏུ་བྱུང་བའི་བྱེད་ཡག་གི་རིམ་པ་རབ་བྱས་ཏེ་དགེ་བཤེས་ལྷ་རམས་དང་སྔགས་རམས་གཉིས་ཆ་དམ་བཅའ་བཞག་ཡག་དེ་ས་བཅད་མ་གཏོང་ཟེར་བྱས་འདུག་སེ་བྱས་ནས་དེ་རྗེས་ལ་ཝཱ་ར་ཎ་སི་ཕྱིན་བྱས་འདུག་སེ་རེད། ཨ་ནི་ཝཱ་ར་ཎ་སི་ཕྱིན་པ་ནས་བྱས་ནས་ད་ལྟ་བར་དུ། ད་མང་ཆེ་བ་སོ་སོའི་སློབ་སྦྱོང་བྱེད་ཡག་དང་ཨ་ནི་མི་ལ་ཕར་སློབ་ཁྲིད་བྱེད་ཡག་ཨ་ནི་ལྷག་པར་དུ་རྒྱ་གར་གྱི་ནང་གི་ནང་པའི་རིག་གཞུང་ཐེག་པ་ཆེན་པོའི་རིག་གཞུང་ལ་ཡ་དོ་སྣང་ཡོད་མཁན་གྱི་སློབ་དཔོན་དེ་འདྲས་དང་མཁས་པ་དེ་འདྲས་ལ་ཡ་ད་ལམ་སྟོན་བྱེད་ཡག་རེད་པ། དེ་འདྲས་ག་ལ་གང་འཚམ་རེད་པ་བྱུང་བ་རེད། དེ་ནས་ཝཱ་ར་ཎ་སི་སློབ་གྲྭའི་གནས་སྟངས་དེ་ཐོག་མ་ང་མི་གི་གཏོང་གནང་ཡའི་སྐབས་ལ་ཡ། སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་ཡ་སྡེ་ཚན་ཆུང་ཆུང་བྱས་ནས་བསྡད་ཡོད་རེད། གཞུང་གི་མཐུན་རྐྱེན་རབ་སྤྲད་ཡ་དེ་བྱས་ཏེ་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཆེ་ཡ་དེ་ལ་ཕར་ཐིམ་ཕྱིན། ཨ་ནི་ང་ཚོ་སྡེ་ཚན་ཆུང་ཆུང་འདི་ཡར་རྒྱས་རབ་རྩ་ནས་མ་ཕྱིན་པ་བྱས་ནས། དཀའ་ལས་ཁག་པོ་རབ་བྱས་བསྡད་ཤག་དེ་དུས་གཞན་སློབ་གྲྭ་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ནས་ལོ་མང་པོ་ཅིག་འདུག་ཕར་དཀའ་ལས་རབ་བརྒྱབ་བྱས། དབུས་གཞུང་དང་འབྲེལ་བ་བྱས་ཕར་བྱས་ཚུར་བྱས་བྱས་ནས་མཐའ་མའི་དུས་རབ་དེ་ལ་ཡ། ཅིག་71ནས་77བར་དུ་ལོ་བདུན་ཙམ་མི་གི་ཞབས་ཕྱི་ཞུས་ནས་གྲུབ་འབྲས་རབ་དམིགས་བསལ་ཐོན་པ་རབ་ག་གེ་བྱུང་མ་སོང་། ཨ་ནི་སྐབས་དེ་དུས་ལ་ཡ་ད་འདི་གས་ཡོང་ས་མ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེན་པོ་ཞིག་གནང་ནས་འདི་བཏང་གནང་བ་རེད་དེ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་མཐུན་པ་ནང་བཞིན་ཅིག་གི་མཐོ་རིམ་སློབ་གྲྭ་དེ་ཕར་གྲྭ་ཚུགས་པ་རབ་ཡོང་ཡ་དེ་ཞུ་ཐུབ་ཀྱི་མི་འདུག་ཕྱི་ནང་གང་གི་ཐོག་ནས་མཐུན་རྐྱེན་རབ་འཛོམས་ཀྱི་མི་འདུག་ཟེར་ཚར་གཅིག་དེ་འདྲས་ཞུས་པ་ཡིན། ད་ལས་གནས་སྐབས་ཀྱི་དེ་དང་གཅིག་བྱས་ན་གྲྭ་རང་འགྲིག་འགྲོ་ཟེར་སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་། དེ་ནས་གནས་སྐབས་ཀྱི་ཕར་བསྡད་པའི་ཟླ་བ་ཁ་ཤས་ནང་ནས་ཨ་ནི་དབུས་གཞུང་གི་སློབ་གྲྭ་དེ་རྩིས་ལེན་བྱེད་ཡག་དང་ཨ་ནི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནས་ཟུར་དུ་འདོན་ཡག་དེ་བྱས་ཏེ་གང་ག་ལོ་པའི་གཅིག་མཇུག་གཉིས་མཐུད་རབ་བྱས་ནས་ལམ་འགྲོ་རབ་རྒྱུག་བྱས་ཨ་ནི་ཡག་པོ་ཆགས་པ་རེད། འདུག་སེ་བྱས་ནས་དེ་ནས་78ཚུན་ཆད་ལ་ཡ་ཨ་ནི་ང་ཚོ་མཐོ་རིམ་སློབ་གྲྭ་དེ་རང་དབང་ལྡན་པའི་སློབ་གྲྭ་རབ་ཅིག་ཆགས་བྱས་ཨ་ནི་སཱར་ནཱཐ་དེ་ལ་ཡར་སྤོས། ས་ཆ་ཉོས། ཁང་པ་བརྒྱབ། དཔེ་མཛོད་བཟོས། དགེ་རྒན་མང་རུ་བཏང་། ཉམས་ཞིབ་ཀྱི་ལས་ཀ་མང་རུ་བཏང་། འོ་དེ་འདྲའི་རབ་བྱས་ནས་ཨ་ནི་མཐོ་རིམ་སློབ་གྲྭ་ཕྲན་བུ་ཡར་རྒྱས་ཕྱིན་པ་རེད། ཨ་ནི་སྐབས་དེ་དུས་སྟབས་ཡག་ག་ཅིག་ལ་ཡ་མཐོ་རིམ་སློབ་གྲྭའི་སྤྱི་ཁྱབ་དང་པོ་རབ་དེ་ཅེར་མེན་དང་པོ་དེ་ཌོག་ཊར་ཀ་པི་ལ་ཝ་སན་ཞུ་མཁན་དེ་སྐྱབས་མགོན་རིན་པོ་ཆེ་ལ་ཞེ་དྲག་གི་དད་འདུན་ཆེན་པོ་དང་ཞེ་དྲག་པའི་རིག་གཞུང་རྙིང་པའི་ཐོག་ལ་ཡ་ཐུགས་སྣང་ཡོད་མཁན་མཁྱེན་རྒྱ་ཆེན་པོ་དེ་འདྲ་ཞིག་རེད། ཁོང་གིས་དཔེ་ཞེ་དྲག་གི་དམིགས་བསལ་གྱི་རོགས་རམ་རབ་གནང་ཡིན་ཙང་། དེ་ནས་78ནས་87བར་ལ་ཡ་ཅིག་ལོ་བརྒྱད་དགུ་གི་ནང་ལོགས་ལ་ཨ་ནི་ཁོས་སྣོད་ཀྱི་བཀོད་པ་རབ་ཆ་ཚང་ཚང་རབ་བྱས་ནས་སྤུ་གུ་ཉལ་ས་གི་ཁང་པ་བྱས། དཔེ་མཛོད་བྱས། འཛིན་གྲྭའི་ཚོགས་ཁང་བྱས། ལས་བྱེད་ཀྱི་སྡོད་ཤག་བྱས། ལས་ཁུངས་བྱས། མགྲོན་ཁང་བྱས། ད་གང་དགོས་པ་བྱས་ཏེ་མཐུན་རྐྱེན་བྱས་ཆ་ཚང་རབ་གྲ་འགྲིག་ཨ་ནི་སློབ་སྦྱོང་གི་གནས་སྟངས་རབ་ཚོས་གྲ་ཐག་ཐག་རབ་ཆགས་བྱས་འདུག་སེ་བྱས་པའི་སྐབས་ལ་ཡ། དེ་སྔོན་ལ་ཡིན་ན་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནས་ཟུར་དུ་འདོན་ཚར་ནས་རྒྱུགས་སྤྲོད་བཏང་ཡ་དང་ལག་ཁྱེར་ལེན་ཡ་བྱས་ཏེ་ཡུ་ནི་ཝར་སི་ཊི་གཞན་དག་ལ་མར་བསྟན་དགོས་རེད། ཨ་ནི་87ནས་རྒྱ་གར་གཞུང་གིས་ད་འདི་ལ་ཡ། Deemed to be University གི་གནས་ཚད་སྤྲད་ན་འགྲིག་ས་རེད་ཟེར་བྱས་ནས་ University Grants Commission ཕར་རྒྱབ་གཉེར་རབ་གནང་། ཨ་ནི་UGCགི་མི་གིས་ཞིབ་འཇུག་གནང་བྱས། དེ་ནས་88གི་སྤྱི་ཟླ་4པའི་ནང་ལོགས་ལ་ཡ། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ Deemed to be University གི་གནས་ཚད་སྤྲད་བྱས། ད་ད་རེས་སང་ཉིན་རྒྱ་གར་གྱི་ནང་ལོགས་ལ་ཡ། གཙུག་ལག་སློབ་གཉེར་ཁང་སྤྱི་མཚུངས་ཀྱི་བཟོ་འདྲ་ཅིག་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་གཙུག་ལག་སློབ་གཉེར་ཁང་ཆེ་ཆུང་བསྡོམས་པས་187ཙམ་ཡོད་རེད། ང་ཚོ་དེ་182པ་དེ་ཡིན། བང་རབ་མར་བྲིས་ཡོང་དུས་ག་ལ་ང་ཚོ་རྗེས་ལ་ཡུ་ནི་ཝར་སི་ཊི་ཆགས་མཁན་ཁ་ཤས་ཡོད་རེད། འདུག་སེ་བྱས་ནས་ད་ད་ལྟའི་གནས་སྐབས་འདི་ལ་ཡ། Deemed University ཡིན་ཙང་། Discipline སློབ་ཚན་རབ་གཅིག་གི་ཐོག་ལ་ཡ། ཨ་ནི་ཕེ་ཀ་ལི་ཊི་ག་ཚོད་བཟོ་གི་ཡིན་ན་བཟོ་ཆོག་གི་རེད། དེ་ཡིན་ཙང་ང་ཚོའི་དམིགས་བསལ་གྱི་ཌི་སི་པི་ལིན་དེ་ Tibetan Studies བོད་ཀྱི་སློབ་སྦྱོང་ཟེར་ཡ་དེ་རེད། བྱས་ཙང་བོད་ཀྱི་སློབ་སྦྱོང་གི་ནང་ལོགས་ལ་ཡ་ལྟ་བ་དང་ཆོས་དང་རིག་གཞུང་དང་ལོ་རྒྱུས་དང་སྨན་དང་རྩིས་དང་ཟློས་གར་དང་ལག་ཤེས་དང་བཟོ་རིག་པ་ལ་སོགས་པ་ད་ག་རེ་ཐོག་ལ་བོད་ཀྱི་རིག་གཞུང་དང་འབྲེལ་བ་ཅིག་ཡིན་ཕྱིན་ཆད་ལ་ཡ་ད་སློབ་ཚན་ག་འདྲ་ཅིག་གི་ཐོག་ལ་ཡིན་ནའི། BA། MA། PhD དེ་ཚོ་གང་གི་ཐོག་ལ་ཡ་སྤྱི་མཚུངས་ཀྱི་ཡུ་ནི་ཝར་སི་ཊི་སྤྱི་མཚུངས་ཀྱི་ལག་ཁྱེར་སྤྲད་ཡ་དང་རྒྱུགས་སྤྲོད་ལེན་ཡ་དང་ཨ་ནི་ཨིན་སི་ཊྲག་ཤན་སྤྲད་ཡ་གི་ད་ཐོབ་ཐང་རབ་དེ་ཡོད་རེད། ཨ་ནི་ད་ལྟ་མ་གིའི་སློབ་གྲྭ་ད་སྔ་མ་ནས་གཏན་འཇགས་ཀྱི་གྲངས་ཀ་རབ་དེ་300རེད། ཨ་ནི་དེའི་ཐོག་ལ་ཡ་ང་ཚོ་དགེ་རྒན་ཕེ་ཀ་ལི་ཊི་མེམ་བར་ ད་ལྟ་ཡོད་པ་དེ་36་ཙམ་ཡོད། རྩ་བའི་ས་ཆ་ཡོད་པ་དེ་47་ཙམ་ཡོད་རེད། ད་ལྟ་ས་ཆ་ཁེངས་བསྡད་པ་དེ་36་ཙམ་ང་མཉམ་དུ་ལས་ཀ་བྱེད་མཁན་དེ་འདྲ་རེད་ཞུ། དེ་ནས་ 36་ནང་ 36་faculty members་དགེ་རྒན་བོད་པ་དང་རྒྱ་གར་བསྡོམས་པས་ནང་སློབ་ཚན་གང་ག་བསྡོམས་པས། དེ་ནས་བོད་པའི་སློབ་ཚན་གྱི་ནང་ལོགས་ལ་ཡ་རྒྱ་གཞུང་དེ་department་ར་བ་གཅིག་རེད། ཨ་ནི་རང་གཞུང་ཟེར་ཡ་དེ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་བྱས་ནས་དེ་བཞི་གི་department་ར་བ་གཅིག་བྱས། ད་ད་ལྟ་འདས་པའི་ལོ་གཉིས་ནང་ནས་བོན་པོ་དེ་ཡོད་རེད། བྱས་ཙང་བོད་ཀྱི་ཆོས་བརྒྱུད་ལྔ་དང་ཨ་ནི་རྒྱ་གཞུང་བྱས་དེ་བྱས་དེ་བྱས། དེ་ནས་སྐད་ཡིག་གི་ནང་ལོགས་ལ་ཡ་ལེགས་སྦྱར་སྐད་བོད་སྐད། དེ་ནས་དབྱིན་ཇི་ཧིན་དི་གང་རུང་དེ་འདྲ་ཟེར་ནས་སྐད་ཡིག་གི་department་ར་བ་གཅིག་རེད། ཨ་ནི་སློབ་ཚན་གསར་པའི་ནང་ལོགས་ལ་ཡ་སྲིད་དོན་ཚན་རིག་དང་དཔལ་འབྱོར་དང་རྒྱལ་རབས་དང་པཱ་ལིའི་སྐད་ལ་སོགས་པ་དེ་འདྲས་དེ་ཡོད་རེད། བྱས་ཙང་དེ་བྱས་གང་ག་བསྡོམས་པས་ད་ལྟའི་གནས་སྐབས་དེ་ལ་ཡ་faculty་གསུམ། department་བདུན་འོ་དེ་འདྲས་ར་བ་ཅིག་རེད། ད་faculty་གསུམ་པོ་དེ་ཚད་མ་རིག་པ་དང་ནང་དོན་རིག་པའི་faculty་གཅིག་བྱས། སྒྲ་རིག་པའི་faculty་གཅིག་བྱས། དེ་ནས་རིག་གནས་གསར་པའི་faculty་གཅིག་བྱས་འདུག་སེ་ཡོད། ད་བཟོ་རིག་པའི་faculty་དང་གསོ་བ་རིག་པའི་faculty་གཉིས་པོ་ད་ལྟ་ཡོད་མ་རེད། ད་མ་འོངས་པ་ལ་ཡ་ད་ལྟ་རྒྱ་གར་གྱི་ལོ་ལྔའི་འཆར་གཞི་བརྒྱད་པ་དེ་ནང་ལོགས་ལ་ཡ་དེ་བྱས་དེ་འགོ་བཙུགས་ཡག་གི་འཆར་གཞི་བཞག་ཡོད། བྱས་ཙང་ལོ་ལྔའི་འཆར་གཞི་བརྒྱད་པ་དེ་90་ཐམ་པའི་ལོ་ནས་འགོ་བཙུགས་དགོས་ཡ་རེད་དེ། རྒྱ་གར་གཞུང་བརྟན་པོ་མ་བྱུང་བ་ཡིན་ཙང་ཁོ་ལོ་གཉིས་འགྱངས་པ་རེད། ད་92་ནས་ལོ་ལྔའི་འཆར་གཞི་དེ་འགོ་བཙུགས་ཡ་རེད། ལོ་ལྔའི་འཆར་གཞི་དེ་འགོ་བཙུགས་སོང་ན་གསོ་བ་རིག་པའི་སྡེ་ཚན་དེ་དང་བཟོ་རིག་པའི་སྡེ་ཚན་གཉིས་པོ་དེ་མི་གི་བཙུགས་ཡ་ཡིན། ད་གསོ་བ་རིག་པའི་སྡེ་ཚན་ནང་ལོགས་ལ་ཡ་སྨན་དང་རྩིས་གཉིས་དེ་ཡོང་གི་རེད། བཟོ་རིག་པའི་ནང་ལོགས་ལ་ཡ་དེ་ནས་དཀྱིལ་འཁོར་བཞེངས་ཡ་དང་ཐང་ག་བྲིས་ཡ་དང་ལྷ་ཡི་ཐིག་ཚད་དང་སྐུ་གཟུགས་བཞེངས་ཡ་ལ་སོགས་པ། འོ་དེ་བྱས་དེ་བཟོ་རིག་པའི་ནང་ལ་ད། ལུས་བཟོ་ངག་བཟོ་གཉིས་ཆ་དེ་ནང་ལ་ཡོང་གི་རེད། འོ་དེ་འདྲའི་ར་བ་ཅིག་ད་གང་ཅི་རིག་གནས་ལྔ་གི་faculty་ལྔ་ར་བ་ཅིག་university་དེ་ནང་ཚུགས་ཡག་གི་འཆར་གཞི་ར་བ་འདུག་སེ་རེད། བྱས་ཙང་ད་ལྟའི་གནས་སྟངས་ད་དེ་འདྲའི་ར་བ་ཅིག་མེད་འགྲོ། གཞན་མང་པོ་བཤད་ན་རིང་པོ་ཆགས་འགྲོ་ལ། དེ་དང་ནི་མ་གི་གང་ད་ལྟའི་མཐོ་རིམ་སློབ་གྲྭའི་ག་སོ་འགྲོ་གྲོན་རྩིས་གཞི་དེ་རྒྱ་གར་གཞུང་ནས་དེ་རུ་ཕྱིན་ན་ང་ཚོ་ ལ་རེད་ལ་རེད། ཆ་ཚང་རྒྱ་གར་གཞུང་གི་རེད། ལོ་ལོ། འགྲོ་གྲོན་དེ་ཆ་ཚང་རྒྱ་གར་གཞུང་གི་རེད། ཐོག་མ་Sanskrit University་ནས་བཙུགས་ནས་བསྡད་པའི་སྐབས་ལ་རྒྱ་གར་གཞུང་གིས་དབུས་གཞུང་གིས་Sanskrit University་ལ་ཡ་ང་ཚོའི་དོན་དག་ལ་པེ་ཤག་དམིགས་བསལ་སྤྲད་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ནེ་རུ་ལ་བཀའ་མོལ་གནང་། ཨ་ནི་ནེ་རུ་གིས་དེ་འདྲ་ཅིག་བཙུགས་དགོས་ཀྱི་ཟེར་ནས་འཆར་གཞི་བཞག་ཨ་ནི་ནེ་རུ་མ་གཤེགས་གོང་ནས་བཙུགས་ཐུབ་ཡོད་མ་རེད། ཨ་ནི་དེའི་རྗེས་ལ་ཡ་ཨེམ་སི་ཆ་ལ་དང་དེ་ནས་ཁོང་ཚོའི་Education Minister་ཡིན་པའི་སྐབས་ལ་ཡ། ཨ་ནི་རྗེས་མ་དེ་ལག་སོན་བྱུང་བ་རེད། འོ་འདུག་སེ་ཚུར་ཡོང་དུས་འགྲོ་སོང་དེ་མགོ་ནས་རྒྱ་གར་གཞུང་གིས་བཏང་བསྡད་པ་རེད། ད་ད་ལྟ་རྒྱ་གར་གཞུང་གི་ཆ་ཅན་རིག་གཞུང་སྡེ་ཚན་ཟེར་ཡ་Department of Culture, Ministry of Human Resource Development་ནང་ལོགས་ལ་ཡ་Department of Culture། བྱས་ཙང་Department of Culture་གི་ཐད་ཀར་བཏང་དགོས་པ་རེད། University་གི་གནས་ཚད་དེ་བྱུང་པའི་སྐབས་ལ་ཡ་ཨ་ནི་དཔལ་འབྱོར་གྱི་འགྲོ་གྲོན་དེ་UGC་ནས་བཏང་གི་ཡིན་པ། རྒྱ་གར་གཞུང་གི་ཐད་ཀར་བཏང་ཡ་དེ་ནང་བསྡད་ཀྱི་ཡིན་པ་དྲིས་པའི་སྐབས་ལ་ང་ཚོ་རྒྱ་གར་གཞུང་གི་ཐད་ཀར་དེ་ནང་བསྡད་ཀྱི་ཡིན་ཟེར་ལབ་པ་རེད། གང་ཡིན་ཟེར་ན་UGC་ནས་བརྒྱུད་དགོས་བྱུང་ན་UGC་རྒྱ་གར་ནང་ལོགས་ལ་ཡ་University་180་གྱ་གྲངས་ཅིག་ལ་འགྲོ་སོང་སྤྲད་དགོས་ཡིན་ཙང་ཁོང་ཚོའི་དེ་ཡི་ཚད་གཞི་ར་བ་དེ་མང་པོ་བྱས་པེ་ཤག་ཉུང་བ་རག་གི་རེད། རྒྱ་གར་གཞུང་གི་ཐད་ཀར་འགྲོ་སོང་བཏང་ཡ་ལ་ཡ་གཞུང་འཛིན་གྱི་ཡང་སློབ་གྲྭ་ར་བ་ཆགས་འགྲོ་དུས་སྐབས་ལ་འགྲོ་སོང་དེ་ཏོག་ཙམ་འབེལ་རག་ཡ་བྱས་ཡོད་རེད། ད་ལྟ་ཕན་ཆད་ལ་གང་ག་རྒྱ་གར་གཞུང་གིས་བཏང་བསྡད་རེད། མ་གི་ད་ལྟ་སློབ་གྲྭའི་ཅིག་ཡན་ལག་སློབ་གྲྭ་བཟོ་འདྲ་དཔེར་ན་ལ་དྭགས་ཡ་གི་མཐོ་རིམ་སློབ་གྲྭ་ད་ལྟ་དེ་མཚན་ཉིད་སློབ་གྲྭ་དེ་མ་གི་དེ་ཚོའི་མ་གི་ཁོངས་ཀྱི་སློབ་གྲྭ་རུ་བྱས་ན་ཡང་ཟུར་དུ་ ད་ལྟ་མ་རེད། དེ་ཟུར་དུ་རེད། ད་ང་ཚོ་སྡེ་ཚན་གཅིག་པ་རེད། ཡ་གི་དེ་Culture Department་གི་འཛིན་སྐྱོང་བྱེད་དགོས་ཡ་གི་སློབ་གྲྭ་ཅིག་རེད། Deemed University་དེ་བཅས་ལ་ཡ་Affiliated Institution་དེ་ཉར་ཡ་གི་ཐོབ་ཐང་ཡོད་མ་རེད། ཡིན་ནའི་ད་ལྟ་ལ་དྭགས་སློབ་གྲྭ་གི་ནང་ནས་སློབ་གཉེར་བ་མང་པོ་ང་ཚོའི་ནང་ལོགས་ལ་ཡ་ཟུར་རྒྱུགས་བཏང་ག་ཡོང་གི་ཡོད་རེད། དེ་ནང་བཞིན་ད་ད་ལྟ་ཀི་ལང་ལ་ཡོད་པ་ད། དེ་ནས་ཡ་གི་མོན་རྟ་དབང་ལ་ཡོད་པའི་སློབ་གཉེར་བ་དེ་བཅས་དེ་ཚང་མ་ལོ་རིམ་པས་རིམ་པས་ང་ཚོ་སློབ་གྲྭའི་ཡན་ལག་གི་སྡེ་ཚན་campus་ཟེར་གི་རེད། ད་ཁོང་ཚོ་campus declare་བྱེད་ཡ་གི་རྒྱ་གར་གཞུང་གི་བསམ་བློ་རེད། བསམ་བློ་རེད། ལོ་རེད། ད་དེ་ནས་གཉིས་པ་དེ་རིན་པོ་ཆེ་ཨ་ད་དེ་ད་ལན་གྱི་ཨ་ད་སྤྱི་འཐུས་རྣམ་པ་འདི་དང་སྔས་མའི་ཨ་ད་སྤྱི་འཐུས་རྣམ་པ་ཚོའི་ཕྱག་ལས་འགན་བཞེས་གནང་ཡ་ཁྱད་པར་ཡོད་དང་ཅིག་ག་འདྲ་ཞིག་ད་རིན་པོ་ཆེ། ད་ལྟའི་ཁྱད་པར་ཆེན་པོ་ཞེ་དྲག་ཡོད་པ་ར་བ་ཅིག་རེད་དེ། ད་ལྟ་ང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ཡ་གསལ་པོ་བྱས་ཕྱིན་མི་འདུག་སྤྱི་འཐུས་ཀྱི་རྣམ་པ་ར་བ་དེ་རྦད་དེ་འགྱུར་བ་ཕྱིན་པ་རེད། 60་ཐམ་པའི་ལོ་ལ་ཡ་སྤྱི་འཐུས་ཐོག་མ་འགོ་བཙུགས་པ་ནས་བྱས་ནས་སྤྱི་འཐུས་སྐབས་10་པའི་བར་ལ་ཡ་སྤྱི་འཐུས་ཚང་མའི་ཕྱག་ལས་ དེ་ག་འདྲས་ཞིག་གནང་ཡོད་རེད་ཟེར་ན། སྐབས་དེ་དུས་ད་ང་ཚོ་ཁྲིམས་ཡིག་ར་བོ་གང་ཡང་ཡོད་མ་རེད། ཨ་ནི་དེ་ནང་ལོགས་ལ་ཡ་ཁྲིམས་བཟོ་དང་འཛིན་སྐྱོང་དང་ཨ་ནི་ཁྲིམས་ཀྱི་དབང་ཆ་གསུམ་པོ་དེ། The judiciary, executive and legislature. དམངས་གཙོ་གི་རྒྱལ་ཁབ་ག་འདྲས་བྱས་ནས་དེ་གསུམ་དེ་སྡེ་ཚན་གསུམ་ལ་ཡ་དབྱེ་བ་གསལ་པོ་བྱས་ནས་ཕྱེ་དགོས་ཡག་གི་བསམ་ཚུལ་ར་བ་དེ་དེ་སྔ་ཕན་ཆད་ལ་ཡོད་མ་རེད། དེ་མེད་པ་ཡིན་ཙང་དེ་སྔ་ཕན་ཆད་ལ་ཡ་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་སྟངས་ར་བ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ལེ་ཇིས་ལེ་ཅར་བྱས་ནས་ཁྲིམས་བཟོ་ཡག་གི་དབང་ཆ་ར་བ་ཅིག་ཟིན་ནས་ཕྱག་ལས་གནང་ཡོད་མ་རེད། ཨ་ནི་ཡང་འཛིན་སྐྱོང་བྱས་ནས་ཨེག་ཛི་ཀིའུ་ཊིབ་བྱས་ནས་བཀའ་ཤག་དང་ཕྱི་དག་གི་ཐོག་ལ་ཐད་ཀར་བཀའ་དབང་སྐུ་དབང་ཡོད་པ་ར་བ་ཅིག་གིས་དེ་འདྲས་ཅིག་ཡོད་མ་རེད། ད་ཁོ་ཚོས་ད་ལྟ་ཕན་ཆད་ཀྱི་གནས་སྟངས་དེ་ག་རེ་གནས་ཡོད་རེད་ཟེར་ན། ཚོགས་འདུ་ར་བ་ཅིག་ཚོགས་བྱས་ཨ་ནི་བཀའ་བསྡུར་གནང་བཀའ་བསྡུར་གནང་བཀའ་བསྡུར་གནང་བའི་གྲུབ་འབྲས་དེ་བྱས་ཏེ་ཨ་ནི་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ཟེར་བྱས་ནས་བཀའ་ཤག་ལ་ཕར་བཀའ་སློབ་གནང་ཡག་གི་བཟོ་ར་བ་ཅིག་ད་དེ། ག་རེ་ཟེར་དགོས་རེད། བཀའ་སློབ་འབུལ་མཁན་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། Advisory capacity མ་གཏོགས་ཌི་སའི་ཌིང་བོ་ཌི་ཅིག་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཁང་ནས་འདི་འདྲས་ཅིག་ཡག་པོ་འདུག་ཟེར་ནས་གསུངས་པ་ཡིན་ན་བཀའ་ཤག་གིས་དེ་མ་གནང་ཐབས་མེད་པ་ཅིག་ཆགས་ཀྱི་ཡོད་མ་རེད། བཀའ་ཤག་གིས་དེ་ངོས་ལེན་གནང་ནའི་འགྲིག་ཡ་ཅིག་དང་མ་གནང་ནའི་འགྲིག་ཡ་ཅིག་ད་ཡང་རྙོག་དྲ་ར་བ་བྱུང་པའི་སྐབས་ལ་ཡ་ཁ་མཆུ་བཤད་མཁན་གྱི་བཟོ་ར་བ་དེ་འདྲས་གནང་ཡོད་རེད། དེ་སྔོན་ལ་ཡིན་ན་གཅིག་གི་མི་གཉིས་བར་རྙོག་དྲ་བྱུང་བ་ཡིན་ནའི་རེད། ཨ་ནི་འོས་མི་གཅིག་དང་འཛིན་སྐྱོང་གི་གཞུང་གི་བར་ལ་རྙོག་དྲ་ར་བ་བྱུང་བ་ཡིན་ནའི་རེད། དེ་བྱས་དེ་ཡང་སྤྱི་འཐུས་ལྷན་ཁང་ནས་ཞུས་བྱས་སྐབས་གཅིག་ལ་ཡ་ཇུ་ཌི་ཤི་རི་གི་ཕང་ཤན་ར་བ་དེ་གནང་གི་ཡོད་པའི་བཟོ་ར་བ། ཨ་ནི་མང་ཆེ་བ་དེ་ཨེ་ཌི་ཝའི་ཛ་རི་ཀེ་པ་སི་ཊི་ནང་ལོགས་ལ་ཡ་ཞུགས་བྱས་གཞུང་ལ་ཡ་བཀའ་སློབ་འབུལ་མཁན་གྱི་བཟོ་ར་བ་ཅིག་དང་། ད་གཞུང་དང་མང་ཚོགས་གཉིས་ཀྱི་བར་ལ་ཡ་འབྲེལ་བ་མཐུད་མཁན་གྱི་བཟོ་ར་བ་ཅིག་ད་དེ་འདྲས་ཅིག་གི་ཕྱག་ལས་གནང་པ་མ་གཏོགས། སྤྱི་འཐུས་ལྷན་ཁང་གི་ལས་འགན་འདི་རེད་ད། དབང་ཚད་འདི་རེད་ད། ཟེར་ཡག་གི་དེ་འདྲའི་ཡི་གེ་ནང་གཅིག་དང་ད་ལྟ་ཕན་ཆད་ལ་ཡོད་མ་རེད། ཡིག་ཆ་ལ་འཁོད་དགོས་རེད། ད་ང་ཚོ་ག་ལེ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 ་དེ་མང་གཙོའི་རང་ལམ་ལ་འགྲོ་ཡག་གི་སྦྱོང་བརྡར་རེད། གནང་བཞུགས་པ་རེད་པ། སྐྱབས་མགོན་རིན་པོ་ཆེ་60་ཐམ་པའི་ལོ་ནས་བྱས་ནས་ཟླ་ཉིན་90་ཐམ་པའི་བར་ད་ཞེ་པོ་ཅིག་གི་ད་མང་གཙོ་ཆ་ཚང་ཅིག་དགོས་ཀྱི་རེད་ཟེར་ནས་ག་ཚོད་ཨུ་ཚུགས་ར་བ་མ་གནང་པ་ཡིན་ནའི་ད་དེ་འདྲའི་ཞུ་མ་དགོས་པ་ཅིག་ཟེར་ནས་ཡ་སྙན་ཞུ་ཕུལ་གི་ཕུལ་གི་བྱས་འདུག་ཟེར་བྱས་ད་ཟླ་ཉིན་སྤྱི་ཟླ་5་པ། 90་ཐམ་པའི་སྤྱི་ཟླ་5་པའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་ཐག་བཅད་ནས། ད་ཁ་སང་ངས་མང་གཙོའི་དུས་ཆེན་ཉིན་མོ་དེ་ང་ཚོའི་མང་གཙོ་དེ་སྐྱབས་མགོན་རིན་པོ་ཆེས་བཙན་ཐབས་སུ་གནང་བ་རེད་ཟེར་ནས་ཚིག་དེ་བེད་སྤྱོད་གཏང་དགོས་ཡག་གི་རྒྱུ་མཚན་དེ་རེད། ང་རང་ཚོའི་མང་ཚོགས་ལ་ཡ་དེ་གི་ད་ལྟ་གྲ་སྒྲིག་ར་བ་དེ་ཡོད་མ་རེད། པི་རི་པེར་ཌི་ནེ་སི་ར་བ་དེ་ཡོད་མ་རེད། ད་དེ་གྲ་སྒྲིག་ཡོད་མེད་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་ད་འདི་བྱེད་དགོས་ཀྱི་རེད་ཟེར་ནས་སྤྱི་ཟླ་5་པའི་དམིགས་བསལ་ཚོགས་ཆེན་ནང་ལོགས་ལ་ཡ་བཀའ་ཤག་རྙིང་པ་མཚམས་བཞག་ནས་བཀའ་ཤག་དེ་འདེམས་བསྐོ་བྱེད་དགོས་ཡ་དང་། སྤྱི་འཐུས་རྙིང་པ་མཚམས་བཞག་ནས་སྤྱི་འཐུས་གསར་པ་མང་རུ་བཏང་བྱས་སྤྱི་འཐུས་གསར་པ་དེ་བྱས་དེ་གི་སླེབས་པ་ད་ག་ནས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་ར་བ་ཆ་ཚང་འཁྱེར་བྱས་འགྲོ་དགོས་ཡ། རྒྱ་གར་ལ་བསྡད་པའི་རིང་ལ་ཡ་དངོས་སུ་ལག་ལེན་བསྟར་ཡག་གི་ཨ་ནི་བཅའ་ཁྲིམས་ཅིག་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐད་ཀར་བཀའ་གནང་། དེ་བཀའ་གནང་པ་ནང་བཞིན་ཨ་ནི་དམིགས་བསལ་ཚོགས་ཆེན་དེའི་གྲོས་ཆོད་དེ་ཚོ་བཞག་བྱས་ཨ་ནི་དེའི་འོག་ལ་ཡ་ང་ཚོས་བཅའ་ཁྲིམས་ཀྱི་ཟིན་བྲིས་བཟོས། ཨ་ནི་ད་རེས་ད་སྐབས་11་པའི་སྤྱི་འཐུས་ནི་ཡ་ཚོགས་པ་ད་ག་ནས་དམ་བཅའ་བཞག་པའི་ཉིན་མོ་ད་ག་རང་ནི་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཁྱེད་ཚོས་པའི་བཅའ་ཁྲིམས་ཁྲིམས་བཟོ་ཚོགས་པའི་དབང་ཚད་ཆ་ཚང་ཡོད་པ་ཡིན་ཟེར་ནས་བཀའ་གནང་ནས་ཨ་ནི་དེའི་ཐོག་ལ་ཡ། ཀོན་སི་ཊི་ཊུ་ཨེན་ཊི་ཨེ་སེམ་བི་ལི་ཟུར་དུ་མ་དགོས་པ་གི་སྐབས་11་པའི་སྤྱི་འཐུས་ལྷན་ཚོགས་ཁོ་རང་ལ་ཡ་ཀོན་སི་ཊི་ཊུ་ཨེན་ཊི་ཨེ་སེམ་བི་ལི་གི་པ་ཝར་ཆ་ཚང་ཡོད་པ་བྱས་ནས་འདུག་སེ་གནང་བྱས་ཨ་ནི། ད་དེའི་ཁ་ཐུག་ལ་ཡ་ད་དངོས་གནས་བྱས་ན་པོ་ལི་ཊི་ཀལ་སའེན་སི་གི་སྲིད་དོན་གྱི་ཚན་རིག་གི་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། The transfer of sovereignty བོད་ཀྱི་ད་མངའ་དབང་དེ་ད་ལྟ་ཕན་ཆད་ལ་ཡ། བོད་རྒྱལ་ཁབ་ཀྱི་མངའ་དབང་དེ་ད་ལྟ་ཕན་ཆད་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཕྱག་ལ་ཡོད་པ་དེ། ཨ་ནི་བོད་རྒྱལ་ཁབ་ཀྱི་མངའ་དབང་དེ་མང་ཚོགས་ལ་མར་རྩིས་སྤྲོད་གནང་ཡག་གི་རིམ་པ་ར་བ་ད་ད་རེས་འདིའི་སྐབས་དེ་ལ་སྐབས་11་པའི་སྤྱི་འཐུས་དམ་བཅའ་བཞག་པ་ད་ག་བྱུང་རྗེས་འདི་རྗེས་ལ་ཡ་ཁྲིམས་བཟོ་ཡག་གི་དབང་ཚད་ཆ་ཚང་གནང་། བྱས་པ་ཡིན་ཙང་ཁོང་ཚོའི་ལས་ཀ་དང་པོ་དེ་ལ་ཡ་ཨ་ནི་བཅའ་ཁྲིམས་གཏན་འབེབས་བྱེད་ཡ་དེ། ལས་ཀ་དེ་ཞུས་བྱས་ནས་བཅའ་ཁྲིམས་གཏན་འབེབས་བྱས་སྐྱབས་མགོན་རིན་པོ་ཆེས་ཆོག་མཆན་གནང་། སྤྱི་ཟླ་6་པའི་91་གི་སྤྱི་ཟླ་6་པའི་ཏ་རིག་28་ནས་ཨ་ནི་བཅའ་ཁྲིམས་འདི་ད་ལག་ལེན་ལ་བསྟར་དགོས་ཀྱི་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེས་བཀའ་བཅད་གནང་བ་དེ་ནས་བཟུང་སྟེ་ད་ང་ཚོ་ཚང་མ་ལོ་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ལྷན་ཁང་ཡིན་ནའི་རེད། དེ་ནས་ད་ལྟ་བཙུགས་ཡག་གི་ཁྲིམས་ཞིབ་ལྷན་ཁང་ཡིན་ནའི་རེད། དེ་བྱས་ཏེ་གང་ག་ལོག་གི་ད་དབང་ཚད་དང་ནུས་པ་ར་བ་དེ་བྱས་ཏེ་གང་ག་ལོག་ལས་འགན་དེ་བྱས་ཏེ་གང་ག་ལོག་བཅའ་ཁྲིམས་ནང་ལ་གང་ཡོད་པ་ནང་བཞིན་བྱས་ནས་ཡོང་གི་ཡོད་རེད་པ། བཅའ་ཁྲིམས་ནས་ཚུར་ད་ང་ཚོའི་པ་ཝར་དེ་ ཕང་ཤིན་དང་པ་ཝར་གང་ག་ལོ་བཅའ་ཁྲིམས་ནང་ལོགས་ལ་ཡ་གསལ་བྱས་ཡོད་རེད། དེ་ཡིན་དུས་ག་ལ་ད་ད་ལྟའི་སྐབས་11པ་ནས་བཟུང་སྟེ་ཨ་ནི་སྤྱི་འཐུས་ལྷན་ཁང་གི་ལས་འགན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་ལྷན་ཁང་གི་ལས་འགན་དེ་ཁྲིམས་བཟོའི་ལས་ཀ་དེ་རེད། ཁྲིམས་བཟོ་ཡག་གི་གཞུང་གི་ལས་དོན་ག་འདྲས་ཆེ་ཆུང་ག་འདྲས་ཞིག་བྱས་པ་ཡིན་ན་དེ་གཞི་ལ་བཞག་ས་གི་ལས་དོན་དེ་བྱས་དེ་གཞི་བཞག་ས་གི་ད་ཕ་གི་ཡིག་ཆ་རབ། ཁྲིམས་ར་བོ་ག་འདྲས་ཅིག་ཡིན། སྒྲིག་ལམ་ག་འདྲས་ཅིག་ཡིན། ཁྲིམས་དང་སྒྲིག་གཞི་ག་རེ་ཡིན་པ་ཅིག་གང་ག་ལོ་སྤྱི་འཐུས་ལྷན་ཁང་འདིའི་ཐོག་ནས་གཏན་ལ་ཕབ་དགོས་ཡ་ཅིག་ད་སྤྱི་འཐུས་ལྷན་ཁང་འདིའི་ཐོག་ནས་གཏན་ལ་ཕབ་པའི་ཁྲིམས་དང་སྒྲིག་གཞི་དེའི་ཕ་རིམ་ཝརཀ་ནང་ལོགས་ལ་ཡ། དེའི་སྒྲོམ་ཆ་ར་བོ་དེའི་ནང་ལོགས་ལ་ཡ། དེ་ནས་ང་ཚོའི་འཛིན་སྐྱོང་གི་བཀའ་ཤག་ཡིན་ནའི་རེད། ལས་ཁུངས་ཁག་ཡིན་ནའི་རེད། ཁྲིམས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་རེད། བཅས་དེ་ཚང་མ་ལོ་སྤྱི་འཐུས་ལྷན་ཁང་ནས་གཏན་ལ་ཕབ་པའི་ཁྲིམས་ཀྱི་སྒྲིག་གཞི་དེའི་ནང་ལ་འགྲོ་དགོས་ཡ་ཆགས་པ་ཡིན་ཙང་། ད་གཞན་དག་དེ་བཅས་དེ་གང་ག་ལོ་སྤྱི་འཐུས་ལྷན་ཁང་ལ་ཡ་ལས་འགན་ཡོད་པ་ཅིག answerable, responsible to the སྤྱི་འཐུས། ད་དེ་འདྲ་ཆགས་ཡོད་རེད་པ། དེ་བྱས་པ་ཡིན་ཙང་ད་བཀའ་ཤག་ལ་ཡ་འཛིན་སྐྱོང་གི་དབང་ཚད་གང་ཡོད་པ་དེ། ཨེག་ཛི་ཀིའུ་ཊིབ་དབང་ཚད་གང་ཡོད་པ་དེ་བཅའ་ཁྲིམས་ཀྱི་ནང་ནས་མར་ཆ་རྐྱེན་སྤྲད་ཡོང་ཡ་ཅིག་མ་གཏོགས། བཅའ་ཁྲིམས་ཀྱི་ནང་ལ་ཆ་རྐྱེན་མེད་པའི་ད་ཁོ་རང་ཚོ་ལ་དབང་ཚད་གསར་པ་ཅིག་ཡོང་ཡ་ཡོད་མ་རེད། ད་བཀའ་ཤག་དེ་སྤྱི་འཐུས་ལྷན་ཁང་ལ་ཡ་ལན་རྒྱག་དགོས་ཡ་ཅིག་ཨན་སར་ཨེ་བལ་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཁང་གིས་མ་འགྲིག་པ་ཡིན་ན། སྤྱི་འཐུས་ལྷན་ཁང་གིས་མ་འགྲིག་པ་ཅིག་མཐོང་བ་ཡིན་ན་ཨ་ནི་བཀའ་ཤག་བརྗེ་པོ་རྒྱག་ཡ་དང་། ད་ག་ནང་བཞིན་བཀའ་བློན་བྱེ་བྲག་པ་བརྗེ་པོ་རྒྱག་ཡ་དང་། ཡང་པའི་བཀའ་ཤག་ཆ་ཚང་བརྗེ་པོ་བརྒྱབ་ནས་བཀའ་ཤག་ཆ་ཚང་གསར་པ་ཡོན་ཏན་བྱེད་ཡ་དེ་བཅས་ཚང་མ་ལོག་གི་ཆ་རྐྱེན་འདི་བཅའ་ཁྲིམས་ནང་ལ་གསལ་བྱས་འདུག་སེ་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ད་ད་ནས་བཟུང་སྟེ་སྤྱི་འཐུས་ལྷན་ཁང་གིས་གཞུང་གི་འཛིན་སྐྱོང་གི་ལས་དོན་ཐོག་ལ་ཡ་ཁ་ཐུག་ལ་ཇུས་གཏོགས་བྱས་ནས། བཀའ་ཤག་གིས་འདི་བྱེད་དགོས་རེད། འདི་བྱེད་དགོས་མ་རེད་ཟེར་ནས་འཛིན་སྐྱོང་ལས་དོན་ཐོག་ལ་ཁ་ཐུག་ལ་ཇུས་གཏོགས་བྱེད་གར་འགྲོ་གི་མ་རེད། འགྲོ་གི་མ་རེད་དེ། གཞུང་གི་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ད་ཁྲིམས་ཀྱི་སྒྲོམ་གཞི་ར་བོ་ཡོང་ཡག་གི་གཞི་རྩ་དེ་སོར་སི་དེ་སྤྱི་འཐུས་ལྷན་ཁང་ཆགས་ཀྱི་ཡོད་པ་ཡིན་ཙང་དེ་ནས་ཕར་འགྲོ་དགོས་ཡ་ཅིག་ད་སྤྱི་འཐུས་ལྷན་ཁང་དེའི་ཆ་ཚང་ལེ་ཇི་སི་ལེ་ཊིབ་པ་ཝར། ཁྲིམས་བཟོའི་དབང་ཚད་ཆ་ཚང་བེད་སྤྱོད་བཏང་ཡ་དང་། བཀའ་ཤག་གིས་འཛིན་སྐྱོང་གི་དབང་ཚད་ཆ་ཚང་དེ་བེད་སྤྱོད་བཏང་ཡ་དང་། སྐྱབས་མགོན་རིན་པོ་ཆེ་དེ་གཞུང་གི་དབུ་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་གཉིས་ཆ་གི་མཚན་གནས་བཞེས་བྱས་དེའི་ཐོག་ནས་ཕྱག་ལས་གནང་ཡ། ཨ་ནི་དེའི་ཡན་ལག་ཚང་ཡག་གི་དོན་དག་ལ་ང་ཚོ་སྐྱབས་བཅོལ་ལ་བསྡད་པའི་རིང་ལ་ཡ། ཁྲིམས་ཁང་ཟེར་ཡ་ཅིག་ཡོང་ཡ་ཡོད་མ་རེད་དེ། ཡིན་ནའི་ཁྲིམས་ཁང་གི་ཚབ་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་ལ་སོགས་པ་དེ་བཅས་ཏེ། ང་རང་ཚོའི་ནང་དོན་དང་འབྲེལ་བ་ཡོད་པའི་ད་སི་ཝིལ་དང་ཀི་རི་མི་ནལ་གང་ཡང་མ་ཡིན་པའི་བོད་པའི་བཅའ་ཁྲིམས་འགྲེལ་བརྗོད་བྱེད་སྟངས་དང་བོད་རང་གི་ཐུན་མོང་མ་ཡིན་པའི་སྐྱབས་བཅོལ་བའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་རྩོད་རྙོག་དེ་བཅས་ཐག་གཅོད་བྱེད་ཡ་ལ་ཡ་ཇུ་ཌི་ཤི་རི་གི་ཚབ་དེ་འདྲ་ཆེས་མཐོའི་ཁྲིམས་ཞིབ་ཁང་བྱས་ནས། ཨ་ནི་ད་ག་ནང་བཞིན་གྱི་ད་རང་དབང་ལྡན་པའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་འོས་བསྡུ་ལྷན་ཁང་དང་། དེ་ནས་གཞུང་ཞབས་འདེམས་བསྐོ་ལྷན་ཁང་དང་། རྩིས་ཞིབ་ལྷན་ཁང་ལ་སོགས་པ་དེ་བཅས་དེ་གང་ག་ལོ་བཅའ་ཁྲིམས་རང་གི་ནང་ནས་དབང་ཚད་སྤྲད་བྱས། དེ་བཅས་དེ་གཞུང་གི་དབང་སྒྱུར་འོག་ལ་འགྲོ་མ་དགོས་པ་བྱས་ནས་རང་དབང་ལྡན་པའི་ཐོག་ནས་ལས་ཀ་བྱས། འོ་དེ་བཅས་ཚང་མ་ད་ལྟ་བཅའ་ཁྲིམས་ནང་ཆ་རྐྱེན་སྤྲད་ཡོད་རེད། པོ་རི་བི་ཤན་སྤྲད་ཡོད་རེད། བྱས་པ་ཡིན་ཙང་ད་ད་ལྟ་འདི་ནས་བྱས་ནས་ད་འགྲོ་ཡ་དེ་བཅས་དེ་ཚང་མ་ལོ་བཅའ་ཁྲིམས་གཞི་བཟུང་གི་ཐོག་ནས། ད་བོད་མི་ཡོངས་རྫོགས་དེ་བོད་ཀྱི་རྒྱལ་ཁབ་ལ་ཡིད་ཆེས་བློ་གཏད་ཡོད་པའི་བོད་མི། སྐྱབས་བཅོལ་བ་ཡིན་ནའི་རེད། ནང་ལོགས་ལ་བསྡད་མཁན། བོད་ནང་ལ་བསྡད་མཁན་ཡིན་ནའི་རེད། སུ་ཡིན་ནའི། ད་ང་ཚོ་བོད་ཀྱི་ཆབ་སྲིད་འདི་ལ་ཡ་ཡིད་ཆེས་ཡོད་མཁན་ཚང་མ་ལོག་གི་ཆ་བཞག་ས་རེད་པ། དེ་བཅའ་ཁྲིམས་འདི་རེད་བསྡད་ཡོད་རེད། བྱས་ཙང་བཀའ་ཤག་གིས་དམ་བཅའ་བཞག་པའི་སྐབས་ལ་བཅའ་ཁྲིམས་ལ་ཡ་ཨེ་ལི་ཇེན་སི་དེ་དམ་བཅའ་བཞག་བྱས་འདུག་སེ་བྱེད་ཀྱི་ཡོད་རེད། སྤྱི་འཐུས་ཚོས་དམ་བཅའ་བཞག་པའི་སྐབས་ལ་ང་ཚོས་ཡིད་ཆེས་བློ་གཏད་ཞུ་ཡག་གི་དམ་བཅའ་བཞག་ས་དེ་བཅའ་ཁྲིམས་འདི་བཟུང་བྱས། ད་རྒྱལ་ཁབ་ཀྱི་ངོ་བོ་མཚོན་བྱེད་ཀྱི་བཅའ་ཁྲིམས་ཅིག་ཡོད་པ་ཡིན་ཙང་། ཨ་ནི་དེའི་ནང་ནས་ད་ལས་དོན་ཚང་མ་བྱེད་ཡག་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་ད་ལས་ཀ་བྱེད་སྟངས་ཀྱི་དབང་ཚད་དང་བྱེད་སྟངས་དང་འདི་བཅས་གང་ག་ད་སྔས་མ་ད་ལྟ་དེ་དཔེ་ཞེ་དྲག་གི་ཁྱད་པར་ཆེན་པོ་ཕྱིན་ཚར་བ་ཅིག་དེ་འདྲ་ཞིག་རེད། འདི་ནས་གསུམ་པ་དེ་ད་ནི་ད་ལྟ་སྤྱི་འཐུས་གྲངས་འབོར་དེ་ནས་དེ་བརྟན་བཞུགས་ད་ལྟ་རྡ་རམ་ས་ལ་བཞུགས་མཁན་དང་གཡས་གཡོན་དུ་བཞུགས་པའི་ད་སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ཁྱད་པར་ག་འདྲ་ཡོད་ན། འདིར་བཞུགས་མཁན་ཚོ་ཐུགས་གཏན་དུ་ག་འདྲ་དང་གཡས་གཡོན་ག་འདྲ་དེ་གནང་བ་ཡིན་ན། སྤྱིར་བཏང་ད་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚང་མ་ལོག་ལ་ཡ་ཁྲིམས་བཟོའི་དབང་འཛིན་གྱི་ལས་འགན་དེ་ཡོད་པ་ཡིན་ཙང་། ཚོགས་འདུ་ག་དུས་ཚོགས་པའི་སྐབས་ལ་ཡ་ད་སྤྱི་འཐུས་ཚང་མ་འདིར་ཕེབས་དགོས་རེད་པ། དེ་ཡིན་དུས་སྐབས་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་སྤྱི་འཐུས་ཡོངས་རྫོགས་ཡོད་པའི་ཚོགས་འདུ་དེ་ཚོགས་པའི་སྐབས་ལ་ཡ་ཨ་ནི་ཚོགས་འདུའི་ནང་ལོགས་ལ་ཡ་ཉུང་མཐའི་གྲངས་ཚད་དེ་ལོངས་སོང་ན། ཀོ་རམ་དེ་ལོངས་སོང་ན། ཨ་ནི་ང་ཚོ་ཁྲིམས་བཟོ་ཡག་གི་དབང་ཚད་དེ་གཞི་ནས་སླེབས་ཀྱི་ཡོད་རེད་པ། དེ་ཡིན་དུས་སྐབས་ལ་ཁྲིམས་བཟོའི་ལས་ཀ་ག་རེ་བྱེད་དགོས་པ་དེ་བྱས་ཏེ་གང་ག་ལོ་སྤྱི་འཐུས་ཡོངས་རྫོགས་ཚོགས་ནས་དེའི་ཉུང་མཐའི་གྲངས་ཚད་དེ་ལོངས་སོང་ན་མ་གཏོགས། འདི་ས་གནས་ལ་བཞུགས་མཁན་གྱི་རྒྱུན་ལས་དེ་ལ་ཡ་ཁྲིམས་བཟོའི་དབང་ཚད་དེ་ཡོད་མ་རེད། ད་ས་གནས་ལ་ཡ་ཕར་ལོག་ཕེབས་ཚར་བའི་རྗེས་ལ་ཡ་སྤྱི་འཐུས་ཚོས་དུས་རྒྱུན་དུ་ཐུགས་འགན་འདི་རེད་ཟེར་བྱས་ནས་དམིགས་བསལ་ད་ཁོ་ག་རེ་ཟེར་དགོས་རེད། སྤྱི་འཐུས་ཀྱི་ལས་ཀ་ཁོ་རང་ཕུལ་ཊའིམ་བྱེད་ཡ་ཡོད་པ་ཅིག་མ་རེད་པ། ཚོགས་འདུ་ཚོགས་ཡ་དེ་ད་ལོ་རེ་རེ་ལ་དགོས་གལ་ག་ཚོད་བྱུང་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེའི་ཚེས་གྲངས་གཏན་འབེབས་གནང་ནས་ག་དུས་ཡིན་ནའི་ཚོགས་འདུ་སྐོང་ཆོག་ཡ་ཅིག་རེད། ད་ཚོགས་འདུ་གཉིས་ཀྱི་བར་ལ་ཡ་དུས་ཚོད་ག་ཚོད་འགྱངས་པ་ཡིན་ནའི་ཟླ་བ་6་ལས་ལྷག་པ་འགྱངས་ཆོག་གི་ཡོད་མ་རེད། བཅའ་ཁྲིམས་ནང་ལོགས་ལ་བྱེད་དུས་སྐབས་ལ་ཚོགས་འདུ་སྔོན་མའི་ཚོགས་ཐེངས་མཐའ་མ་དེ་གྲོལ་ནས་ཚོགས་འདུ་རྗེས་མའི་ཚོགས་ཐེངས་དང་པོ་དེ་མ་ཚོགས་ཀྱི་བར་ལ་ཡ་ཟླ་བ་6་ལས་ཉུང་བའི་དུས་ཚོད་ཅིག་བཞག་དགོས་རེད། ད་དེ་འདྲས་ཅིག་ལ་ཡ་ཚོགས་འདུ་ཚོགས་དེ་འདྲས་ཡིན་དུས་ལོ་གཅིག་ལ་དཔེར་ན་ཐེངས་མ་གཉིས་ཚོགས་ ལོ་གཅིག་ལ་ད་ཉུང་མཐའ་ཐེངས་མ་གཉིས་ཚོགས་དགོས་ལ་རེད། ལོ་གཅིག་ལ་ཉུང་མཐའ་ཐེངས་མ་གཉིས་ཚོགས་དགོས། དེ་འདྲས་ཡིན་དུས་སྐབས་དེ་དུས་ད་གཡས་གཡོན་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་ གང་ག་ལོ་ཡིན་གཅིག་མིན་གཅིག་དེ་ཆིབས་བསྒྱུར་གནང་བྱས། ཨ་ནི་དེ་རྗེས་དེའི་ནང་ལོགས་ལ་ཡ་ད་ཀོ་རམ་ཅིག་ཡོད་རེད་པ། ལ་རེད། ང་ཚོས་དེ་བྱས་པ་ཡིན་ན་གསུམ་ཆ་གཉིས་འཛོམས་དགོས་རེད། ལགས་ལགས། སྤྱི་འཐུས་གསུམ་ཆ་གཉིས་དེ་འཛོམས་སོང་ན་ཨ་ནི་ཁྲིམས་བཟོའི་ལས་དོན་ཡིན་ནའི་རེད། སྤྱི་འཐུས་ལྷན་ཁང་གི་ལས་ཀ་ག་རེ་བྱས། གཞུང་གི་སྔོན་རྩིས་གཏན་འབེབས་བྱེད་ཡ་ལ་སོགས་པ་ད་ཁྲིམས་ཀྱི་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་དེ་བྱེད་ཡ་གི་དབང་ཚད་དེ་གཞི་ནས་སླེབས་ཀྱི་ཡོད་རེད། ད་ཕར་ཕེབས་ནས་སོ་སོའི་ས་གནས་སོ་སོ་ལ་བཞུགས་པའི་སྐབས་ལ་ཡ་ས་གནས་སོ་སོའི་མི་མང་གི་བདེ་སྡུག་གཟིགས་ཡ་དང་དེ་ལ་ཡ་ཅིག་རོགས་རམ་གནང་ཡ་ར་བོ་ག་འདྲས་འདུག་ཡང་མི་མང་གི་གནས་ཚུལ་དེ་བྱས་དེ་འདྲས་གཞུང་ལ་ཚུར་གསུང་དགོས་ཡ་ར་བོ་ག་འདྲས་འདུག་ཡང་རྗེས་མ་ཚོགས་འདུའི་ནང་ལོགས་ལ་ཡ་གྲོས་གཞི་ལ་བཞག་དགོས་ཡ་ར་བོ་ག་འདྲས་འདུག་དེ་འདྲས་དེ་ད་སྤྱི་ཚོགས་ཀྱི་ལས་དོན་ར་བོ་ས་གནས་སོ་སོ་ལ་ག་ཚོད་གནང་ཐུབ་པ་དེ་སྤྱི་འཐུས་རྣམ་པ་ཚོ་ལ་གནང་རོགས་གནང་ཟེར་ནས་ཞུ་གི་ཡོད་རེད་མ་གཏོགས་ཅིག་གི་ཡང་ལེ་ཇི་ཊི་མེ་ཊི་གི་སྤྱི་འཐུས་རྣམ་པ་ཚོ་དེ་སོ་སོ་ནང་ལ་བཞུགས་པའི་སྐབས་ལ་ཡ་ཉི་མ་རྟག་པར་གནང་དགོས་ཡ་འདི་འདྲས་ཅིག་རེད་ཟེར་ཡ་དེ་འདྲ་ཁེལ་ཡོད་མ་རེད། དམིགས་བསལ་ཁེལ་ཡོད་མ་རེད། ཨ་ནི་དེའི་བཞུགས་མཁན་དེ་བཅས་དེ་འདུག་སེ་རེད། སྤྱི་འཐུས་ལྷན་ཚོགས་མེད་པའི་སྐབས་ལ་ཡ་ཨ་ནི་ཚོགས་འདུའི་བར་ལ་ཟླ་བ་5་ལྷག་ཙམ་ར་བོ་དེ་འདྲ་འགྱངས་ཡག་གི་གནས་ཚུལ་ཡོད་པ་ཡིན་ཙང་ཡང་གཞུང་དང་མཉམ་དུ་ལ་དུས་རྒྱུན་དུ་སྤྱི་འཐུས་ཀྱི་འབྲེལ་བ་བྱེད་མཁན་གྱི་ངོ་ཚབ་ཀྱི་བཟོ་འདྲ་ཅིག་མེད་ཐབས་མེད་པ་ཡིན་ཙང་བཅའ་ཁྲིམས་ནང་ལོགས་ལ་ཡ་རྒྱུན་ལས་ཟེར་ཡ་ཅིག་དབྱིན་ཇི་སྐད་ལ་སི་ཊེན་ཌིང་ཀོ་མི་ཊི་ཟེར་ཡ་དེ་རེད། རྒྱུན་ལས་ཟེར་ཡ་ཅིག་ཡོང་ཡག་གི་ཆ་རྐྱེན་དེ་བཟོས་ཡོད་རེད། པོ་རོ་བི་ཞན་བཟོས་ཡོད་རེད། ད་དེ་རྒྱུན་ལས་དེ་ག་འདྲས་སེ་བཟོས་ཡོད་རེད་ཟེར་ན། ཟླ་ཉིན་སྤྱི་ཟླ་5་པའི་ཚོགས་འདུ་ནང་ལ་90་ཐམ་པའི་སྤྱི་ཟླ་5་པའི་དམིགས་བསལ་ཚོགས་འདུ་གི་གྲོས་ཆོད་གཞིར་བཟུང་བྱས་ནས་དེར་བཞུགས་ཡག་གི་རྒྱུན་ལས་ཀྱི་དེ་བྱས་བཞུགས་སྟངས་དེ། ཆོལ་ཁ་འཐུས་མི་10་རེ་ནས་གཉིས་རེ་བྱས། ཆོས་ལུགས་འཐུས་མི་གཉིས་རེ་ནས་རེ་རེ་བྱས། འདུག་སེ་བྱས་ནས། དེ་ཚོ་གྲངས་འབོར་རུ་བྱས་ན། གྲངས་འབོར་རུ་བྱས་ན་12་རེད། 12་ལོ། ལའང་ད་རྒྱུན་ལས་12་དེ་འདིར་བཞུགས་དགོས་ཡ་དེ་རེད། ད་དེ་ནང་ལ་ཐད་བསྐོས་སྤྱི་འཐུས་ནས་གཅིག་བྱས། འདུག་སེ་བྱས་དུས། ཆོལ་ཁ་གསུམ་གྱི་དྲུག་བྱས། ཆོས་ལུགས་ལྔ་གི་ལྔ་བྱས། 11་བྱས། ཐད་བསྐོས་སྤྱི་འཐུས་ནས་གཅིག་བྱས། 12་བྱས་ནས་གྲངས་ཀ་འགྲོ་སྟངས་འདུག་སེ་རེད། ད་དེ་ལོ་རེ་རེ་རེ་བྱས་ནས། དེ་ནས་ཁོངས་སོ་སོ་ནས་དེ་བྱེད་རྒྱུ་རེད། འོས་འདེམས་བྱས་ནའི་རེད། ཁོ་རང་ཚོ་མི་ཀུ་ཝལ་ཨེ་གི་རི་མེན་ཊི་ཐོག་ནས་ཁྱེད་རང་བསྡད་ཟེར་ནས་ལབ་ནའི་རེད། འདུག་སེ་བྱས་ནས། ཆོལ་ཁ་སོ་སོའི་འཐུས་མི་ནང་ནས་གཉིས་གདམ་རྒྱུ་དང་ཆོས་ལུགས་སོ་སོའི་འཐུས་མི་ནང་རེ་རེ་གདམ་རྒྱུ་དང་ཨ་ནི་ཐད་བསྐོས་གསུམ་གྱི་ནང་ནས་གཅིག་གདམ་རྒྱུ་བྱས་འདུག་སེ་བྱས་ནས་ཡོང་ཡ་རེད། ལོ་རེ་རེ་བརྗེ་པོ་ཐེབས་ ལོ་རེ་རེ་བརྗེ་པོ་ཐེབས་ནའི་འགྲིག་གི་རེད། རང་འཇགས་བཞག་ནའི་འགྲིག་གི་རེད། གང་ཅི་ལོ་རེ་རེ་སྒང་ལ་བསྐྱར་དུ་མང་ཆེ་བྲིས་དགོས་པ་རེད། ད་དུས་སང་འདི་རྒྱུན་ལས་ལ་ཞུགས་མཁན་དེ་ཟླ་ཉིན་ད་ག་རང་ཡིན་པ་ཡང་བརྗེ་པོ་རྒྱག་གི་ཡིན་པ། ད་ཡང་བརྗེ་པོ་རྒྱག་ན་རྒྱག་ཡག་གི་ལོ་རེ་རེ་ཐོག་ནས་རྒྱག་ཡག་དེ་ཆ་རྐྱེན་དེ་ཡོད་རེད། ལགས་རེད། ད་འདིར་ཞུགས་མཁན་དེ་བཅས་དེ་ལ་ཁྲིམས་བཟོའི་དབང་ཚད་གང་ཡང་ཡོད་མ་རེད་དེ། ཁྲིམས་བཟོ་དགོས་བྱུང་ན། དཔེར་ན། སྤྱི་འཐུས་ཚོགས་ཆེན་མ་ཚོགས་པའི་བར་ལ་ཡ། ཁྲིམས་ལ་བསྒྱུར་བཅོས་བཏང་ཡ། ཁྲིམས་རྙིང་པ་ལ་བསྒྱུར་བཅོས་བཏང་ཡ། ཁྲིམས་གསར་པ་བཟོ་དགོས་བྱུང་ན་ད་དེ་ཁྲིམས་བཟོའི་དབང་ཚད་དེ་སྐྱབས་མགོན་རིན་པོ་ཆེའི་ཕྱག་ལ་ཡོད་རེད། ཨོར་ཌི་ནན་སི་ཟེར་ཡ་དེའི་ཐོག་ནས་ཁྲིམས་བཟོ་ཡ་དེ་རེད། བྱས་ཙང་དེ་བཟོ་ཡ་ལ་ཡ་ད་འདི་རྒྱུན་ལས་ཀྱི་ལས་འགན་གཙོ་བོ་རུ་གཅིག་རེད། སྐྱབས་མགོན་རིན་པོ་ཆེས་ཨོར་ཌི་ནན་སི་དེ་འདྲས་གནང་དགོས་བྱུང་སོང་ན། ཨ་ནི་རྒྱུན་ལས་ཀྱི་སྔོན་ལ་ཡ་ཨོར་ཌི་ནན་སི་བྱས་ཏེ། ཟིན་བྲིས་བཟོ་ཡ་དང་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕུལ་ཡ་དང་ཨ་ནི་འདི་འདྲས་ཀྱི་ཨོར་ཌི་ནན་སི་གནང་རོགས་གནང་ཟེར་བྱས་ནས་རི་ཀོ་མེན་ཌི་ཞུ་ཡ་དེ་བྱས་ཏེ་རྒྱབ་གཉེར་ཞུ་ཡ་དེ་བྱས་ཏེ་ད་རྒྱུན་ལས་ཀྱི་ལས་ཀ་དེ་རེད། ད་དེ་མ་ཡིན་པའི་དེ་ནི་རྩ་དེ་མི་དེ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ལས་ཁུངས་ཁག་གི་ནང་ལོགས་ལ་ཕར་ཅིག་གི་དགོངས་འཇགས་ཞུ་དགོས་ཡ་རེད་པ་དེ་ག་འདུག་གས། ཨ་ནི་ཚོགས་འདུ་རྗེས་མའི་གྲོས་གཞི་བཟོ་ཡ་རེད་པ་དེ་འདྲས། ད་ཚོགས་འདུའི་སྐབས་ལ་ཡ། སྒྲིག་གཞི་དང་ཁྲིམས་ཡིག་དེ་བྱས་ཏེ་ཟིན་བྲིས་རྒྱག་ཡ་གོ་སྐབས་ཡོང་གི་མ་རེད་པ། བྱས་ཙང་དེ་ཚེ་ག་ཚོད་དགོས་པ་ཟིན་བྲིས་ལས་ཀ་བྱས་ཏེ་ཆ་ཚང་ད་ལྟ་ང་ཚོ་རྒྱུན་ལས་བྱས་ཏེ་རྒྱབ་བྱས་ནས་ཚོགས་འདུ་ཚོགས་ཡོང་དུས་སྐབས་ལ་དེ་གཅིག་གི་ལམ་སང་དེ་པཱ་སི་བྱས་ཆོག་ཆོག་ར་བ་ཅིག་བཟོ་ཡ་བྱས་འདུག་སེ་བྱས་དུས་སྐབས་ལ་རྒྱུན་ལས་བྱས་ལ་ཕྱག་ལས་མང་ཐག་ཆོད་ར་བ་ཅིག་ཡོང་གི་འདུག་ཨ་ནི་གཅིག་གི་གཡས་གཡོན་ནས་ཡ་མི་མང་གི་ནང་ལ་རྙོག་དྲ་ར་བ་དེ་འདྲ་བྱུང་བའི་སྐབས་ལ། དེ་ནས་ཡང་ལམ་སང་དཔེར་ན་ཁ་སང་ཅུང་ད་རི་ལ་ཡ་ཅི་ངན་ར་བ་བྱུང་བའི་སྐབས་ལ་སྤྱི་འཐུས་ཚོ་ཕེབས་ཡ་དང་ཨ་ནི་དེའི་རྗེས་ལ་ཡ་ཁོང་ཚོ་རི་ལིབ་དོན་དག་ལ་ཡ་ལས་ཀ་བྱེད་ཡ་གི་བཟོ་ར་བ་ད་དེ་འདྲས་ཀྱི་སོ་ཤལ་སྤྱི་ཚོགས་ཀྱི་ལས་ཀ་ར་བ་དེ་འདྲས་མང་པོ་ཡོང་གི། ད་དེ་བྱས་ཏེ་དངོས་སུ་ལེ་ཇི་ཊི་མེན་ཊི་ཁྲིམས་ཡིག་ནང་ལ་ཡོད་པའི་ང་ཚོའི་ལས་འགན་ཟེར་མཁན་མ་རེད་དེ། ཡིན་ནའི་ད་མི་མང་གིས་བདམས་པའི་འཐུས་མི་ཚོགས་པ་བྱས་ཙང་དེ་བྱས་ཏེ་གང་ག་ལོ་ལ་ལྟ་རྟོག་ར་བ་བྱེད་ཀྱི་ཡོད་རེད། དེ་ནས་དོན་དག་གཅིག་ལ་རིན་པོ་ཆེ་དང་དེ་གཞི་རྩ་དང་གོང་དེ་དངོས་གནས་དང་གསལ་བོར་འདུག་དེ་ནི་ད་ལྟ་ཅིག་བོད་མི་མང་སྤྱི་འཐུས་རྣམ་པའི་ཕྱག་ལས་འགན་བཞེས་དང་ཅིག་བཀའ་ཤག་ཕྱག་ལས་འགན་བཞེས་གཉིས་ཀྱི་ཅིག་ཁྱད་པར་བསྡུས་བསྡུས་ཅིག་དེ་ངས་ད་ལྟ་ཞུས་པ་ཡིན་པ་དེ་ཁྱད་པར་བསྡུས་བསྡུས་ཀྱི་ཚད་ཀྱི་མ་རེད། ཁྱད་པར་ཆེན་པོ་རེད། སྤྱི་འཐུས་ཀྱིས་ག་དུས་ཡིན་ནའི་འཛིན་སྐྱོང་གི་ཐོག་ལ་ཇུས་གཏོགས་བྱེད་ཡ་གལ་ཡོད་མ་རེད། ལགས་ལགས། བཀའ་ཤག་དེ་འཛིན་སྐྱོང་གི་ད་དེ་རེད། ག་རེ་ཟེར་དགོས་རེད། འགན་ལེན་མཁན་རེད་པ་དེ། ལགས་ལགས། Executive Body ཁོ་རང་བཀའ་ཤག་དེ་རེད། བྱས་ཙང་གཞུང་གི་ལས་ཀ་ཆེ་ཆུང་ག་འདྲས་ཤིག་བྱེད་དགོས་བྱུང་ནའི་བཀའ་ཤག་གིས་བྱེད་ཀྱི་རེད། བྱས་ཙང་བཀའ་ཤག་དང་སྤྱི་འཐུས་དང་Judiciary དེ་བཅས་དེ་སྲུང་བྱ་ལོ། ཁྲིམས་ཞིབ་ཁང་དེ་བཅས་དེ་སྲུང་བྱ་ལོ་དེ་གང་བྱས་ད་སྲུང་བྱ་ལོ་Independence ཡིན་པ། རང་དབང་ཡོད་པ་ཡིན་པ། གཅིག་གིས་གཅིག་གི་ལས་ཀ་ལ་ཡ་ཐེ་ཇུས་བྱེད་རྒྱུ་མེད་པ། ཡིན་ན་ཡང་གཅིག་གིས་གཅིག་ལ་ཡ་ཡང་གཅིག་ཞུ་དག་བཏང་ཡ་དང་། Check and balance བྱེད་ཡ་དེ་ཏག་ཏག་བསྡད་ཡ་ཅིག་གི་དགོས་པ་རེད་པ། ད་དེ་ཆ་ཚང་ར་བ་ཅིག་བཟོས་ཡོད་རེད། བྱས་ཙང་གཞུང་འཛིན་གྱི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ན་ཡིན་གཅིག་མིན་གཅིག་གཞུང་འཛིན་གྱི་ལས་ཀ་ཡག་པོ་བྱས་དང་མ་བྱས་ཀྱི་སྟངས་འཛིན་དེ་གང་ག་ལོ་ཆ་ཚང་དེ་ནས་བྱེད་དགོས་ཡ་ཅིག་སྤྱི་འཐུས་ནས་གནང་དགོས་ སྤྱི་འཐུས་ནས་བྱེད་དགོས་ཡ་ཅིག་སྟངས་འཛིན་བྱེད་ཡ་དེ། ཁོ་ཚོས་ལས་ཀ་བྱེད་ཡ་གི་གཞི་རྩ་གི་ཁྲིམས་དེ་ང་ཚོ་བཟོ་དགོས་ཡ་ཅིག་དེ་མ་གཏོགས་ཡང་ལས་ཀ་བྱེད་པའི་སྐབས་ལ་ཁོ་རང་ཚོ་རང་དབང་ཆ་ཚང་གི་ཐོག་ནས་བྱེད་ཡ་ཡོད་པ་རེད། དེ་སྤྱི་འཐུས་ལ་དགོངས་སྐོར་ དགོས་མ་རེད། བཀའ་བཀྱོན་དགོས་མ་རེད། ད་ཁོ་ཚོས་ག་དུས་ཡིན་ནའི་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་ད་ལྟ་ང་ཚོ་དཀའ་ངལ་ར་བ་ཅིག་ཡོད་ཡ་དེ་ག་རེ་རེད་ཟེར་བྱས་ན། སྤྱིར་བཏང་སྲིད་དོན་གྱི་ཚོགས་པ་མང་པོ་ཡོད་པའི་སྲིད་གཞུང་གི་འགྲོ་སྟངས་ཀྱི་ཟུར་ར་བ་ཅིག་Parliamentary System གི་ཟུར་ར་བ་ཅིག་ཡིན་པ་ལ་ཡ་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་དོན་གྱི་ཚོགས་པ་ཁག་མང་པོ་མེད་པ་ཡིན་ཙང་། སྐབས་འདིའི་སྤྱི་འཐུས་དེ་ག་རེ་བྱེད་དགོས་རེད་ཟེར་ན་གཞུང་འཛིན་ཚོགས་པ་དང་འགལ་ཟླ་ཚོགས་པ་གཉིས་ཆ་གི་ལས་འགན་དེ་སྤྱི་འཐུས་དེ་འཁྱེར་དགོས་རེད། གཞུང་ལ་སྐྱོན་བརྗོད་བྱེད་ཡག་གི་ལས་ཀ་དེ་སྤྱི་འཐུས་འདི་ཆ་ཚང་གིས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཡང་གཞུང་གི་པོ་ལི་སི་དེ་འདྲ་ལ་ཡ་approve བྱེད་ཡག་གི་ལས་ཀ་དེ་ སྤྱི་འཐུས་ནས་ སྤྱི་འཐུས་ནས་བྱེད་དགོས་རེད་པ། བྱས་ཙང་གཞུང་འཛིན་ཚོགས་པ་དང་འགལ་ཟླ་ཚོགས་པ་གཉིས་ཆ་གི་ད་ལས་འགན་དེ་མཉམ་དུ་བྱེད་དགོས་ཡིན་ཙང་མཚམས་རེ་མཚམས་རེ་དེ་དཀའ་ལས་ཁག་པོ་ཡོང་ཡག་གི་རྒྱུ་མཚན་གཅིག་དེ་རེད། འདུག་ཟེར་ནས་བྱེད་ཀྱི་ཡོད་རེད། ནི་དེ་ཡིན་དུས་སྐབས་ལ་ཡ་གང་ཅི་འདི་ཁྲིམས་བཟོ་ཚོགས་པ་ཅིག་རེད། ད་གཞུང་ལ་ཡ་ཇི་སྲིད་ཀྱི་བར་ལ་བཀའ་ཤག་ལ་ཡ་སྤྱི་འཐུས་ཀྱི་ཡིད་ཆེས་ར་བ་ཡོད་པ་དེ་སྲིད་དུ། སྤྱི་འཐུས་ཀྱི་confidence ཁོ་ཚོས་command བྱེད་ཐུབ་པ་དེ་སྲིད་དུ་བཀའ་ཤག་གནས་ཐུབ་ཀྱི་རེད། ད་སྤྱི་འཐུས་ཀྱི་confidence དེ་ཡིད་ཆེས་དེ་བརླག་པའི་ཉིན་མོ་དེ་བཀའ་ཤག་གནས་ཐུབ་ཀྱི་མ་རེད། ལྗིད་པོ་ཐེབས་འགྲོ་གི་རེད། ལགས་ལགས། དེ་ནས་ད་ལོ་ད་ལྟ་བཀའ་ཤག་གསར་པ་འདེམས་ཕྱོགས་སྐོར་ད་སྤྱི་འཐུས་ནས་དེའི་སྐོར་སྙིང་བསྡུས་ཤིག་རིན་པོ་ཆེ་བཀའ་སློབ་ཞིག་བཀའ་ཤག་གསར་པ་འདེམས་ཕྱོགས་སྐོར་ལ་ཡ་སྤྱི་འཐུས་ཚོས་གྲ་འགྲིག་པོ་ཅིག་དང་མི་མང་བློ་ཁ་ཁེངས་པ་ཅིག་གནང་ཐུབ་ཡོད་མ་རེད། ད་དེ་གསལ་པོ་ཞེ་དྲག་རེད་མ་གཏོགས་དེ་ལ་ཡ་ང་ཚོས་འདི་འདྲས་མ་རེད་འདི་འདྲས་རེད་ཟེར་ནས་གསལ་བཤད་ཞུ་ཡ་ག་གེ་བསྡད་ཡོད་མ་རེད། བཀའ་ཤག་འདོན་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་འདོན་མ་བྱུང་བ་ཡིན་ནའི་གསུམ་ངེས་པར་དུ་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། ཡོད་རེད་དེ། བཀའ་ཤག་དེ་ག་ཚོད་བདམས་ཐུབ་ཡོད་མ་རེད། ད་དེ་ཡིན་དུས་སྐབས་ལ་ཡ། དེ་གནས་ཚུལ་དེ་ཡིན་གཅིག་མིན་གཅིག་ད་ངས་གོ་སྐབས་ར་བོ་མང་པོ་གཅིག་གི་ནང་ལོགས་ལ་འདི་གསལ་བཤད་བྱས་ཡོད། ད་ལྟ་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་ཡ། གནས་ཚུལ་མང་པོ་ཅིག་སྤྲེལ་སྤྲེལ་བཏང་ནས་དགོངས་པ་བཞེས་ཀྱི་འདུག་ག་གནས་ཚུལ་མང་པོ་ཞིག་སྤྲེལ་སྤྲེལ་བཏང་ནས་དགོངས་པ་བཞེས་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་དང་པོ་དེ་ལ་ཡ། བཀའ་ཤག་གྲངས་ཀ་དེ་གཉིས་ལས་མང་ད་བདུན་བྱུང་ན་རེད་ལྔ་བྱུང་ན་རེད་དེ་འདྲས་ཅིག་གྲངས་ཀ་དཔེ་འདང་ང་ཅིག་འདང་མ་ཐུབ་པ་དེ་གནས་ཚུལ་གཅིག་རེད། ད་གཉིས་བདམས་པ་དེ་ཁྲིམས་དང་མཐུན་པ་བྱུང་ཡོད་དམ་བྱུང་ཡོད་མ་རེད་ཟེར་ཡ་ཅིག་གི་ད་གནས་ཚུལ་གཉིས་རེད། བྱས་ཙང་མི་ཚོས་སྐྱོན་བརྗོད་བྱེད་ཡ་ལ་ཡ་གནས་ཚུལ་སྣ་ཁ་གཉིས་ཀྱི་ཐོག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། གནས་ཚུལ་དང་པོ་དེ་བཀའ་ཤག་གཉིས་བདམས་པ་རེད་དེ་བཀའ་ཤག་གཉིས་བདམས་པ་དེ་བདམས་སྟངས་དེ་བཅའ་ཁྲིམས་དང་མཐུན་པ་དང་སྒྲིག་གཞི་དང་མཐུན་པ་བྱུང་མ་སོང་ཟེར་ནས་དེ་ཅིག་བཤད་ཀྱི་ཡོད་རེད། དེ་གསུང་ཡ་དེ་གཞི་རྩ་མེད་པ་རང་རེད། གང་ཡིན་ཟེར་ན་བཀའ་ཤག་གཉིས་བདམས་པ་དེ་བདམས་ལུགས་བདམས་སྟངས་དེ་བཅས་དེ་གང་ག་ལོ་བཅའ་ཁྲིམས་དང་བཀའ་བློན་འོས་འདེམས་ཀྱི་སྒྲིག་གཞི་ནང་ན་གང་ཡོད་པ་དེ་བཅས་དེ་ཇི་མ་ཇི་བཞིན་འབྲུ་དོན་གཅིག་དང་འགལ་བ་མེད་པ་ཆ་ཚང་བྱུང་ཡོད་རེད་མ་གཏོགས་དེ་ལ་ཡ་ཁྲིམས་འགལ་བྱུང་ཡ་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་བྱུང་མེད། དེ་ང་ཚོ་དཔེ་གཟབ་གཟབ་བྱས་ནས་ཞིབ་འཇུག་བྱས་ནས་དེ་བྱས་པ་རེད། ད་གྲངས་ཀ་མ་ལོངས་པ་དེ་གྲངས་ཀ་མ་ལོངས་པ་རང་རེད། ད་གྲངས་ཀ་མ་ལོངས་པ་དེ་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན་སྤྱི་འཐུས་ཀྱི་ལས་འགན་མ་འགྲུབ་པ་ཞིག་རེད་པས་ལབ་ཡིན་ན་རྩ་བ་ཉིད་ནས་མ་རེད། བཅའ་ཁྲིམས་ཀྱི་ནང་ལ་བྱེད་ཀྱི་ཡིན་ན་བཀའ་ཤག་གཅིག་བདམས་མ་ཐུབ་པ་ཡིན་ནའི་སྤྱི་འཐུས་ཀྱི་ལས་འགན་མ་འགྲུབ་པ་ཞིག་བཤད་ཡོད་མ་རེད། བཅའ་ཁྲིམས་ནང་ལ་བཀའ་ཤག་བཀའ་བློན་གཅིག་ཀྱང་བདམས་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཁང་ག་རེ་བྱེད་དགོས་རེད། དེ་དོན་དག་ལ་ཆ་རྐྱེན་སྤྲད་ཡོད་རེད། དེ་ཡིན་དུས་བཀའ་བློན་ཁྲིམས་ཀྱི་ཐོག་ནས་གཅིག་བདམས་ཐུབ་ནའི་འགྲིག་གི་ཡོད་རེད། གཉིས་བདམས་ཐུབ་ནའི་འགྲིག་གི་ཡོད་རེད། གསུམ་བདམས་ཐུབ་ནའི་འགྲིག་གི་ཡོད་རེད། ད་བདུན་ལས་མང་བདམས་ཆོག་གི་མ་རེད་མ་གཏོགས། གཅིག་ནས་བདུན་གྱི་བར་དུ་ག་ཚོད་བདམས་ནའི་འགྲིག་པ་ཅིག་བཅའ་ཁྲིམས་ནང་ལོགས་ལ་དང་པོ་ནས་ ཨིན་ཝེ་སི་བྱས་ཡོད་རེད། དེ་ཡིན་དུས་སྐབས་ལ་གསལ་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་བཀའ་བློན་ཉུང་དྲགས་ཡོད་ན་ཚོགས་འདུ་རྗེས་མའི་སྐབས་ལ་ཡ་ཨ་ནི་ཁ་སྐོང་གི་བཀའ་བློན་ཡོངས་འདེམས་བྱེད་ཡག་གི་གནས་ཚུལ། ཁྱོན་ནས་འདང་མ་ཐུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས་ནས་སྐྱབས་མགོན་རིན་པོ་ཆེས་ག་རེ་བཀོད་སྒྲིག་གནང་པ་དེ་ནང་བཞིན་བྱས་ནས་བཀའ་ཤག་བསྐོ་ཡ་དེ་གཉིས་ཆ་ལོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་དོན་ཚན་སོ་སོ་བྱས་ནས་གསལ་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཁྲིམས་ཀྱི་ངོས་ནས་གཉིས་བདམས་ཐུབ་པ་དེ་ཡག་ཐག་ཆོད་རེད་མ་གཏོགས་གཅིག་བདམས་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཁང་གི་ལས་འགན་མ་འགྲུབ་པ་རེད་ཟེར་བྱས་ནས་གསུང་ཡག་དེ་ཡོད་མ་རེད། ཡོད་མ་རེད། ད་མོ་རལ་གྱི་ཆ་ནས་བྱེད་ཀྱི་ཡིན་ན་ད་རེས་འདི་དང་པོ་དེ་རེད། བཀའ་བློན་ཡོངས་འདེམས་བྱས་པ་དང་པོ་དེ་རེད། ཚང་མ་ལོག་གི་མོས་པ་ར་བ་ཕར་ཚུར་མཐུན་པ་བྱས་ནས་བཀའ་བློན་བདུན་བདམས་ཐུབ་པ་ཡིན་ན་ད་བོད་པའི་སྤྱི་དོན་ལ་ཡ་ཕན་ཤོས་དང་ཡག་ཤོས་ཅིག་ཆགས་ཀྱི་རེད་པ། བྱས་ཙང་མོ་རལ་ཌིའུ་ཊི་མ་འགྲུབ་པ་རེད། ད་བཟང་སྤྱོད་ཀྱི་ལས་འགན་ཅིག་མ་འགྲུབ་པ་རེད་ཟེར་ན་དེ་ཏན་ཏན་རེད། མ་འགྲུབ་པ་རེད། ལི་ག་ལི་ལབ་ཡག་གང་ཡང་ཡོད་མ་རེད། མོ་རལ་ལི་ང་ཚོའི་ལས་འགན་མ་འགྲུབ་པ་རེད། བྱས་ཙང་ལས་འགན་མ་འགྲུབ་པ་དེའི་དོན་དག་གཙོ་བོ་ར་བ་དེ་ག་པར་ཐུག་གི་ཡོད་རེད་ཟེར་བྱས་ན། དོན་དག་གཙོ་བོ་ར་བ་དེ་སྤྱི་འཐུས་ལྷན་ཁང་འདིས་གཞུང་འཛིན་གྱི་ལས་འགན་དེ་དང་འགལ་ཟླའི་ལས་འགན་གཉིས་ཆ་ལོ་ཚོགས་པ་གཅིག་ལ་ཡ། སྤྱི་འཐུས་ཀྱི་ནང་ལོགས་ལ་སྡེ་ཚན་གཉིས་སུ་ཕྱེ་ཡ་མེད་པ་བྱས་ནས་ཚོགས་པ་གཅིག་ལ་ཡ་མཉམ་དུ་བྱས་ནས། དཔེར་ན་གཞུང་འཛིན་དང་འགལ་ཟླའི་སྡེ་ཚན་ལོགས་ཀ་ཡོད་པ་ཡིན་ན། བཀའ་ཤག་བདམས་ཡ་དེ་གཞུང་འཛིན་གྱིས་བདམས་འགྲོ་གི་རེད་པ། དེ་ཡིན་དུས་སྐབས་ལ་གཞུང་འཛིན་ཁོ་ཚོགས་པ་གཅིག་ཡིན་དུས་སྐབས་ལ་ཡ། དེ་ནང་ལོགས་ལ་མོས་པ་མཐུན་པའི་མི་བདུན་ཐོན་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད་པ། ད་ལྟ་འདི་གཞུང་འཛིན་དང་འགལ་ཟླ་གཉིས་ཆ་མཉམ་དུ་བྱས་ནས་བདམས་དགོས་ཡིན་དུས་སྐབས་ལ། ཨ་ནི་ཚང་མའི་མོས་པ་མཐུན་པའི། ཕྱོགས་གཉིས་ཆ་གི་མོས་པ་མཐུན་པའི་མི་བདུན་ཐོན་ཡ་དེ་དཀའ་ལས་ཁག་པོ་བྱེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་གནས་ཚུལ་གཅིག་འདུག་སེ་རེད། གནས་ཚུལ་གཞན་པ་གཅིག་ལ་ཡ་གསང་བའི་འོས་ཤོག་ཟེར་ཡ་དེ་ད་གང་ཟག་རེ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 ་གི་པའི་རང་གི་ཐུན་མོང་མ་ཡིན་པའི་བསམ་ཚུལ་ག་རེ་ཡོད་ནས། ཀོན་ཤེན་སི་དང་བསམ་བློའི་ད་རང་དབང་ཆ་ཚང་ནས་བེད་སྤྱོད་བཏང་ཡ་ཡིན་ཙང་དེ་མི་46དེ་མི་45ད་དེ་དུས་41ཡོད་རེད། འདི་དངོས་སུ་རང་ལུགས་མཁན་དེ་ལ་མི་41གི་བསམ་བློ་བཏང་ཚུལ་པས་གཅིག་པ་ཡོང་དགོས་ཀྱི་རེད་ཟེར་བྱས་ནས་ལབ་ཐུབ་ཡ་གང་ཡང་ཡོད་མ་རེད་པ། མི་གཅིག་གིས་གཞན་པ་གཅིག་ལ་བླུགས། གཅིག་གིས་གཞན་པ་གཅིག་ལ་བླུགས། གཅིག་གིས་གཞན་པ་གཅིག་ལ་བླུགས་བྱས། ཁོ་རང་ཚོའི་ཀོན་ཤེན་སི་གི་རང་དབང་བསམ་བློའི་རང་དབང་ཆ་ཚང་དེ་པས་ཨིན་ཌི་བི་ཇུ་ཝ་ལི་སྒེར་གྱི་བེད་སྤྱོད་བཏང་པ་ཡིན་ན་ཅི་ཡང་བདམས་མ་ཐུབ་པ་ཡོང་སྲིད་པ་ཞིག་རེད་མ་གཏོགས་མ་སྲིད་པ་གང་ཡང་མ་རེད་པ། དེ་འདྲས་རེད། དེ་ཡིན་དུས་སྐབས་ལ་ཡ། སྤྱི་འཐུས་བདམས་མ་ཐུབ་པ་དེ་ལ་ཡ་ང་ཚོས་མཐའ་གཅིག་ཏུ་དཔེ་ཞེ་པོ་ཅིག་གི་སྡུག་ཅག་རེད་ཟེར་ནས། ཁྲིམས་ཀྱི་ཐོག་ནས། སའེན་ཊི་ཕིག་གི་ཐོག་ནས། བསམ་བློའི་རང་དབང་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་བཀའ་ནན་དགོངས་པ་བཞེས་པ་ཡིན་ན་ད་ཞེ་པོ་ཅིག་སྡུག་ཅག་རེད་ཟེར་ནས་གསུང་ཡག་དེ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ཡག་པོ་མ་བྱུང་བ་རེད། ད་དེ་གསལ་པོ་ཞེ་དྲག་རེད། དེ་ནས་ཡང་ད་དེ་འདྲ་ཡིན་དུས་རིན་པོ་ཆེ་དེ་ད་ལྟ་སྤྱི་འཐུས་དེ་ནས་ཡང་ད་བཀའ་བློན་གཉིས་འདེམས་བསྐོ་དང་འབྲེལ་ཨ་ནི་གཉིས་ག་ད་གསུམ་དེ་འཕྲོས་དེ་ག་ད་སྔས་མའི་ཡང་ད་སྐྱབས་མགོན་རིན་པོ་ཆེ་ནས་མར་ད་ལྟ་དེ་ཐད་ཀར་བསྐོ་བཞག་རུ་གནང་པ་ཡིན་ཙང་དེའི་ཐོག་ད་ལྟ་སྤྱི་འཐུས་དེ་ནས་གཟིགས་ཕྱོགས་རེད། གང་ལྟར་ཅིག་དགོངས་ཚུལ་ ཐད་ཀར་བསྐོ་བཞག་གནང་པ་རེད་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད། ཐད་ཀར་ཟེར་ན་ད་སྔས་མའི་ད་ལྟ་ཅིག་འོས་བསྡུ་གཞི་ལ་བཞག་ཅིག་མ་ན་རེད། ལ་རེད་པ། ན་རེད། དཔེར་ན་ཐད་བསྐོ་ཟེར་ཡ་གི་ལམ་དེ་ད་དཔེར་ན་ཟླ་ཉིན་སྐྱབས་མགོན་རིན་པོ་ཆེ་དེ་ཕྱིར་འཐེན་གནང་པ་ནས་བཟུང་སྟེ་ཐད་བསྐོ་གི་ལམ་ཁ་དཔེ་རྫོགས་ཚར་བ་རེད་པ། ལོ་ལོ། ཐད་བསྐོ་ལམ་ཁ་རྫོགས་ཚར་བ་རེད། ད་ད་ལྟ་ཕན་ཆད་ལ་ཡ་སྤྱི་འཐུས་ཀྱིས་བཀའ་བློན་བདམས་མ་ཐུབ་པ་ཡིན་ན་ཨ་ནི་ག་རེ་གནང་དང་མ་གནང་དེ་སྐྱབས་མགོན་རིན་པོ་ཆེ་ལ་བཀའ་སློབ་ཞུ་གི་ཡིན་ཟེར་ཡ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆ་རྐྱེན་ཅིག་ཡོད་རེད་པ། པོ་རོ་བི་ཞན་ཅིག་ཡོད་རེད་པ། པོ་རོ་བི་ཞན་དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེས་ཚོགས་ཆེན་རྗེས་མ་མ་འཚོགས་ཀྱི་བར་ལ་ཡ་ཨ་ནི་བཀོད་སྒྲིག་ཅིག་གནང་བ་རེད། ད་དེ་བཀོད་སྒྲིག་གནང་ཡ་དེ་ལ་ཡ་དང་པོ་དེ་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་དེ་དཔེ་ཏག་ཏག་འདང་བ་ཅིག་མེད་པ་ཡིན་ཙང་དེ་བསྐྱར་བཅོས་བྱེད་ཡག་གི་བཀའ་རྩ་ཁྱབ་བསྒྲགས་ཅིག་གནང་ཡོད་རེད། ཁྲིམས་ཀྱི་ནུས་ཤུགས་ལྡན་པའི་བཀའ་རྩ་ཁྱབ་བསྒྲགས་ཅིག་གནང་ཡོད་རེད། ཁྲིམས་ཀྱི་ནུས་ཤུགས་ལྡན་པའི་བཀའ་རྩ་ཁྱབ་བསྒྲགས་དེའི་ནང་ལོགས་ལ་ཡ་བརྒྱ་ཆ་མར་ཕབ་ཡག་ལ་མོས་མཐུན་མ་བྱུང་བ་ཡིན་ན། ཨ་ནི་སྤྱི་འཐུས་ལྷན་ཁང་ནས་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས་ནས་སྐྱབས་མགོན་རིན་པོ་ཆེས་བཀོད་སྒྲིག་གང་གནང་བ་ལྟར་གྱི་བཀའ་ཤག་དེ་ལ་ངོས་ལེན་བྱེད་རྒྱུ་ཡིན་ཟེར་ཡག་གི་ཆ་རྐྱེན་དེ་ལ་ཡ། ཚིག་གཅིག་སྣོན་པ་བརྒྱབ་ནས་ཨ་མེན་ཌི་བྱས་ནས། བརྒྱ་ཆ་ཕབ་ཡག་མོས་མཐུན་མ་བྱུང་བ་དང་། ཨ་ནི་བཀའ་བློན་གྲངས་ཚད་ཉུང་དྲགས་ནས་འོས་ཐོན་བཀའ་བློན་གྲངས་ཚད་ཉུང་དྲགས་པའི་དབང་གིས་ལས་འགན་མ་འགྲུབ་པའི་ཉེན་ཁ་ར་བོ་མཐོང་གི་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེས་བཀོད་སྒྲིག་ག་རེ་གནང་བ་ལྟར་ལ་ཡ། ཚོགས་འདུ་རྗེས་མ་ཚོགས་ཆེན་རྗེས་མ་མ་ཚོགས་བར་དུ་ད་ག་ངོས་ལེན་བྱས་ན་འགྲིག་གི་ཡོད་ཟེར་ཡག་གི་ཆ་རྐྱེན་དེ་བཟོས་པ་རེད། ད་དེ་བཀའ་རྩ་ཁྱབ་བསྒྲགས་བྱས། དེ་བཀའ་རྩ་ཁྱབ་བསྒྲགས་བྱས་པའི་རྗེས་ལ་ཡ། སྐྱབས་མགོན་རིན་པོ་ཆེས་བཀོད་ཁྱབ་ཅིག་གནང་ནས་དེ་ཨེག་ཛི་ཀིའུ་ཊིབ་ཨོར་ཌར་རེད། ཨེག་ཛི་ཀིའུ་ཊིབ་ཨོར་ཌར་ཅིག་གནང་ནས། བཀའ་བློན་རྙིང་པ་དེ་བཅས་དེ་ལ་ཡ། སྔས་མ་ནས་མི་མང་གི་ཡུན་རིང་བྱུང་པ་ཡིན་ཙང་། འདི་རང་ལ་ཆ་བཞག་ནས་ད་ཕལ་ཆེར་ཁོ་རང་ཚོའི་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད་དེ། ད་དུས་ཚོད་དེ་ལ་ཡ་རི་ནིའུ་རབ་ཅིག་གནང་བྱས་བཀའ་བློན་རྙིང་པ་གཉིས་པོ་དེ་འདུག་སེ་ཕར་ཚོགས་འདུ་རྗེས་མ་མ་ཚོགས་བར་དུ་འདང་ཡག་ཅིག་གི་རི་ནིའུ་ཅིག་གནང་པ་རེད། ད་དུས་ཚོད་དེ་ཕྱིར་འགྱངས་གནང་པའི་བཟོ་འདྲ་ཅིག་རེད། ད་སྐབས་དེ་དུས་བརྒྱ་ཆ་མང་པོ་ཐོབ་མཁན། ད་རེས་བརྒྱ་ཆ་མང་པོ་ཐོབ་མཁན་ད་དེ་ནང་ནས་མི་གཅིག་རེད། བཀྲ་ཤིས་དབང་འདུས་ལགས། བཀྲ་ཤིས་དབང་འདུས་ལགས་ཟླ་ཉིན་གྱི་འོས་གཞི་སྐབས་ལ་ཁོ་རང་གིས་འཐེན་པ་རེད་མ་གཏོགས་མ་འཐེན་གོང་ལ་ཡ་བརྒྱ་ཆ་གཅིག་གི་70་བརྒལ་བ་བྱས་ནས་ཐོབ་མཁན་གྲངས་རེད། ཨ་ནི་ད་རེས་འདིའི་ནང་ལོགས་ལ་བརྒྱ་ཆ་50་ཐོབ་མཁན་གྲངས་རེད། དེ་ཡིན་ཙང་ཁོ་རང་ལ་བཀའ་བློན་ནས་ངོས་ལེན་གནང་བྱས། ད་གང་ཅི་བརྒྱ་ཆ་ཕྲན་བུ་མ་ཚང་བ་ཅིག་ཡོད་རེད་པ། བརྒྱ་ཆ་ཕྲན་བུ་མ་ཚང་བ་དེ་བཀའ་དྲུང་གནང་བྱས། ཨ་ནི་གནས་སྐབས་དེ་ལ་ངོས་ལེན་གནང་བ་ཅིག་རེད། དེ་སྤྱི་འཐུས་ལྷན་ཚོགས་ནས་དགོངས་ཚུལ་ག་རེ་ཡོད་ན། སྤྱི་འཐུས་ལྷན་ཚོགས་ནས་རི་ཀོ་མེན་ཌི་བྱས་པ་རེད་པ། དེ་འདྲས་སུ་གནང་རོགས་གནང་ཟེར་ནས་རྒྱུན་ལས་ཀྱིས་ཞུས་པ་རེད་པ། ལགས་ལགས། དེ་ཡིན་དུས་ག་ལ་ཡ་དེ་དགོངས་ཚུལ་ཡོང་ཡག་གི་བསམ་ཚུལ་ཁྱོན་ནས་ག་གེ་ཡོད་མ་རེད། ཐོག་མ་བཀའ་རྩ་ཁྱབ་བསྒྲགས་ཐོག་མ་སྐྱབས་མགོན་རིན་པོ་ཆེ་ད་འདི་བཀའ་བློན་གཉིས་མ་གཏོགས་འཁོད་མི་འདུག་ག་རེ་བྱེད་ཀྱི་ཡིན་པ་ཟེར་ནས་རྒྱུན་ལས་ལ་བཀའ་འདྲི་གནང་བ་རེད། རྒྱུན་ལས་ལ་བཀའ་འདྲི་གནང་དུས་སྐབས་ལ་ད་འདི་སྐྱབས་མགོན་རིན་པོ་ཆེ་འགྲིག་པ་ཅིག་བཟོ་གནང་རོགས་གནང་། ལས་དོན་འཐུས་ཤོར་མི་འགྲོ་བ་ཅིག་བཟོ་གནང་རོགས་གནང་། དེའི་དོན་དག་ལ་ཡ་བཅའ་ཁྲིམས་ལ་ཡ་བསྐྱར་བཅོས་གནང་དགོས་བྱུང་ནས་གནང་རོགས་གནང་ཟེར་ནས་རྒྱུན་ལས་ནས་ཡར་ཞུས་པ་རེད། རྒྱུན་ལས་ཀྱི་ད་མི་12་ཡོངས་རྫོགས་ཀྱིས་ཡུ་ནེ་ནི་མས་མང་མོས་བྱས་ནས་ཞུས་པ་རེད་མ་གཏོགས་དེ་ནང་ལ་ཡང་ཕྱེད་ཀ་ཕྱེད་ཀ་ཞུས་པ་དེ་འདྲས་མ་རེད། གང་གས་སྤྱི་མོས་བྱས་ནས་ཞུས་པ་རེད། ཨ་ནི་དེ་ཞུས་པའི་རྗེས་ལ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་རྩ་ཁྱབ་བསྒྲགས་ཀྱི་ཟིན་བྲིས་དེ་མར་གནང་བྱས། བཀའ་རྩ་ཁྱབ་བསྒྲགས་ཀྱི་ཟིན་བྲིས་དེ་ང་ཚོ་འདི་ཆ་ཚང་གོ་བསྡུར་བྱས་ནས་ཕུལ་ཌེ་ལི་བྷ་རེ་ཤན་དེ་ག་རེ་ཟེར་དགོས་རེད། རྒྱུན་ལས་ཀྱི་ནང་ལ་བྱས་ནས་ཡར་ཕུལ་བ་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་ཨེག་ཛི་ཀིའུ་ཊིབ་ཨོར་ཌར་གནང་ཡ་དེ་ཨ་ནི་གཞི་ནས་འདུག་སེ་ནས་མར་གནང་བ་ཡིན་ཙང་། འདི་བྱས་དེ་ཚང་མ་ལ་ཆ་ཚང་རྒྱུན་ལས་ཀྱིས་ཡར་ཞུས་པའི་རི་ཀོ་མེན་ཌི་ཞུས་པའི་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མར་ཨེཀ་ཊི་གནང་བ་ཅིག་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་རང་གིས་ཐད་ཀའི་དེ་ནས་གནང་བ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡ་ད་ལྟའི་གནས་སྐབས་ལ་ཡ་ག་རེ་གནང་བ་དེ་བྱས་དེ། འདི་གི་ག་རེ་ཟེར་དགོས་རེད། སྤྱི་འཐུས་རྒྱུན་ལས་ཀྱི་རྒྱབ་སྐྱོར་དང་མོས་མཐུན་གྱི་ཐོག་ལ་གནང་བཞག་པ་ཅིག་རེད། མང་མོས་མ་རེད། སྤྱི་མོས་ཡོད་བསྡད་པ་ཅིག་སྤྱི་མོས་ཡོད་བསྡད་པ་ཅིག་འདུག་སེ་ནས་གནང་བ་རེད། ད་སྤྱི་འཐུས་ཚོགས་ཆེན་ཚོགས་ཡོང་དུས་སྐབས་ལ་ཡ་དེ་གཉིས་ཆ་ལོ་གཞི་ནས་བཅར་ཐུབ་ག་འདུག་གནང་ཡ་རེད་པ། ད་ལྟ་བཀའ་རྩ་ཁྱབ་བསྒྲགས་གནང་བ་དེ་དང་ཨ་ནི་བཀའ་བློན་བཀོད་སྒྲིག་གནང་བ་གཉིས་ཆ་ལོ། Subject to revision by the full parliament. ཁོ་ཚོགས་ཡོང་དུས་སྐབས་ལ་ཡ་དེ་བཀའ་རྩ་གཉིས་ཆ་ལོ་དེ་དང་པོ་ད་ག་བཅའ་ཁྲིམས་ཀྱི་ཆ་རྐྱེན་ནང་བཞིན་བྱས་ནས་སྤྱི་འཐུས་ལྷན་ཚོགས་ནང་ལ་དེ་གནང་གི་རེད། ད་སྤྱི་འཐུས་ལྷན་ཚོགས་ཀྱིས་ད་ག་རང་ལོ་ལྔ་ལ་འདང་བ་བྱས་ནས་ཕར་གནང་རོགས་གནང་ཟེར་ནས་ཅིག་བྱས་པ་ཡིན་ན་ད་ལོ་ལྔ་ལ་འདང་འགྲོ་གི་རེད། ད་འགྲིག་གི་མི་འདུག་གཉིས་དེ་རང་འཇགས་བཞག་གི་ཡིན། སྐྱབས་མགོན་རིན་པོ་ཆེ་བཀོད་སྒྲིག་གནང་བ་གསུམ་པོ་དེ་བརྗེ་པོ་རྒྱག་གི་ཡིན་གསུངས་པ་ཡིན་ན་བརྗེ་པོ་ཐེབས་འགྲོ་གི་རེད། ཡང་བསྐྱར་ཨི་ལེག་ཤན་བྱེད་དགོས། ཡང་བསྐྱར་འོས་འདེམས་བྱེད་དགོས་ཅིག་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་འདུག་སེ་གནང་བ་དེ་སྤྱི་འཐུས་ལྷན་ཁང་ག་རེ་བསམ་གི་ཡོད་རེད་ཟེར་ཡ་རེད། དེ་དྲི་བ་གནང་ཡ་ཁྱོན་ནས་ཡོད་མ་རེད། གང་ག་ལོ་ད་དཔེ་དེ་མཉམ་རུབ་ཀྱི་ལས་མཉམ་རུབ། ལ་ཕྱག་ལས་ཆགས་བསྡད་ཡོད་རེད། ད་དེ་ནས་རིན་པོ་ཆེ་ད་སྤྱི་བཏང་དམིགས་བསལ་གྱི་འབྲེལ་ཡོད་ཕལ་ཆེར་ཆགས་ཀྱི་མེད་པ་བཟོ་འདྲ། གང་ལྟར་དུ་ཕྱོགས་གཅིག་ནས་རིན་པོ་ཆེ་དང་དེ་སྤྱི་འཐུས་ཐོག་ལ་གང་ལྟར་ཅིག་ཐུགས་འགན་བཞེས་བྱས་འདུག་གནང་དགོས་ནི་ཡང་སྒོས་དེ་ལ་མ་ག་ཐོན་སློབ་གྲྭ་མ་ག་ཕྱག་ལས་འགན་འཁུར་འདུག་གནང་གི་ཡོད་པའི་ཆ་ནས། ཨ་ནི་དེ་ཙམ་མ་ཡིན་པའི་ད་རིན་པོ་ཆེ་ཅིག་སློབ་གྲྭའི་ཐོག་ལ་ཞེ་པོ་ཅིག་བཏང་ད་ཕྱག་ལས་གནང་མྱོང་པའི་འདུག་བྱས་ཙང་། སློབ་གྲྭའི་ཅིག་མང་ཚོགས་ཀྱི་ཤེས་ཡོན་སྤྱི་དང་ལྷག་པར་དུ་ནི་གཞོན་སྐྱེས་ཚོའི་ཤེས་ཡོན་ཐོག་ལ་ཅིག་ས་གནས་ཁ་ཤས་ནང་ལ་ཅིག་བོད་ཡིག་གི་སྡེ་ཚན་རེ་དེ་ཚོ་ཅིག་ཉམས་རྒུད་འགྲོ་བཞིན་པའི་གནས་ཚུལ་རེ་ཅིག་ད་ཡོང་གི་ཡོད་པའི་སོང་ཙང་དེ་ཚོའི་ཐོག་ལ་རིན་པོ་ཆེ་དགོངས་ཚུལ་ག་རེ་ཡིན། ད་འདིའི་ཐོག་ལ་དགོངས་ཚུལ་ལབ་ཡ་དེ་ཁག་པོ་རེད། སེམས་ཁྲལ་ནི་ཚང་མ་ལོག་ལ་ཡོད་རེད། ང་ལའི་སེམས་ཁྲལ་ཆེ་ཤོས་དེ་ཡོད། ང་ཚོ་གཞི་རིམ་སློབ་གྲྭ་ཁག་ཚང་མའི་ནང་ལོགས་ལ་ཡ་སློབ་སྦྱོང་དེ་ཉམས་ཆག་འགྲོ་གི་འདུག་ཟེར་ནས་བཤད་བསྡད་ཡ་དེ། དེ་ད་ག་ཚད་དགའ་མིན་དགའ་མདོག་བྱས་ནས་བཤད་བཞག་པའི་རྩ་བ་ཉིད་ནས་རེད་མི་འདུག་ཏན་ཏན་ད་ཉམས་ཆག་འགྲོ་གི་ཡོད་བཞིན་པ་རེད། དེ་ཉམས་ཆག་འགྲོ་གི་ཡོད་བཞིན་པ་དེ་ངས་ག་འདྲ་ཟེར་ནས་ཧ་གོ་གི་ཡོད་རེད་ཟེར་ན། ང་ཚོ་ལོ་ལྟར་རེ་བཞིན་མི་གི་ལོ་རིམ་དང་པོ་ནང་ལོགས་ལ་ཡ་སློབ་གཉེར་བ་40་ཐམ་པ་ཞིག་གསར་པ་བཅུག་གི་ཡོད་རེད། ད་ངས་འདུག་སེ་མར་བང་བསྒྲིགས་ནས་བལྟས་བསྡད་དུས་ག་ལོ་རེ་རེ་བཞིན་ནས་ཁོ་སློབ་གཉེར་བ་40་ཡོང་མཁན་དེ་གང་ག་ལོ་མང་ཆེ་བ་དེ་གཞི་རིམ་སློབ་གྲྭ་ཁག་ནས་ཡོང་གི་ཡོད་རེད། ད་རེ་ཙམ་གཉིས་ཙམ་ར་བོ་དགོན་སྡེ་ཁག་ནས་ཡོང་གི་ཡོད་རེད། འདུག་སེ་བྱེད་དུས་ག་ལོ་རེ་ལོ་རེ་ལོ་རེ་ཁོ་འདུག་སེ་བྱས་ནས་གནས་ཚད་ར་བོ་དེ་མར་སྐས་འཛེག་ར་བོ་མར་བབས་འགྲོ་གི་ཡོད་པ་དེ་ཁོ་ཚོའི་ཕ་གི་འཛུལ་བའི་སྐབས་ལ་འཛུལ་འཇུག་བཏང་གི་རེད་བ། ལགས་རེད་ལགས་རེད། དེ་ནང་ནས་གཟིགས་ཀྱི་ཡིན་ན་དཔེ་མཁྱེན་ཐུབ་ཡ་ར་བོ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མི་རང་ཁས་ལན་དེ་ད་ ད་ད་ག་རེད་ཟེར་ནས་བསྡད་བསྡད་ཡ་ཅིག་མ་རེད་པ། ཏན་ཏན་མ་རེད། སྤྱིར་བཏང་ད་རྒྱ་གར་ནང་ལ་ཉམས་ཆག་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་འགྲོ་གི་ཡོད་འགྲོ་ངས་ཤེས་ཀྱི་མེད་དེ། ད་གང་ཅི་ད་རེས་སང་ཉིན་གཞུང་གི་bureaucratic education ནང་ལ་ཡོད་མཁན་གྱི་གཞུང་གི་ལས་བྱེད་པ་ཅིག་ལ་དྲིས་ཀྱི་ཡིན་ན་མང་ཆེ་བ་གིས་དེ་ལན་རྒྱག་གི་རེད། ག་རེ་བྱེད་དགོས་རེད། དེ་universal phenomenon རེད། བྱ་གལ་ཡོད་མ་རེད་ལབ་གི་རེད། དེ་སེམས་ཁྲལ་གྱི་གནས་སྟངས་ཅིག་གི་གཞི་རྩ་འདྲ་བོ་ཅིག་ནི་རེད། ད་ད་ལྟ་CDSA གི་འོག་ལ་ཡོད་པའི་བོད་པའི་གཞི་རིམ་གྱི་སློབ་གྲྭ་བཅས་དེའི་སློབ་སྦྱོང་ཉམས་ཆག་འགྲོ་གི་འདུག་དེ་ལ་ཡ་ཡར་རྒྱས་བཏང་ཡག་གི་ཐབས་ཤེས་ག་འདྲས་ཅིག་ཡོད་རེད། དེ་བསྐྱར་ཞིབ་བྱེད་དགོས་ཀྱི་ཟེར་ནས་སྐྱབས་མགོན་རིན་པོ་ཆེས་དགོངས་འཆར་གནང་བ་ལ་བརྟེན་ནས་རྒྱ་གར་གཞུང་གིས་ད་ལྟ་review committee ཅིག་བཙུགས་ཡོད་རེད། Review committee ནང་ལོགས་ལ་ང་ཡི་ལས་ཀ་བྱེད་ཀྱི་ཡོད། དེ་ནང་ལོགས་ལ་ང་ཚོ་མར་བསམ་གཞིག་བྱས་ནས་མར་འདུག་བལྟས་ནས་དེའི་རྒྱུ་མཚན་དེ་ག་པར་ཐུག་འདུག་མར་pin point འདྲ་པོ་བྱེད་དགོས་བྱུང་ན་དེ་བྱེད་ཡ་ཁག་པོ་ཞེ་དྲག་འདུག་ད་ཡིན་ནའི་སྤྱིར་བཏང་ནས་ང་རའི་འདུག་སེ་བསམ་ཚུལ་འདྲ་པོ་ཅིག་ལ་ཡ། དེ་སློབ་སྦྱོང་དེ་ཉམས་ཆག་འགྲོ་ཡ་དེ་འགན་འདྲ་པོ་དེ་གསུམ་འདྲ་པོ་ཅིག་ཐུག་ཡོང་གི། འགན་དང་པོ་དེ་དགེ་རྒན་གྱི་གནས་སྟངས་དེ་ཉམས་ཆག་ཕྱིན་པ། དགེ་རྒན་གྱི་གནས་ཚད་དེ་ཉམས་ཆག་ཕྱིན་པ་དེ་དང་པོ་དེ་ཆགས་ཀྱི་འདུག་གཉིས་པ་དེ་སྤྱི་ཚོགས་ཀྱི་བསམ་ཚུལ་ཉམས་ཆག་ཕྱིན་པ་དེ་དེ་ལ་ཆགས་ཀྱི་འདུག་གསུམ་པ་དེ་ཁོ་རང་ཚོ་ནང་མིའི་གནས་སྟངས་དེ་དེ་ལ་བརྟེན་ནས་ཆགས་ཀྱི་འདུག་འདུག་སེ་བལྟས་པའི་སྐབས་ལ་ཡ་ཉིན་མོའི་སློབ་གྲྭ་དང་གཏན་འཇགས་སློབ་གྲྭ་གཉིས་བྱེད་ཀྱི་ཡིན་ན། རྒྱུགས་སྤྲོད་བཏང་དུས་སྐབས་ལ་ཨང་ཀི་མང་ཉུང་རྐྱང་རྐྱང་ལ་མ་བལྟས་པ་བྱས་ནས་སྤྱིར་བཏང་མིའི་ཆ་ཚང་གི་ཡར་རྒྱས་འགྲོ་སྟངས་ལ་བལྟས་པ་ཡིན་ན། ཉིན་མོའི་སློབ་གྲྭ་དེ་ཞེ་དྲག་དྲག་ག་ཉིན་མོའི་སློབ་གྲྭའི་སྤུ་གུ་དེ་བྱས་ཏེ་ཕྲན་བུའི་ཚོར་བ་ཡོད་པ་འདྲ་པོ་ཅིག་དང་། Sensitivity མང་བ་འདྲ་པོ་ཅིག་དང་། ཕར་ཅིག་སྐད་ཆ་བཤད་ན་གོ་བརྡ་འཕྲོད་སླ་བ་འདྲ་པོ་ཅིག་དང་། ཨ་ནི་ཁོས་ཅིག་གི་humanly approach ད་ག་རེ་ཡིན་ནའི་ཅིག་གི་ཡོད་རེད་པ། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། དེ་ཡག་ག་འདུག་གང་ཡིན་ཟེར་ན་ཁོང་ཚོ་དགོང་དག་ནང་ལ་ལོག་བྱས་ཡང་སྙིང་ལ་མ་ལྟོས་པའི་family དེ་འདྲ་པོ་ཅིག་ཡོད་ཙང་། ནང་མིའི་འཚོ་བ་འདྲ་པོ་ཅིག་ཡོད་པ་ཡིན་ཙང་། དེའི་དབང་གིས་ཨ་ནི་སྤུ་གུའི་བསམ་བློ་ཡར་རྒྱས་འགྲོ་ཡ་དེ་དྲག་ག་འདྲ་པོ་ཅིག་འདུག་གཏན་འཇགས་སློབ་གྲྭ་བྱས་ནས། རྒྱུན་ལྡན་རང་ནས་ལྕག་སྐུལ་བྱེད་མཁན་ཅིག་ཡོད་པའི་ཆ་ནས། ལྕག་སྐུལ་བྱེད་མཁན་རྐྱང་རྐྱང་མ་རེད། ད་ག་རེ་ཟེར་དགོས་རེད། ཅིག་ནང་མི་གི་relation གི་ཁོང་ཚོའི་འབྲེལ་བ་གི་ཅིག་ཚོར་བ་ར་ཅིག་ཡོད་རེད་པ། ལོ་ལོ། དེ་མིའི་བི་གི་ཆུང་རིང་ནས་ཡར་རྒྱས་འགྲོ་ཡ་ལ་གལ་ཆེན་པོ་ཞིག་གལ་ཆེན་པོ། ལོ་ལོ། རེད་བསྡད་འདུག་ག་ད་རྦད་དེ་hostel ནང་ལ་བཞག་བཞག་དུས་སྐབས་ལ། སློབ་གྲྭའི་ཉལ་ཁང་ནང་ལ་བྱས་བཞག་དུས་སྐབས་ལ་ཡ། པཱ་ལགས། ཨ་མ་ལགས། སྤུན་ཀྱག་ཅོ་ཅོ་ཟེར་ཡ་རེད་པ། དེ་འདྲས་ཀྱི་ད་relationship ཁྱོན་ནས་ཡོད་མ་རེད་པ། ཚང་མ་རྦད་དེ་དམག་མི་ནང་བཞིན་བྱས་ནས་ད་regimentation ཟེར་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་སྐབས་ལ་ཡ་བསམ་བློའི་ཡར་རྒྱས་འགྲོ་ཡ་དེ་ག་རེ་བྱས་ནའི་དཀའ་ལས་ཁག་ཡོང་གི། བྱས་ཙང་དེ་ད་family background ད་family ཡོད་མཁན་དེ་བྱས་ཏེ། ནང་མི་ཡོད་མཁན་དེ་བྱས་ཏེ་ནང་ལ་ཕྱིན་པ་ཡིན་ན། ནང་ལ་ཡ་སློབ་སྦྱོང་བྱེད་ཡག་གི་དེ་འདྲ་པོ་ཅིག་དབྱིངས་འདྲ་པོ་འཕར་ཡག་གི་environment ནང་གི་བཟོ་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་དེ་ཡིན་ཙང་ཨ་ནི་ནང་མི་དེ་བྱས་ཏེ་སུ་ཊར་ཚོང་རྒྱག་ཡག་དང་དཔལ་འབྱོར་འདུ་འགོད་བྱེད་ཡག་དང་དེ་ཚོ་ལ་ཡ་མགོ་བདེ་རུ་བདེ་རུ་བདེ་རུ་ཕྱིན། དེ་ཚོ་ལ་བྲེལ་བ་ཚ་རུ་ཚ་རུ་ཚ་རུ་ཕྱིན་པའི་སྐབས་ལ་ཡ་ཨ་ནི་སྤུ་གུ་ལ་attention སྤྲད་ཡག་དེ་ཉུང་རུ་ཉུང་རུ་ཕྱིན་པ་ཡིན་ཙང་། དེའི་ཆ་ནས་སློབ་སྦྱོང་ཉམས་ཆག་འགྲོ་ཡག་གནས་ཚུལ་གཅིག་དེ་འདྲ་ཞིག་ཐུག་གི་འདུག་ད་གནས་ཚུལ་གཉིས་པ་དེ་སྤྱིར་བཏང་ནས་དཔེ་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། སྔས་མ་ཡིན་ན་སློབ་སྦྱོང་དེ་སོ་སོའི་བསམ་བློ་ཡར་རྒྱས་འགྲོ་ཡག་དང་། ཡོན་ཏན་གྱི་དོན་དག་ལ་ཡོན་ཏན་དེ་ཐོབ་བྱ་ཅིག་ལ་བརྩིས་ནས། ཤེས་པ་ཁོ་རང་ཤེས་རབ་ཁོ་རང་ཡོན་ཏན་ཁོ་རང་ཐོབ་བྱ་ཅིག་ལ་བརྩིས་ནས་དེའི་དོན་དག་སློབ་སྦྱོང་བྱེད་དགོས་རེད་པ། ད་རེས་སང་ཉིན་ཡོན་ཏན་དེ་ཐོབ་བྱ་ཅིག་ལ་མ་བརྩིས་པ་བྱས་ནས་ཡོན་ཏན་དེ་ཐབས་ཅིག་ལ་བརྩིས་བྱས་མིང་ཅིག་ལ་བརྩིས་ནས་ཐོབ་བྱ་དེ་ལམ་སང་ཅིག་ལས་ཀ་རག་ཡག་དང་། དེ་ནས་པེ་ཤག་མང་པོ་ཕོགས་ཆེན་པོ་རག་ཐུབ་ཡག་གི་གནས་ཚུལ་ཅིག་ལ་ཡ་ཐོབ་བྱ་བརྩིས་བྱས་འདུག་སེ་བཞག་པ་ཡིན་ཙང་། དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཤེས་ཡོན་ལ་ཡ་མཐོང་སྣང་ཅིག་གི་མཐོང་འདྲ་པོ་སྤྲད་སྟངས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བྱས་འདུག་སེ་བྱས་པ་རེད་པ། ད་དེ་བྱེད་དུས་སྐབས་ལ་དབྱིན་ཇི་བསླབ་ན་ཡག་པོ་ཤེས་ན་ལས་ཀ་མགྱོགས་པ་རག་གི་རེད་ཟེར་ཡག་གི་བཟོ་འདྲ་པོ་དང་། གཅིག་གཅིག་བྱས་ན་ཨ་མི་རི་ཀ་འགྲོ་ཐུབ་ཀྱི་རེད། གཅིག་བྱས་ན་ཨིན་ཇི་ནི་ཡར་བྱས་ན་ཡག་པོ། ཌོག་ཊར་བྱས་ན་ཡག་པོ་ཡོད་རེད་ཟེར་མ་གཏོགས། བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་ཡག་པོ་ཅིག་བྱུང་པ་ཡིན་ན་ཨ་ནི་ཁོ་རྗེས་མ་དཔེ་ཞེ་པོ་ཅིག་རྒྱ་ཆེན་པོ་བྱེད་ཡག་གི་བསམ་ཚུལ་རུ་མེད་པ་ཅིག་དེ་འདྲས་ཅིག་གི་ཐོག་ནས་ད་སྤྱི་ཚོགས་ཀྱི་value ཟེར་དགོས་རེད་པ། ད་ཤེས་ཡོན་ལ་ཡ་གོང་ཐང་རྒྱབ་སྟངས་ཅིག་ཡོད་རེད་པ། དེའི་གནས་ཚུལ་དེ་འགྱུར་བ་ཅིག་ཕྱིན་པ་ཡིན་ཙང་། སྤྱིར་བཏང་སློབ་སྦྱོང་ཉམས་ཆག་འགྲོ་ཡ་དང་ལྷག་པར་དུ་བོད་སྐད་ཡིག་ཉམས་ཆག་འགྲོ་ཡ་རེད། གཅིག་ཏུ་ཟེར་ནས་རེད་དེ་བས་སུ་རེད་ཅེས། ད་འདི་གཉིས་ཆ་ལོ། དེའི་རྒྱུ་རྐྱེན་ར་བ་ད། ཏོག་ཙམ་གནད་འགག་ཆུང་བ་དེ་རེད། ད་གནད་འགག་ཆེ་ཤོས་དེ་དགེ་རྒན་གྱི་ཤེས་ཡོན། དགེ་རྒན་གྱི་སྤུ་གུ་ལ་བརྩེ་དུང་བཞག་སྟངས། དགེ་རྒན་གྱི་སྤུ་གུ་ལ་འབྲེལ་བ་བྱེད་སྟངས། དགེ་རྒན་གྱི་འགན་འཁྱེར་སྟངས་དེའི་ཐོག་ནས་ཆགས་འགྲོ་གི་ཡོད། ད་དགེ་རྒན་གྱི་གནས་སྟངས་དེ་དཔེ་ལོ་རེ་ནས་ལོ་རེ་བཞིན་དུ། ད་ད་རེས་སང་ཉིན་དགེ་རྒན་མང་ཆེ་བ་དེ་བྱས་ཏེ་དཔེ་ལྟ་ས་དེ་འདི་པ་ཕྱི་རྒྱལ་གྱི་དགེ་རྒན་དེ་ཚོ་ལ་བལྟས། ཨ་ནི་ཁོ་ཚོས་སོ་སོའི་ཐོབ་ཐང་དེ་ག་ཚོད་ཡོད་པ་དེ་ཞེ་དྲག་གི་གསལ་པོ་བྱས་ཤིང་། ཨ་ནི་ལས་འགན་དེ་ག་ཚོད་ཆུ་ཚོད་ག་ཚོད་བྱེད་དགོས་ཡོད་པ་དེ་གསལ་པོ་བྱས་ནས་ཤིང་། དེ་ལས་ལྷག་པ་ཅིག་བྱེད་མ་དགོས་རབས་ཤིག་གི་བསམ་ཚུལ་ཅིག་བཏང་བྱས། ཨ་ནི་སྤུ་གུས་ག་ཚོད་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཨ་ནི་ག་ཚོད་ཅིག་སྤུ་གུ་ལ་ཤེས་པ་བཟོ་དགོས་ཀྱི་རེད། དེ་ཚད་གཞི་རབས་དེ་ལ་མ་བཞག་པ་བྱས། ད་ང་ལ་ཡ་འཛིན་གྲྭ་ཚོགས་ཐེངས་ལྔ་བསླབ་དགོས་ཀྱི་ཡོད་ན། དེ་སྒྲིག་གཞི་ལས་འགལ་བ་རེད། ང་ཉི་མ་རེ་རེ་འཛིན་གྲྭ་ཚོགས་ཐེངས་གསུམ་རེ་བསླབ་པ་ཡིན་ན། ཨ་ནི་ང་རང་ལས་འགན་དེ་འགྲུབ་པ་རེད། ད་བཞི་བསླབ་པ་ཡིན་ན་ང་ལ་ཡ་ཕོགས་འཐུས་པ་ཅིག་རག་དགོས་ཀྱི་རེད། ལྔ་བསླབ་པ་ཡིན་ན་དེའི་དོན་དག་གླ་ཆ་འཐུས་པ་ཅིག་རག་དགོས་རེད་བསམ། དེ་འདྲས་ཀྱི་བསམ་ཚུལ་མ་གཏོགས། སྤུ་གུ་དེ་ཤེས་ཤེས་བར་དུ་ངས་ག་ཚོད་དཀའ་ལས་རྒྱག་དགོས་བྱུང་ནས་བསླབ་དགོས་ཀྱི་རེད་བསམ་བསམ་རབས་ཅིག་གི་མེན་ཊལ་ཨེ་པྲོ་ཆི་བསམ་ཚུལ་དེ་ཉུང་རུ་འགྲོ་གི་འདུག་ག་དེ་ཏན་ཏན་རེད། ད་དེ་འདྲས་ཅིག་ཡིན་དུས་སྐབས་ནས། བསམ་ཚུལ་ག་ཚོད་དེ་བོད་ཁུལ་ཚོ་ལ་ད་ག་ནང་བཞིན་དེ་རུ་ཞུས་ན། ད་གཏན་འཇགས་སློབ་གྲྭ་ཁག་ནང་ཡོད་བསྡད་པའི་བོད་ཁུལ་ རེད། ད་དེ་ ཅིག་དགེ་རྒན་སྤྱི་ཡོངས་ཀྱི་གནས་སྟངས་རུ་ཆགས་འགྲོ་ནི། ད་དེ་ཕལ་ཆེར་དགེ་རྒན་སྤྱི་ཡོངས་ཀྱི་གནས་སྟངས་རེད་ཟེར་ནས་ལབ་དགོས་པ་ཆགས་ཀྱི་རེད་བསམ་གྱི་འདུག་ད་ནི་དེ་ནང་ལོགས་ལ་ཡ་དམིགས་བསལ་ཡག་པོ་དེ་འདྲས་ནི་ཡོད་རེད་པ། ཏན་ཏན་རེད། དེ་མ་གཏོགས་ཅིག་གི་ད་མང་ཤོས་ཅིག་དགེ་རྒན་མང་པོ་ཅིག་དེ་ནང་ལམ་ཁ་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་དེ་ཞེ་དྲག་གི་སུ་དེ་མེད་པ་ཅིག་རེད། ཨན་ཕོར་ཅུ་ནེཊ་ཅིག་རེད། བྱས་ཙང་དེ་ཡར་རྒྱས་མ་ཕྱིན་པའི་བར་ལ་ཡ་དགེ་རྒན་གྱི་གནས་ཚད་དང་དགེ་རྒན་གྱི་ཀོ་ལི་ཊི་དེ་ཡག་རུ་བཏང་ཡག་གི་ཐབས་ཤེས་པའི་གནད་དུ་སྨིན་པ་ཅིག་མ་བྱུང་གི་བར་ལ་ཡ་ཐབས་ཤེས་གཞན་པ་ག་ཚོད་བྱས་པ་ཡིན་ནའི། འགྲོ་སོང་ག་ཚོད་བཏང་པ་ཡིན་ནའི་དེ་ཞེ་པོ་ཞེ་པོ་ཅིག་ཕན་ནུས་འབྲས་ས་མ་རེད་བསམ་དྲན་གྱི་འདུག་ནི་སྤྱི་བཏང་ནས་ག་རེ་ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་ཡ་བོད་པའི་ན་གཞོན་སློབ་ཆུང་འགྲིམ་པ་མང་པོ་ཞེ་པོ་བྱུང་ཡོད་རེད་དེ། ད་ལྟ་ཕན་ཆད་ལ་ཡ་དཔེ་ཞེ་པོ་ཅིག་གི་སྐད་གྲགས་ཡོད་པའི་ཇི་ནི་ཡས་དེ་འདྲ་ཐོན་ཁག་པོ་ཞེ་པོ་ཆགས་སོང་། ཏན་ཏན་འདུག་ དེ་སློབ་ཚན་ག་རེ་ཐོག་ལ་ཡིན་ནའི་འདི་དཔེ་ཞེ་པོ་ཅིག་གི་ཨའུ་སི་ཊེན་ཌིང་རེད་ད། ཇི་ནི་ཡས་ཐོན་པ་རེད་ད་ཟེར་སྤུ་གུ་སྟོང་ཕྲག་མང་པོ་ན་ཁ་ཤས་ཐོན་དགོས་ཡག་གི་བཟོ་འདྲ་ཅིག་དེ་འདྲ་ཞེ་དྲག་མ་ཐོན་པ་རབ་ཅིག་གང་ག་ལོ་ད་གཅིག་པ་གཅིག་པ་རབ་ཅིག་མེ་ཌི་ཡོ་ཀར་རབ་ཤ་སྟག་རབ་ཅིག་ད་ཨ་ནི་དྲག་གི་ཡིན་ན་ཅིག་བསྡད་ཚེ་བསྡད་ཚེ་མ་གཏོགས་ཅིག་དཔེ་ད་ཞེ་པོ་ཅིག་གི་འཛམ་བུ་གླིང་ནས་བཞག་ནས་ད་རྒྱ་གར་རྒྱལ་ཡོངས་རབ་ཅིག་ལ་སྐད་གྲགས་ཆོད་ཐུབ་ཡ་རབ་ཅིག་ང་ཚོ་དེ་ཡོང་ཁག་པོ་ཞེ་པོ་ཅིག་གི་ད་དེ་གནས་ཚུལ་དེ་ག་པར་ཐུག་ཡོད་ངས་བཤད་ཤེས་ཀྱི་མི་འདུག་སྔ་མ་བོད་ལ་ཡིན་ན་གདན་ས་ཁག་ལ་ཡ་སློབ་གཉེར་བྱེད་པའི་སྐབས་ལ་ཡ་བསམ་བློ་བཏང་པ་ཡིན་ན་ལོ་རེ་རེ་ལ་གསར་པ་འཛུལ་མཁན་ད་སློབ་གཉེར་བ་ཅིག་50་60་རབ་ཡོད་ན་དེ་ནང་ན་དགེ་བཤེས་ལྷ་རམས་པ་ཨང་ཀི་ལེན་མཁན་བཞི་ལྔ་ཅིག་ངེས་པར་ཐོན་ཡ་རབ་ཅིག་དཔེ་སྐད་གྲགས་ཡོད་པ་བསམ་གྱིས་མི་ཁྱབ་པའི་མཁས་པ་དེ་འདྲའི་བཞི་ལྔ་བཞི་ལྔ་རབ་ལོ་ལྟར་ཐོན་ཡ་རབ་ཞུ་ཡ་རེད་པ། ང་ཚོ་འདི་ཚང་མ་ལོ་ལྟར་དྲག་གི་རེད་པ། དགའ་རབ་དྲག་གི་རེད་པ། ད་ཅིག་གི་གྲལ་རིམ་དང་པོའི་ནང་ལ་པ་སི་ཆུད་པ་རེད་ཟེར་ཡ་རབ་དེ་འདྲའི་རབ་ཅིག་མ་གཏོགས་ད་ཁོ་ཞེ་པོ་ཅིག་གི་སྐད་གྲགས་རེད་ད་ཟེར་ཡ་རེད་པ། བསམ་གྱིས་མི་ཁྱབ་པའི་ཤེས་རབ་ཆེན་པོ་དང་ཅིག་སྟོབས་ཆེན་པོ་རིག་སྟོབས་ཆེན་པོ་དཔེ་ཞེ་པོ་ཅིག་རེད་ད། འདི་འདྲས་ཅིག་གི་དཔེ་གནས་ཚུལ་གསར་པ་འདི་འདྲས་ཅིག་བྱས་པ་རེད་ད་ཟེར་ཡ་རབ་ཅིག་བོད་པའི་ནང་རྒྱ་གར་ལས་ནི་ཧ་ལམ་འདས་པའི་ལོ་30་ནང་ལ་མ་ཐོན་པའི་བཟོ་འདྲ་བྱུང་སོང་། བྱས་ཙང་དེ་ཞེ་དྲག་གི་སེམས་ཁྲལ་ཡོང་ཡག་གི་གནས་ཚུལ་ཅིག་རེད། ད་ནང་བཞིན་དགེ་རྒན་ཡར་རྒྱས་བཏང་ཡག་དོན་དག་ལ་ག་འདྲ་རུ་བྱས་པ་ག་ཡིན། དགེ་རྒན་ཡར་རྒྱས་བཏང་ཡག་གི་དོན་དག་ལ་ད་དེ་བྱས་དེ་གཅིག་ལ་གཅིག་བརྟེན་གྱི་གནས་ཚུལ་ཅིག་རེད་པ། དགེ་རྒན་ཐོན་ས་དེ་ད་ལྟ་སློབ་ཆུང་ཐོན་པའི་སྤུ་གུ་དེ་ཚོའི་ནང་ནས་ཐོན་དགོས་རེད་པ། བྱས་ཙང་ཁོ་ཚོའི་སློབ་སྦྱོང་དེ་ཡར་རྒྱས་མ་ཕྱིན་པའི་སྐབས་ལ་ཡ་དགེ་རྒན་ཡག་པོ་ཐོན་གྱི་ཡོད་མ་རེད། དགེ་རྒན་ཡག་པ་དེ་བྱས་ནས་ལོ་རེ་ལོ་རེ་ལོ་རེ་བྱས་ནས་ཁོ་རྒས་ཡོལ་ལ་ཐོན་འགྲོ་བ་རེད་པ། ད་གསར་པ་ཡོང་མཁན་དེ་བྱས་དེ་གང་ག་ལོ་ད་ལྟའི་རྒྱུ་ཆ་དེ་ནས་ཡར་ཡོང་དགོས་རེད་པ། བྱས་ཙང་ད་ལྟའི་རྒྱུ་ཆ་ག་ཚོད་སྡུག་རུ་ཕྱིན་པ་ནང་བཞིན་དགེ་རྒན་སྡུག་རུ་ཕྱིན། དགེ་རྒན་ག་ཚོད་སྡུག་རུ་ཕྱིན་པ་ནང་བཞིན་མི་དགེ་སྡུག་རུ་ཕྱིན་བྱས་ཁོ་གཉིས་གཅིག་ལ་གཅིག་བརྟེན་གྱི་དཔེ་དེ་འདྲ་རབ་ཆགས་ཡོང་གི་འདུག་ག་ད་ཡིན་ནའི་ང་ཚོ་འདི་ནས་བསམ་འཆར་ཞུ་ཡ་རེད་པ་གཅིག་ལ་ཡ་དགེ་རྒན་དེ་བྱས་ཏེ་ལོ་ལྟར་རེ་བཞིན་འཛོམས་ནས་ཁོ་ཚོ་ལ་ཡ་བསྐྱར་སྦྱོང་སྤྲད་ཡ། རི་ཨོ་རི་ཡེན་ཊེ་ཤན་སྤྲད་ཡ་གི་བཟོ་འདྲ་པོ་དེ་འདྲས་དང་། ཨ་ནི་གཅིག་གི་འཛིན་སྐྱོང་དང་ཨ་ནི་དབུས་དང་སྤྱི་ཚོགས་དང་ཚང་མ་ལོག་གི་ནང་ནས་དགེ་རྒན་ཚོ་ལ་ཡ་གཅིག་འབོད་སྐུལ་ཞུ་ཡ་དང་། དགེ་རྒན་གྱི་གཅིག་གི་ཤེས་ཡོན་དང་བསམ་ཚུལ་གང་གི་ཐད་ནས་ཡར་རྒྱས་གཏོང་ཡ་གི་ད་འབད་རྩོལ་རབ་བྱེད་དགོས་ཡ་གི་གནས་ཚུལ་ཅིག་བཤད་བསྡད་ཡོད་རེད། ད་དེ་ག་ག་ཚད་ཅིག་གི་ཕན་ནུས་འདྲེན་ཐུབ་ཡོད་མེད་ཧ་གོ་མི་འདུག་མཐའ་དོན་རིན་པོ་ཆེ། ད་ཅིག་དམངས་གཙོའི་གཞུང་དེ་ཅིག་སྲ་བརྟན་དང་ཚགས་ཚུད་ཡོང་ཐབས་ཀྱི་ཆ་རྐྱེན་གྱི་དོན་དག་ལ་ཅིག་མང་ཚོགས་ཆ་རྐྱེན་དུ་ག་རེ་དགོས་ཀྱི་ཡོད་ན། དམངས་གཙོའི་གཞུང་དེ་སྲ་བརྟན་དང་ཅིག་ཡར་རྒྱས་ཡོང་ཡག་ལ་ཡ། ད་མང་ཚོགས་ལ་ཞེ་པོ་ཅིག་གི་ཆ་རྐྱེན་འཛོམས་དགོས་ཀྱི་རེད་པ། དཔེར་ན་ང་ད་ལྟ་འདུག་བསམ་བློ་བཏང་བསྡད་དུས་སྐབས་ལ་ང་ཚོས་ད་ལྟ་སྐྱབས་མགོན་རིན་པོ་ཆེས་གནང་བཞག་པའི་དམངས་གཙོའི་གཞུང་འདི་ཅིག་བོད་ལ་ཕར་འབྱོར་འབྱོར་བར་དུ་བོད་རང་བཙན་ཐོབ་ཐོབ་བར་དུ་ཡག་པོ་ཅིག་བདག་པོ་རྒྱབ་ཐུབ་ཀྱི་ཡོད་འགྲོ་མེད་འགྲོ་བསམ་བསམ་བློ་དོགས་པ་ཟ་གི་འདུག་དོགས་པ་ཟ་སྟངས་རེད་པ། དེ་ག་འདྲས་རེད་ཟེར་བྱས་ན། དང་པོ་དེ་ལ་ཡ་ མ་གི་གྷ་རཱས་རུཊ་མི་མང་གི་ནང་ལོགས་ལ་ཡ་དཔེ་གཞི་རིམ་གྱི་མང་ཚོགས་ཀྱི་ནང་ལོགས་ལ་ཡ་གཞུང་གི་ལས་དོན་གྱི་ཐོག་ལ་མཉམ་རུབ་བྱེད་ཡ་དང་འགན་འཁྱེར་ཡ་དང་། དེ་ནང་ལོགས་ལ་ཡ་དངོས་སུ་ལས་དོན་ནང་ཞུགས་ཡ་པར་ཊི་སི་པེ་ཊི་བྱེད་ཡ་གི་སེམས་ཤུགས་ཅིག་དགོས་རེད་པ། འོ་དེ་ད་ལྟ་ཞེ་དྲག་ཅིག་སླེབས་མི་འདུག་པ། སྔས་མའི་ང་ཚོ་བོད་པའི་གཏམ་དཔེ་ལ་ཡ་འདི་པ་གཞུང་གི་ཇུས་གཏོགས་འདི་སྲིད་འགུ་ལས་པའི་བྱེད་ཀྱི་རེད་ཟེར་ཡ་གི་གཏམ་དཔེ་དེ་བོད་མིའི་བསམ་ཚུལ་དེ་སའི་ཀོ་ལོ་ཇི་དེ་ཞེ་པོ་གསལ་པོ་ཅིག་མཚོན་ཐུབ་ཀྱི་འདུག་པ། ད་ལྟ་ཡང་དངོས་གནས་དྲང་གནས་གཞིས་ཆགས་ཁག་དང་དཔེ་རྒྱ་ཆེ་མང་ཚོགས་ཡོད་ས་གི་དེའི་ནང་མང་ཚོགས་དེ་བྱས་དེ་ཚང་མ་ལོ་ད་ག་རེ་གནང་ནས་བཙན་བྱོལ་གཞུང་གི་ག་རེ་གནང་ནས་ད་ག་རང་ཏག་ཏག་བྱས་ནས་བཀའ་བཞིན་བསྒྲུབས་ནས་འགྲོ་ཡ་ཅིག་མ་གཏོགས་དེ་ལ་འགྲིག་གི་འདུག་འགྲིག་གི་མི་འདུག་འདི་འདྲས་བྱས་ན་ཡག་པོ་འདུག་འདི་འདྲས་གནང་དགོས་ཀྱི་འདུག་ང་ཚོ་དཀའ་ངལ་འདི་འདྲས་ཅིག་འདུག་ཟེར་ནས་ཡར་ལབ་ཡ་དེ་སྤོབས་པ་དང་སེམས་ཤུགས་དང་དེ་བྱས་དེ་གང་ག་དཀོན་པོ་ཞིག་བྱས། ཨ་ནི་དེའི་ཐོག་ལ་ཡ་མང་གཙོ་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་ཡོད་པ་དང་དེ་ག་རེ་ཡིན་པ་དང་དེ་ལ་ཡ་སོ་སོ་ལ་ཕན་ཐོགས་ག་རེ་ཡོད་པ་སོ་སོ་ཕར་བྱེད་དགོས་ཡ་གི་ལས་འགན་ག་རེ་ཡོད་པ་དེ་བྱས་དེ་ཤེས་མཁན་དེ་དཀོན་པོ་ཞེ་པོ་ཞིག་འདུག་ཨ་ནི་དེ་བྱས་དུས་ག་ལ་རྡོག་རྡོག་རབ་ཞུས་པ་ཡིན་ན་མང་ཚོགས་ཀྱི་བསམ་ཚུལ་ཡར་རྒྱས་མ་ཕྱིན་པའི་དབང་གིས་དམངས་གཙོའི་གཞུང་དེ་ཏག་ཏག་རེད་པ་མི་ཡོང་ཡ་གི་གནས་སྟངས་ཅིག་དེ་འདྲས་ཆགས་ཀྱི་འདུག་ད་དེ་བསམ་ཚུལ་ཡར་རྒྱས་མེད་པའི་ཐོག་ལ་ཡ་ཨ་ནི་གཅིག་གི་ད་ག་ཚད་ཀྱི་རྙོག་དྲ་བཟོ་ཡ་རང་ལ་ཡ་དགའ་ཚོར་ཡོད་བསྡད་པའི་མི་དེ་འདྲའི་ཁ་ཤས་ཅིག་གིས་ཨ་ནི་གཏམ་འཆལ་ར་བ་དེ་འདྲའི་ཕར་ཚུར་ཅིག་བཟོས་བཞག་པ་ཡིན་ན་ཨ་ནི་དེ་མང་ཚོགས་ནང་འགྲོ་མགོ་ལངས་བདེ་པོ་ཞེ་པོ་ཅིག་མང་ཚོགས་རང་གིས་ཡིན་པ་འདི་རེད་མ་ཡིན་པ་འདི་རེད་ཟེར་ནས་སོ་སོའི་རྣམ་འབྱེད་བྱེད་ཡག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་ཆུང་ཆུང་ཆགས་དུས་སྐབས་ལ་ཡ་ཨ་ནི་མི་ཁ་བདེ་ཨ་རེ་བ་དེ་ཚོས་ག་རེ་བཤད་པ་བྱས་ཏེ་མེན་འགྲོ་མེན་འགྲོ་བསམ་དྲན་ནས་གནས་ཚུལ་ཡོང་ཡག་གི་ཆགས་ཀྱི་འདུག་འོ་ན་འདུག་སེ་བྱས་དུས་ཨ་ནི་སྤྱི་བཏང་ནས་མང་གཙོའི་ལམ་སྲོལ་ནང་ལོགས་ལ་ཡ་སོ་སོའི་བློ་ཁ་མ་མཐུན་པའི་གནས་ཚུལ་བྱས་ཏེ་སུ་ལ་ཡིན་ནའི་བཤད་ཡག་གི་ཐོབ་ཐང་ཡོད་རེད་པ། ཐོབ་ཐང་ཡོད་རེད་དེ་ཐོབ་ཐང་དེ་ལས་འགན་གཅིག་དང་མཉམ་དུ་ལ་ཡོད་རེད། ལས་འགན་གཅིག་དང་མཉམ་དུ་ལ་ཡོད་རེད་དེ་ཨ་ནི་སྒྲིག་གཞི་གཅིག་གི་ནང་ལོགས་ལ་ཁྲིམས་གཅིག་གི་ནང་ལོགས་ལ་བཅའ་ཁྲིམས་ཀྱི་ཕ་རེམ་ཝརཀ་གི་ནང་ལོགས་ལ་བྱས་པ་མ་གཏོགས། དཔེར་ན་ང་ཚོ་མང་ཚོགས་ཀྱི་ནང་ནས་མི་གཅིག་གིས་འདི་འདྲ་ལབ་པ་ཡིན་ན། ང་བཅའ་ཁྲིམས་ལ་ཁས་ལེན་བྱེད་ཀྱི་མེད་ད། བྱས་ནས་ལབ་པ་ཡིན་ན་ཨ་ནི་ཁོའི་བའི་ལས་ཀ་དེ་དེ་ཉིན་མོ་རང་ནས་ཚར་འགྲོ་མཁན་གྱི་བཟོ་འདྲ་ཅིག་ད་བཅའ་ཁྲིམས་ནས་ཁས་ལེན་མ་བྱས་པ་ཡིན་ན་ཨ་ནི་ཁོ་རྦད་ཁ་ལ་སེ་པ་རེ་ཊི་སི་ཊི་རེ་ཆགས་བྱས་ད་ལྟའི་འདིའི་སྒྲིག་འཛུགས་ཆ་ཚང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་མན་ཆད་ནས་ད་ཚང་མ་ཡོད་པའི་སྒྲིག་འཛུགས་ཆ་ཚང་གི་ཕ་རེམ་ཝརཀ་ཡོད་རེད་པ། དེ་རི་ནའུན་སི་བྱས་ཡོང་དུས་སྐབས་ལ་དེ་ངོས་ལེན་མེད་ཟེར་ནས་ལབ་ཡོང་དུས་སྐབས་ལ་ཨ་ནི་ཁོས་སྤྱི་ཚོགས་ནང་ཚུར་ཚུད་པ་རེ་བཟོ་ཡ་དང་། དེ་གི་སྤྱི་ཚོགས་ལ་ཕན་པའི་ལས་དོན་གྱི་ཁོའི་རྩ་ནས་ལེན་ཐུབ་ཡ་དེ་ནི་སྤྲོས་བྲལ་ཆགས་འགྲོ་གི་འདུག་ཨང་། མི་ཁ་ཤས་ཀྱིས་སྟབས་བདེ་པོ་ཞིག་བྱས་ནས་འདི་ང་འདོད་པ་མེད། བཅའ་ཁྲིམས་ནི་ཁས་ལེན་བྱེད་ཀྱི་མེད། དཔེར་ན། ཕྲན་བུའི་སློབ་སྦྱོང་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་བལྟས་པ་ཡིན་ན་རྒྱ་གར་ར་བ་ཅིག་ལ་ཆ་བཞག་པ་ཡིན་ན། ཨ་སམ་གྱི་ནང་ལ་རྙོག་དྲ་ཡོད་རེད། པན་ཇབ་ཀྱི་ནང་ལ་རྙོག་དྲ་ཡོད་རེད། ཀ་ཤི་མིར་ནང་ལ་རྙོག་དྲ་ཡོད་རེད། རེད་དེ་རྙོག་དྲ་བཤད་མཁན་དེ་བཅས་དེ་ཚང་མ་ལོ་ག་རེ་ལབ་དགོས་རེད་ཟེར་ན་ང་ཚོས། རྩ་ཁྲིམས་ནི་ཁས་ལེན་གྱི་ཡིན་ཟེར་ལབ་དགོས་རེད་པ། ཀོན་སི་ཊི་ཊུ་ཤན་ནི་ང་ཚོས་ག་གེ་མེད། གོར་ཁ་ལེན་ཌི་ཡིན་ནའི་རེད། ཨལ་ཕ་ཡིན་ནའི་རེད། པན་ཇབ་ཀྱི་ཊེ་རོ་རི་སི་ཊི་ཡིན་ནའི་རེད། ཀ་ཤི་མིར་ཊེ་རོ་རི་སི་ཊི་ཡིན་ནའི་རེད། རྩ་ཁྲིམས་ཀྱི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཐོབ་ཐང་འདི་འདྲས་ཅིག་དགོས་ཀྱི་ཡོད། འདི་འགྲིག་གི་མི་འདུག་ཟེར་བྱས་ནས་ལབ་ཀྱི་ཡོད་རེད་མ་གཏོགས་ང་ཚོ་རྩ་ཁྲིམས་ཁས་ལེན་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན་ཨ་ནི་དེ་ཉིན་མོ་དེ་ཁོ་རྒྱལ་ཁབ་ཀྱི་ཁ་གཏད་ཡིན་པ་ཅིག་དང་སྤྱི་ཚོགས་ཀྱི་ཁ་གཏད་ཡིན་པ་ཆགས་འགྲོ་གི་རེད་པ། ཨེན་ཊི་ནེ་ཤ་ནལ་ཆགས་འགྲོ་གི་རེད་པ། ཨེན་ཊི་གོ་བར་མེན་ཊི་ག་ཚོད་ཡིན་ནའི་ཆོག་གི་རེད་དེ། ཨེན་ཊི་ནེ་ཤ་ནལ་ཆགས་སོང་ན། གཞུང་ལ་ག་ཚོད་ངོ་རྒོལ་བྱེད་རྒྱུ་ཡོད་ནའི་བྱེད་ཆོག་གི་རེད། སྤྱི་འཐུས་ལྷན་ཁང་ལ་ག་ཚོད་ངོ་རྒོལ་བྱེད་ཀྱི་ཡོད་ནའི་བྱེད་ཆོག་གི་རེད། ལས་བྱེད་པ་བྱེ་བྲག་པ་ལ་ག་ཚོད་ངོ་རྒོལ་བྱེད་ཀྱི་ཡིན་ནའི་བྱེད་ཆོག་གི་རེད། རྩ་བའི་ད་རྒྱལ་ཁབ་རང་གི་གཞི་བཞག་ས་གི་བཅའ་ཁྲིམས་དང་རྩ་ཁྲིམས་དེ་ལ་ཡ་ངོས་ལེན་མེད་ཟེར་དུས་སྐབས་ལ་ཡ་ཨ་ནི་རྒྱལ་ཁབ་ནང་ནས་ཕར་ཟུར་དུ་ཐོན་འགྲོ་མཁན། མི་རིགས་ཀྱི་ནང་ནས་ཕར་ཟུར་དུ་ཐོན་འགྲོ་མཁན་གྱི་བཟོ་འདྲ་ཆགས་པ་རེད་པ། ད་དེ་དམངས་གཙོའི་ཐོབ་ཐང་ཡིན་ཟེར་བྱས་ནས་བསམ་པ་ཡིན་ན་ད་བསམ་བློའི་ནང་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་པ། བྱས་ཙང་དེའི་དཀའ་ངལ་ཅིག་ཡོང་གི་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་དམངས་གཙོ་ཡང་དག་པ་ཅིག་བསྡད་ཐུབ་ཡ་ལ་ཡ་བར་ཆད་ཆེ་ཤོས་གཞན་པ་ཅིག་ག་ནས་ཡོང་གི་རེད་ཟེར་བྱས་ན་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་དེ་རེད། ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་དེ་ད་ག་ཚོད་ཡ་བཟོས་བཞག་པའི་སྒྲུང་ཅིག་རེད་མ་གཏོགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་རང་ངོས་ནས་གྲུབ་པའི་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ལྷག་པར་དུ་མི་གང་ཟག་སྒེར་སོ་སོའི་གཅིག་གིས་གཅིག་ལ་ཡ་འཁོན་དང་མ་དགའ་ཡོད་པ་དེ་བྱས་ཏེ་ནུས་པ་ཆེན་པོ་ཅིག་ཡོང་ཡག་གི་དོན་དག་ལ་ཡ་ཆོས་ལུགས་དང་ཆོལ་ཁ་ལུང་ཚན་གྱི་རྩོད་གཞི་དེ་རྣམས་ཚོ་སྤྲད་ཡག་གི་འབད་རྩོལ་བྱེད་ཡག་གི་གཤིས་ཀ་ཅིག་འདུག་ག། གཞུང་གི་ལས་དོན་གྱི་ཐོག་ལ་ཡ་རང་གི་མི་དགའ་བ་དེ་ཨ་ནི་གཞུང་གི་ལས་དོན་ཐོག་ལ་སྤྲད་སྤྲད་བཏང་ནས་དེའི་ནང་ནས་ཅིག་བྱས་ཡོང་ཡག་གི་བསམ་ཚུལ་ད་དེ་བྱས་ཏེ་ད་ང་ཚོའི་དམངས་གཙོའི་པའི་ ཤིང་སྡོང་གསར་པ་དེའི་བའི་རྒྱུད་པ་ལ་ཡ་འབུ་ར་བ་རྒྱག་ན་ད་དེ་ཚོའི་ཐོག་ནས་རྒྱག་གི་རེད་བསམ་འདུག་ད་དེ་རྗེས་དེ་ཚང་མ་ལོག་མི་མང་གིས་ཕྱིན་པ་ཅིག་བྱས་ནས་གཞུང་ལ་ངོ་རྒོལ་བྱེད་དགོས་ཡོད་ནའི་རེད། སྤྱི་འཐུས་ལྷན་ཁང་ལ་ངོ་རྒོལ་བྱེད་དགོས་ཡོད་ནའི་རེད། ལས་བྱེད་བྱེ་བྲག་པ་ཅིག་ལ་ངོ་རྒོལ་བྱེད་དགོས་ཡོད་ནའི་རེད། ག་ཚོད་ཀྱིས་རང་གི་བསམ་ཚུལ་ཡག་ཉེས་ཐོན་དང་མ་ཐོན་ག་འདྲས་བྱུང་ན་དེ་རྗེས་དེ་གང་ག་ལོ་བཤད་ཡག་དང་དེ་བྱེད་ཡག་གི་དབང་ཚད་ཡོངས་སུ་རྫོགས་པ་ཡོད་རེད་དེ། དེ་དང་མཉམ་དུ་ལ་ཡ་ལས་འགན་ཅིག་ཡོད་རེད། རི་སི་པོན་སི་བི་ལི་ཊི་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། བཅའ་ཁྲིམས་ལ་ཡ་གུས་བཀུར་བརྩི་སྲུང་བྱེད་ཡག་དང་། ངོ་རྒོལ་བྱས་པ་ཡིན་ནའི་འདྲ། རྒྱབ་སྐྱོར་བྱས་པ་ཡིན་ནའི་འདྲ། བཅའ་ཁྲིམས་ཀྱི་ཕེ་རེམ་ཝརཀ་ནང་ལོགས་ལ་ཡ་བྱེད་ཡག་ཅིག་དང་། གལ་སྲིད་བཅའ་ཁྲིམས་ཀྱིས་འགྲིག་གི་མི་འདུག་ན། བཅའ་ཁྲིམས་དེ་ལ་ཡ་ཨ་མེན་ཌི་མེན་ཊི་བྱེད་ཡག་བསྐྱར་བཅོས་བྱེད་ཡག་གི་ལམ་ཁ་བཅའ་ཁྲིམས་ཁོ་རང་ནང་ལ་བསྟན་ཡོད་རེད། ལམ་ཁ་དེ་ནང་ལ་ཡོང་བྱས་འདི་འགྲིག་གི་མི་འདུག་འདི་ལ་ཡ་འདི་འདྲས་བསྐྱར་བཅོས་བྱེད་དགོས་འདུག་ལབ་པ་ཡིན་ན། ད་བོད་ཀྱི་ཡུལ་མི་སུ་ར་ཕྱིན་ནས་དེ་ཅེས་གང་ག་ལབ་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད་ད། ད་ང་ཚོ་ལ་བཅའ་ཁྲིམས་མི་དགོས། ང་ཚོ་བཅའ་ཁྲིམས་ཁས་ལེན་བྱེད་ཀྱི་མེད་ཟེར་ལབ་ན། ཨ་ནི་རྦད་དེ་ད་rule of law དེ་དགོས་ཀྱི་མི་འདུག་ང་ཚོ་སྔས་མ་ནང་བཞིན་བྱས་ནས་rule of jungle གི་བཟོ་འདྲ་བྱས་ནས་མི་སོ་སོས་ག་རེ་དྲན་པ་དེ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཌེ་མོ་ཀ་རེ་སི་ཞིག་ད་ཡོང་ཡག་ཁོ་རང་ཡོད་མ་རེད། མང་གཙོའི་གཞི་རིམ་གྱི་ལྟ་བ་ཁོ་རང་བརླག་ཕྱིན་པ་རེད་པ། མང་གཙོའི་གཞི་རིམ་གྱི་ལྟ་བ་མཐར་ཐུག་པ་དེ་ག་རེ་རེད་ཟེར་ན། མི་གཅིག་གི་ལག་པ་ལ་ཡ་དབང་ཚད་མི་འགྲོ་བ་བྱས་ནས་rule of law དེ་པི་རི་ཝེལ་བྱེད་ཐུབ་པ་ཞིག་ཁྲིམས་ཀྱི་ལམ་སྲོལ་དེ་པི་རི་ཝེལ་བྱེད་ཐུབ་པ་ཅིག་དང་། ཁྲིམས་ཀྱི་ལམ་སྲོལ་ཐག་བཅད་ཡག་དེ་ཨ་ནི་མི་མང་ལ་དབང་ཆ་ཡོད་པ་ཞིག་བྱུང་སོང་ན། ད་དེ་དངོས་གནས་དྲང་གནས་མང་གཙོ་དེ་བྱུང་བ་རེད་པ། བྱས་ཙང་ཁྲིམས་ཀྱི་ལམ་སྲོལ་ཐག་བཅད་ཡག་དེ་མི་མང་ལ་དབང་ཆ་ཡོད་པ་བྱས། དེའི་དོན་དག་ལ་མི་མང་གི་འཐུས་མི་བདམས་ནས་སྤྱི་འཐུས་བཙུགས། སྤྱི་འཐུས་ཀྱི་ཁྲིམས་ཀྱི་ལམ་སྲོལ་དེ་ཐག་བཅད། སྤྱི་འཐུས་ཀྱི་ཁྲིམས་ཀྱི་ལམ་སྲོལ་ཐག་བཅད་པ་དེ་ལ་ཡ་གཞུང་དང་ཡུལ་མི་ཡོངས་སུ་རྫོགས་པས་ཡིད་ཆེས་བློ་གཏད་བྱས་ནས་དེའི་འོག་ལ་ཡ་ཕྱིན་པ་ཡིན་ན། ཨ་ནི་གཞི་ནས་འདྲ་མཉམ་དང་རང་དབང་དང་གཅིག་གི་ཐོབ་ཐང་གིས་གཞན་དག་གི་རང་དབང་ལ་མ་གནོད་པ་ཅིག་གི་ཐོག་ནས་ད་ཏག་ཏག་ཅིག་འགྲོ་ཐུབ་པ་བྱུང་དགོས་དང་། ཨི་ཀུ་ཨེ་ལི་ཊི་ཟེར་དེ་གཞི་ནས་ཡོང་གི་རེད་པ། འདྲ་མཉམ་དེ། བྱས་ཙང་དེའི་གནས་ཚུལ་དེ་ད་ལྟ་ཏོག་ཙམ་ཕྱིན་མཁན་དཀོན་པོ་བྱས། ཨ་ནི་ཁ་ཤས་ཁ་ཤས་ཀྱིས་ལམ་སང་པས་ད་ལྟ་ཕན་ཆད་ལ་བཅའ་ཁྲིམས་ར་བ་གཅིག་གི་ནང་ལོགས་ལ་ཡ་ཁྱོན་ནས་མ་ཞུགས་པ་ཡིན་ཙང་། དཔེ་རང་སྣང་གང་ཤར་གྱི་ཕྱག་ལས་གནང་ཡ་དེ་ལ་ཡ་དགོངས་ཐག་ཆོད་པ་ཡིན་ཙང་། རྐང་པ་དེ་མ་སོང་ནས་ཧང་གོག་ཁྱོན་ནས་གོན་མ་མྱོང་པའི་གློ་བའི་རྐང་པ་རུ་ཆགས་བསྡད་ཡོད་རེད་པ། ད་དེ་ལ་ཡ་ཧང་གོག་ཅིག་གཡོག་དུས་ག་ལ་བཙིར་བྱས་ནས་ཁྱོན་ནས་བདེ་པོ་མེད་པ་རུ་ཅིག་མཐོང་སྣང་ཡོང་གི་རེད། ད་དེ་ང་ཚོས་མང་གཙོའི་ལམ་སྲོལ་ལ་ཡ་ད་སྐྱོན་ཆེ་ཤོས་ཅིག་དེ་ཐོག་ནས་ཡོང་གི་རེད། ནས་རིན་པོ་ཆེ་དགོངས་སྐོར་ཞུ་ཡ་གཅིག་ཁ་སང་བཀའ་བློན་ཁྲི་པ་ལ་དགོངས་སྐོར་ཞུ་ཡ་གཅིག་བྱུང་། བྱས་ཙང་དངོས་གནས་ཨི་སི་ཊརན་ཡུ་རོབ་རེད། ད་ག་ནང་བཞིན་ལྷག་པར་དུ་དེ་ཤ་ཅིག་སོ་བི་ཡཊ་ཡུ་ནི་ཡན་འདུག་པ། གང་ལྟར་ཅིག་ཨུ་རུ་སུ་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་འདྲའི་སྟབས་ཀྱིས་དངོས་གནས་དྲང་གནས་ཅིག་རིམ་པས་རྒྱ་ནག་ལ་ཏན་ཏན་འགྱུར་བ་འགྲོ་ཡ་ཅིག་གང་ལྟར་ཅིག་ཆགས་བསྡད་ཏན་ཏན་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཡང་དངོས་གནས་དྲང་གནས་སྐྱབས་མགོན་ཐུགས་རྗེ་བཀའ་དྲིན་ལ་ང་རང་ཚོ་བོད་བདེན་མཐའ་ཏན་ཏན་ཉི་མ་ཅིག་སེལ་ཐུབ་ཡ་དང་རག་ཐུབ་ཡ་ཅིག་ཏན་ཏན་རེད་བསམ་གྱི་འདུག་ང་རང་ཡིད་ཆེས་རེ་ཐུག་སོང་། འདི་འདྲ་ཡིན་པའི་ཆ་ནས་ཅིག་ང་རང་ཚོ་གཞུང་ཕྱོགས་ནས་ཅིག་གལ་སྲིད་ང་རང་ཚོ་ཅིག་རང་བཙན་ད་གང་ལྟར་ཅིག་གང་མྱུར་རག་པ་ཡིན་ན་ང་རང་ཚོ་འདི་ནས་ངོས་ནས་ད་ཅིག་གནང་ཕྱོགས་སྐོར་ལ་གྲ་སྒྲིག་རུ་ག་འདྲ་ཡོད་ན། ཅིག་རིན་པོ་ཆེ་དགོངས་ཚུལ་ག་རེ་ཡིན་ན། ད་དེའི་གྲ་སྒྲིག་དེ་ཉུང་ཉུང་ཞེ་དྲག་རེད་བསམ་གྱི་འདུག་ང་རས་བྱས་ན་གྲ་སྒྲིག་མང་པོ་ཞེ་པོ་ཅིག་བྱེད་དགོས་ཡ་མཐོང་གི་འདུག་དེ་ཨ་ནི་ང་མི་གཅིག་གི་ནུས་པས་འདང་ཡ་རེད་པ། དེ་འདྲའི་ཞེ་དྲག་ཞེ་དྲག་ཅིག་གང་ཡང་ཡོད་མ་རེད་པ། ང་ཚོ་གཞི་རིམ་གྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྔས་མ་ངས་འདིའི་གནས་ཚུལ་འདི་ཤེས་ཀྱི་མེད། ད་ལྟ་ཡ་འདི་རྡ་རམ་ས་ལ་ལས་དོན་ལ་དངོས་སུ་སླེབས་ནས་ད་ཟླ་བ་གསུམ་ལྷག་ཙམ་ཕྱིན་པ་རེད། དེའི་ནང་ལོགས་ལ་ཡ་ད་ཞེ་དྲག་གི་ཉམས་མྱོང་བསམ་བློའི་ནང་ལ་མི་བདེ་བ་ཆེན་པོ་ཡོང་ཡག་གི་ཉམས་མྱོང་གཅིག་ལ་ཡ། ང་ཚོས་ད་ལྟ་ཕན་ཆད་ལ་བོད་པ་ཡོངས་རྫོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོག་པའི་སྙིང་དང་ལྟ་བའི་མིག་ཞེ་པོ་ཅིག་ཡིན་ཟེར་ནས་ཁ་ནས་ག་དུས་ཡིན་ནའི་བཤད་ཀྱི་ཡོད་རེད་དེ། དངོས་སུ་ལག་ལེན་ལ་བསྟར་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཡ་ཤར་བསྐྱོད་བྱེད་ཡ་དེ་བོད་མིའི་གཤིས་ཀ་ལ་ཡ་ཏོག་ཙམ་ཉམས་ཆག་ཕྱིན་ཤག་བསམ་དྲན་གྱི་འདུག་ད་དེ་མི་གི་གཞི་རིམ་ལ་ཡོད་པའི་མང་ཚོགས་དེ་མ་རེད། ད་ནམ་རྒྱུན་ཏོག་ཙམ་ལས་དོན་གྱི་ཐོག་ལ་ཡོད་པའི་ཚོགས་པ་སྐྱིད་སྡུག་གི་འགོ་ཁྲིད་དང་གཞུང་གི་ལས་བྱེད་དང་གཞུང་གི་འགན་འཛིན་དང་སྤྱི་འཐུས་དང་དེ་ཚོ་གང་གའི་ཐོག་ལ་ཡ་དངོས་སུ་ད་སྤྱི་ཚོགས་ཀྱི་ལས་དོན་གྱི་ནང་ལོགས་ལ་ཇུས་གཏོགས་ཡོད་མཁན་དེ་ཚོ་ནང་ལ་བལྟས་ཡོང་པའི་སྐབས་ལ་ཡ། ང་རའི་སྔས་མ་བསམ་ཚུལ་ག་འདྲ་ཞིག་ཡོད་རེད་ཟེར་བྱས་ན། འདི་པ་གཞུང་གི་ལས་ཀ་བྱེད་མཁན་དེ་བྱས་དེ། བརྒྱ་ཆ་99་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེའི་ཕྱག་མཛུབ་གར་སྟེགས་ཤག་རང་ལ་ཡ་ཆ་བཞག་ནས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཞི་འདི་ག་འདྲས་ཅིག་ཡོད་པ་དེ་ཤེས་སོང་ན། ཨ་ནི་འདི་དང་ཕྱོགས་མཐུན་བྱས་ནས་དཔེ་ཤར་རྒྱག་འགྲོ་མཁན་ཅིག་མ་གཏོགས། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཧ་གོ་གི་གོ་གི་ལ་ཡ་ཨ་ནི་འདི་དང་མི་མཐུན་པ་བྱས་ནས། འགྲོ་ཡག་གི་སྤོབས་པ་དང་འགྲོ་ཡག་གི་བསམ་བློ་དེ་ད་སུ་གང་ལ་ཡོད་རྒྱུ་མ་རེད་བསམ་ང་དེ་ཡིད་ཆེས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ད་ལྟ་དངོས་སུ་འདུག་སེ་བལྟས་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ག་ཞིག་ཡིན་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ཤེས་ནས་དེ་ཐོག་ལ་ཡ། ཏག་ཏག་འགྲོ་ཡག་དེ་མི་ཚང་མ་ལོ་གྲ་སྒྲིག་ར་མེད་པ་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་སྐབས་ལ་ད་དེ་ཞེ་དྲག་གི་གཏིང་ནས་སེམས་ཕམ་ཡག་དང་ད་ཨ་འོ་ད་གས་ཞབས་ཕྱི་འགྲུབ་ཨ་ཡོང་བསམ་ནས་ཡིད་ཐང་ཆད་ཡག་གི་གནས་ཚུལ་དེ་ཡོང་གི། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་མ་ཤེས་པ་ཡིན་ན་ཁག་ཡོད་མ་རེད་པ། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་ཤེས་པ་ཡིན་ནའི་རང་གི་འདོད་པ་དང་མ་མཐུན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདྲ་ཡོད་མ་རེད་ཟེར་ནས་འགྲེལ་བརྗོད་རྒྱབ་ས་རག་གི་འདུག་གས། སྐྱབས་མགོན་རིན་པོ་ཆེས་དངོས་སུ་ཅིག་བཀའ་གནང་པ་ཡིན་ནའི་དེ་ལ་ཡ་ཨ་ནི་དྲང་དོན་ངེས་དོན་དང་འབྲེལ་ནས་འགྲེལ་བཤད་རྒྱབ་ས་རག་གི་འདུག་གས། ཨ་ནི་དེ་འགྲེལ་བཤད་རྒྱབ་ས་རག་གི་མེད་ན་རྒྱལ་བ་རིན་པོ་ཆེ་ཐུགས་ཁག་ཡོད་མ་རེད། དེ་འདྲ་ཅིག་མ་གསུངས་པ་ཐབས་མེད་པ་ཆགས་པ་རེད་ཟེར་ནས་དེ་བར་དུ་བཤད་ཡག་གི་བློ་ཁོག་ཡོད་མཁན་གྱི་མི་དེ་འདྲ་མང་པོ་སླེབས་ཡོང་གི་འདུག་ག་ན། དེ་འདྲ་བྱས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ནའི་བློ་རྩེ་གཅིག་ཏུ་བསྒྲིལ་ནས་ཧྲ་ཐག་ཐག་བྱས་ནས་འགྲོ་མཁན་དེ་ང་ཚོ་དེ་ཆབ་སྲིད་ཀྱི་དབང་སྒྱུར་ལ་ཐེ་གཏོགས་ཡོད་པའི་མི་ནང་ལ་ཇི་ཙམ་གྱིས་ཉུང་རུ་ཕྱིན་པ། དེ་ཙམ་གྱིས་ཨ་ནི་བོད་མིའི་བོད་ཀྱི་མ་འོངས་པའི་གནས་སྟངས་དེ་ཞེ་དྲག་གི་སྐྱོ་རུ་ཕྱིན་པ་ཅིག་རེད་བསམ་གྱི་འདུག་ད་ལྟ་ག་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ནའི་མི་མང་པོ་ཅིག་གིས་ད། བོད་མི་དེ་བྱས་དེ་ད་མང་གཙོ་རང་བྱས་ནས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་མེད་པ་ཡིན་ནའི་ཨ་ནི་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཐུབ་པ་ཆགས་ཡོད་རེད་བསམ་དྲན་ཡོད་རེད་དེ། དེ་རྩ་བ་ཉིད་ནས་རེད་མི་འདུག་ད་ལྟ་ཡང་ཉུང་མཐའ་ལ་མི་རབས་གསུམ་ཙམ་ཅིག་གི་བར་དུ་གསུམ་བཞི་ཅིག་གི་བར་དུ་ལོ་50 60་ཅིག་གི་བར་དུ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དེ་མེད་པ་ཡིན་ན། བོད་རང་བཙན་བྱུང་བ་ཡིན་ནའི་དེ་འཛིན་སྐྱོང་བྱེད་ཐུབ་ཀྱི་རེད་བསམ་བྱས་ནས་ངས་ཐག་བཅད་ནས་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ང་རང་དེ་དོགས་པ་ཡོང་གི་འདུག་བྱས་ཙང་ཁ་སང་མང་གཙོའི་ཉིན་མོ་དེ་ངས་དེའི་ཐོག་ལ་ཡ་དམིགས་ཀྱིས་བཀར་ནས་དོན་ཚན་གཅིག་ལབ་ཡོད། ད་མི་ཚོས་གསན་གྱི་ཡོད་མེད་གང་ཤེས་མ་གཏོགས། དེ་ཡིན་དུས་སྐབས་ལ་ཡ། ལྷག་པར་དུ་ང་ཚོ་བོད་ལ་ཕྱིན་པ་ཡིན་ན་བོད་རང་བཙན་རབ་ད་ལྟའི་གནས་སྐབས་རབ་ཅིག་ལ་བྱུང་པ་ཡིན་ན། ཨ་ནི་ཚང་མ་ལོག་གི་བོད་མི་གཞིས་བྱེས་ཡོངས་སུ་རྫོགས་པ་ཚང་མས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གི་ཐོག་ལ་ཡ་སོ་སོའི་བསམ་ཚུལ་དེ་མ་གནས་པ་བྱས་ནས་རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ་རྒྱལ་བ་རིན་པོ་ཆེས་ག་རེ་དགོངས་པ་དེ་ལ་ཡ་བོད་པའི་སྤྱི་ཚོགས་ལ་ཕན་པ་ཅིག་ཡིན་པ་རང་ཆ་བཞག་ནས་འགྲོ་ཐུབ་པ་ཅིག་བྱུང་ན་ནི། ཨ་ནི་ང་ཚོ་གྲ་སྒྲིག་མེད་པ་ཡིན་ནའི་ཕལ་ཆེར་རྒྱལ་བ་རིན་པོ་ཆེ་མི་གཅིག་གི་སྐུའི་གཟི་བརྗིད་ཀྱིས་གྲོལ་ཐུབ་ཡག་གི་རེ་བ་ཡོད་རེད། དེ་མ་བྱུང་པ་ཡིན་ན། རང་བཙན་བྱུང་པའི་ཉིན་མོ་དེ་ནས་དཀའ་ངལ་ཡོང་ཡག་དང་། ཨ་ནི་གཅིག་གི་ཐག་ཉེ་ན་མང་ཚོགས་ཀྱི་ནང་ལོགས་ལ་ཡ་civil war་ཡན་ཆད་མི་ཡོང་ཡག་གི་ངེས་པ་ཁྱོན་ནས་ཡོད་མ་རེད་བསམ་དྲན་གྱི་འདུག་ད་ལྟ་ང་ཚོའི་ཉམས་མྱོང་མང་པོ་ཡོང་ཡག་ལ་ཡ་སོ་སོའི་ཆོས་ལུགས་ཀྱི་ཕྱོགས་ཞེན་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཉིས་དེ་གདམ་ག་ཞིག་བྱེད་དགོས་བྱུང་ན། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བློས་བཏང་ཡག་དང་ཆོས་ལུགས་ཀྱི་ཕྱོགས་ཞེན་དེ་གཙོ་བོ་བྱེད་ཡག་སོ་སོའི་ལུང་ཚན་གྱི་ཕྱོགས་ཞེན་དེ་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཉིས་པོ་དེ་མ་མཐུན་པ་བྱུང་སོང་ན་ལུང་ཚན་གྱི་ཕྱོགས་ཞེན་དེ་གཙོ་བོ་བྱེད་ཡག་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཕལ་པ་བྱེད་ཡག་དེ་འདྲ་བྱེད་མཁན་གྱི་མི་མང་པོ་ཡོད་པའི་བཟོ་འདྲ་ཅིག་ངས་མཐོང་བསྡད་ཀྱི། བྱས་པ་ཡིན་ཙང་ནི་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གི། ད་དེ་དང་ད་དེ་དབུ་ཁྲིད་དང་རྗེས་འཇུག་གི་འགྲོ་སྟངས་ཀྱི་གནས་སྟངས་ཅིག་ནས་དེ་འདྲ་ཟེར་རེད། ད་དེ་མ་ཡིན་པའི་ང་རང་ཚོ་ཁྲིམས་ཀྱི་ཐོག་ནས་རྐྱང་རྐྱང་། སྲིད་དོན་གྱི་ཚན་རིག་ཐོག་ནས་རྐྱང་རྐྱང་རབ་ཅིག་བཤད་པ་ཡིན་ན། ད་ལྟ་བོད་དེ་གཞིས་བྱེས་གཉིས་ལ་ཡ་ཁ་བྲལ་ནས་བསྡད་ཡོད་རེད། བྱེས་ལ་ཡོད་པ་དེ་བྱས་ཏེ་སྐྱབས་བཅོལ་ལ་ཡོད་པ་དེ་བྱས་ཏེ་རང་དབང་རེད། བོད་ཀྱི་ནང་ལ་བསྡད་པ་དེ་བྱས་ཏེ་བཙན་གནོན་འོག་ལ་ཡོད་རེད། ད་བཙན་གནོན་འོག་ལ་ཡོད་པ་དེ་བྱས་ཏེ། བཙན་གནོན་འོག་ནས་ཐར་ཐབས་བྱེད་ཡ་དེ་ནང་ལོགས་ལ་བསྡད་མཁན་ཚོ་གིས་བྱེད་དགོས་པ་རེད། ཕྱི་ལོགས་བསྡད་མཁན་ཚོ་གིས་བྱེད་དགོས་པ་རེད། དེ་གཉིས་ཆ་ལོག་གིས་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། དེ་བྱེད་ཡ་དེ་ཨ་ནི་སྒྲིག་འཛུགས་ཅིག་གི་བརྒྱུད་ནས། ཁྲིམས་ཡིག་ཅིག་གི་བརྒྱུད་ནས་བྱེད་དགོས་ཡ་ཅིག་རེད། ད་ལྟ་ཕན་ཆད་ལ་ང་ཚོ་ཕྱི་ལོགས་ལ་ཡོད་པའི་མི་དེ་ཚོས་གང་ཐུབ་ཐུབ་བྱས་པ་རེད་དེ། ང་རང་ཚོ་ལ་གཞི་རྩ་བཟུང་ཡ་གི་བཅའ་ཁྲིམས་རེད་པ་གང་ཡང་ཡོད་མ་རེད། ད་ང་ཚོ་བཅའ་ཁྲིམས་ཡོད་རེད། བྱས་ཙང་བཅའ་ཁྲིམས་དེ་ང་ཚོ་རང་བཙན་གྱི་ཐོག་ལ་ཡ། བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་གོམ་པ་ཆེན་པོ་ཅིག་ཆ་བཞག་གི་ཡོད། ངས་ཁ་སང་དང་པོ་ནས་ཞུས་པ་ཡིན། གང་ཡིན་ཟེར་ན། བོད་ཀྱི་རང་བཙན་དེ་རྒྱ་མི་གི་གསོལ་རས་ཀྱི་བཟོ་འདྲ་བྱས་ནས་རག་ཡག་ཅིག་ཡོད་མ་རེད། གལ་སྲིད་དེ་རག་པ་ཡིན་ནའི་དེ་དོན་དམ་གྱི་རང་བཙན་ཅིག་ཆགས་ཀྱི་ཡོད་མ་རེད། བོད་ཀྱི་རང་དབང་དང་བོད་ཀྱི་བདེན་མཐའ་དེ་ག་འདྲ་བྱས་ནས་གསལ་དགོས་ཟེར་ན། བོད་མི་དེ་བྱས་དེ་གིས་རང་གི་བསམ་ཚུལ་དེ། The will of people expressed into the form of constitution. དེ་འདྲས་ཅིག་གི་ཐོག་ནས་ང་ཚོའི་རྒྱལ་ཁབ་ཀྱི་མ་འོངས་པའི་མདུན་ལམ་དེ་གསལ་དགོས་ཡ་ཞིག་དང་དེའི་ཐོག་ནས་རང་བཙན་སྒྲུབ་དགོས་ཡ་ཞིག་རེད། ད་བོད་ཀྱི་ནང་ནས་ཡོད་པའི་བོད་མི་དེ་བྱས་དེ་དེ་འདྲས་ཀྱི་སོ་སོའི་རེ་འདུན་དེ་ཝིལ་དེ་ཨེགས་པི་རེ་སི་བྱེད་ཡག་གི་མངོན་པར་གསལ་བར་བྱེད་ཡག་གི་རང་དབང་མེད་པ་ཡིན་ཙང་། ཁོ་ཚོའི་ཚབ་བྱས་ནས་ང་ཚོས་ད་མ་འོངས་པ་ལ་ཡ་བོད་ཀྱི་ཆབ་སྲིད་དེ་རང་དབང་ཅིག་བྱུང་པ་ཡིན་ན་ཨ་ནི་རང་དབང་དེ་བེད་སྤྱོད་གཏོང་སྟངས་དེ་ག་འདྲས་ཅིག་ཡིན་པ་དེ་དོན་དག་ལ་ཡ་ང་ཚོ་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ངོ་བོ་ལ་ཡ་ཨ་ནི་བོད་མི་མང་ཚོགས་ཀྱི་རེ་འདུན་དེ་ཝིལ་དེ་གསལ་བར་བྱས་ཡོད་བསམ་གྱི་རེད། ད་དེ་ལ་བརྟེན་ནས་དེ་འདྲས་ཀྱི་རེ་འདུན་གསལ་བར་བྱེད་པའི་གནས་ཚུལ་དེའི་ཐོག་ལ་ཡ་ཨ་ནི་བོད་ཀྱི་ནང་ལ་ཡོད་པ་བཅས་དེ་སེམས་ཤུགས་ཀྱི་ནུས་པ་གཅིག་ཏུ་བསྒྲིལ་ནས་འདུག་སེ་བྱས་ནས་ཨ་ནི་རིམ་པས་རིམ་པས་བྱས་ནས་ང་ཚོ་དེ་གཞིས་བྱེས་གཉིས་ཆ་ལོ་མཉམ་དུ་ལ་འཛོམས་ཐུབ་ཡ་གཅིག་དང་། ཨ་ནི་དེའི་ཐོག་ལ་ཡ་མང་གཙོའི་ལམ་སྲོལ་གྱི་ཐོག་ནས་རང་གི་ཆབ་སྲིད་བསྐྱང་ཐུབ་ཡ་གཅིག་གི་ལམ་ཁ་ཅིག་རག་གི་རེད་བསམ་དྲན་གྱི་ཡོད་རེད། དེའི་དོན་དག་ལ་དཀའ་ལས་མང་པོ་རྒྱག་དགོས་རེད། འབད་རྩོལ་མང་པོ་ཞིག་བྱེད་དགོས་རེད། འབད་རྩོལ་ག་འདྲས་བྱེད་དགོས་ཀྱི་ཡོད་པ། འབད་རྩོལ་བྱེད་ཡག་གི་ཐབས་ལམ་ག་རེ་ཡིན་པ། དེ་ད་ལྟ་ང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ཡ་གསལ་པོ་ཞེ་དྲག་ཅིག་ཆགས་མི་འདུག་ག་ད་ལྟ་ཡང་འཚེ་བ་ལ་བརྟེན་དགོས་ཀྱི་ཡོད་པ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཡ་དམག་འཐབ་སྤོང་ཡག་དང་འཚེ་མེད་ཞི་བའི་ལམ་རང་གི་ཐོག་ནས་བོད་ཀྱི་དེ་ནས་བདེན་མཐའ་གསལ་ཐབས་བྱེད་ཡག་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། དཔེ་དེ་ཐག་ཆོད་པའི་བཀའ་རེད་པ་ཅིག་རེད། དེ་ལ་ཡ་བོད་མི་ཡོངས་རྫོགས་ཀྱིས་ཆ་ར་བ་བཞག་བྱས་ཨ་ནི་འཚེ་མེད་ཞི་བའི་ལམ་རྐྱང་པ་དེ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐབས་ལམ་གཉིས་པ་མེད་པ་ཅིག་ཡིན་པ་དང་། ཨ་ནི་ཐབས་ལམ་དེ་ལ་ཡ་བོད་ཀྱི་བདེན་མཐའ་གསལ་ཐུབ་ཡག་གི་ནུས་པ་ཆ་ཚང་ཡོད་པའི་ཡིད་ཆེས་དེ་བོད་མི་མང་ཚོགས་ཀྱི་ནང་ལ་ཆ་ཚང་ཅིག་མ་སླེབས་པ་ཡིན་ན། ཨ་ནི་ང་ཚོས་གྲ་སྒྲིག་བྱེད་ཡག་དང་། བསྒྲུབ་བྱ་དེ་སྒྲུབ་ཡག་གི་འབད་རྩོལ་ཁོ་རང་ནུས་ཤུགས་མེད་པ་ཞིག་དང་ཕྱོགས་གཅིག་ཏུ་མ་སྒྲིལ་བ་ཅིག་དང་ཁ་འཐོར་བསྡད་པ་ཆགས་འགྲོ་གི་རེད་པ། བྱས་ཙང་ད་ལྟ་ང་ཚོའི་བོད་མི་མང་ཚོགས་ཀྱི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཤར་བསྐྱོད་བྱས་ནས་འཚེ་མེད་ཞི་བའི་ལམ་ཁོ་ན་དེ་ང་ཚོའི་ཐབས་ལམ་ཡིན་པ་དེ་ཡིད་ཆེས་གཙང་མ་ཡོད་མཁན་དང་། ཐབས་ལམ་དེ་མ་གཏོགས་པའི་ཐབས་ལམ་གཞན་པ་ཅིག་ང་ཚོས་བདེན་མཐའ་གསལ་ཐུབ་ཀྱི་མེད་པ་དེ་བཅས་དེ་གནས་ཚུལ་གསལ་པོ་ར་འཕྲོད་མཁན་ཧ་གོ་མཁན་དེ་དཀོན་པོ་ཞེ་པོ་ཅིག་འདུག་བ། བྱས་ཙང་དེའི་ཐོག་ལ་ཡ་ད་ལྟ་ཞེ་པོ་ཅིག་ལྷུག་སྟོན་སྤྲད་ནས་ཞེ་པོ་ཅིག་གསལ་བཤད་བྱས་ནས་ཨེ་ཇུ་ཀེ་ཊི་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་རིང་པོ་མ་ཐོགས་པ་ལ་ཡ་བོད་ནང་ལོགས་ལ་བསྡད་མཁན་དང་ཕྱི་ལོགས་ལ་བསྡད་མཁན་གཉིས་ཆ་ལོག་གིས་འཚེ་མེད་ཞི་བའི་ལམ་འབའ་ཞིག་ལ་བརྟེན་ནས་བདེན་པའི་ཨུ་ཚུགས་བྱེད་ཡག་གི་ལས་འགུལ་ཤུགས་ཆེན་པོ་ཞིག་བྱེད་ཐུབ་པ་ཡིན་ན། རྒྱ་མིས་བོད་ལ་དབང་བསྒྱུར་བྱེད་ཡག་གི་ནུས་པ་དེ། ང་ཚོའི་ཐབས་ལམ་དེ་འདྲས་ཅིག་ལ་ཡ་བོད་ཕྱི་ནང་ཡོངས་རྫོགས་ཀྱི་བོད་མི་མང་ཆེ་བ་ཅིག་མདའ་ར་བ་སྒྲིལ་ཐུབ་པ་ཡིན་ན་རྒྱ་མིས་བོད་ལ་དབང་བསྒྱུར་ལོ་གཅིག་ལྷག་ལ་ཡ་བརྟེན་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་འདི་ངས་གསལ་པོ་ཞེ་དྲག་བྱས་མཐོང་གི་ཡོད། བྱས་ཙང་འདི་བྱས་ཚང་མ་ལ་གྲ་སྒྲིག་དེ་འདྲ་ང་རང་ཚོ་ལ་བྱེད་ཐུབ་ཡོད་མ་རེད། བྱས་ཙང་ང་ཚོས་ད་སྤྱི་འཐུས་ཡིན་ནའི་རེད། སུ་ཡིན་ནའི་རེད། ཚང་མ་ལ་འཁྲི་བའི་ལས་འགན་ཅིག་རེད། སེམས་ཁྲལ་ཡོང་གི་འདུག་དེ་ཡིན་ནའི་ད་ལྟ་དེ་མང་ཚོགས་ཀྱི་ནང་ལོགས་ལ་ཡ་གསལ་པོ་བྱས་ནས་བཤད་ཐུབ་ཡ་གོ་སྐབས་དང་ར་འཕྲོད་ཡ་དང་དེ་འདྲས་ཀྱི་ད་ཨོ་པོར་ཅུ་ནི་ཊི་དེ་དེ་འདྲས་ཀྱི་ཅིག་གོ་སྐབས་བཟང་པོ་ར་བ་ཅིག་རག་ཡ་ཁག་པོ་ཞེ་དྲག་འདུག་ད་ལྟ་དུས་ཚོད་ཞེ་པོ་ཅིག་དེ་ཐོག་ལ་འགོར་མི་ཡོང་ཙང་དེ་འདྲས་དོགས་པ་ཟ་གི་འདུག་ཐུགས་རྗེ་ཆེ་གནང་རིན་པོ་ཆེ། ཐུགས་རྗེ་ཆེ་གནང་།